ད་རིང་དེ་ག་རེ་ཟ། མུན་པའི་གི་དུག་ལོག་ཅིག་གོན་ནས་ཡོང་པའི་སྐད་ཆ་ཡིན་ཏེ། སྦྱིན་པ་དེ་དེ་ཟུག་དེ་ཡིན་འདུག་ཁོ་ན་མི་གོན་གོ་ཡོང་ར་བ། ཀུ་ལུ་ཏ་རབ་གླིང་གཞིས་ཆགས་ལ་ཡ། ཨ་ནི་བུན་དར་ནས་བྱས་ནས་མ་ན་ལི་ད་ཁུལ་ལ་ཡ་གནས་པའི་གི་ཨ་ནི་བོད་རིགས་ཚང་མ་ལོ་རེད། ཨ་ནི་ས་གནས་འདི་གའི་དེ་གི་ལས་ཀྱི་སྣེ་མོ་བ་དང་ཨ་ནི་ལྷག་པར་དུ་སྐྱབས་གནས་དགེ་འདུན་རྣམ་པ་ཚང་མ་ལོ་ལ་ཡ། ཨ་ནི་ངས་བཀའ་ཤག་སྐབས་16་ངོས་ནས་རེད། ཨ་ནི་ང་རང་སྒེར་གྱི་ངོས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་བཅར་ཡ་དེ་ཁ་སང་སྔོན་མ་ནས་ཁས་ལེན་ཡོད་པ་ནང་བཞིན་བྱས་ནས་ལོ་ལྔའི་ནང་ལ་ཡ་ད་ས་གནས་རེ་རེ་ཐེངས་མ་གཉིས་གཉིས་བཅར་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ནང་བཞིན་བྱས་ནས། ད་ད་རིང་མ་བཅར་བ་ཡིན་ན་ནི་ཡང་མ་འོངས་པར་རྣམ་པ་ཚོས་བཀའ་བཀྱོན་ཕེབས་ཡོད་པ་ཁས་ལེན་བྱས་ཏེ་ཡོང་མ་སོང་ཞེས་ནས་གསུང་གི་རེད། ཨ་ནི་ཡང་ད་ང་ཚོ་ཏག་ཏག་བཅར་ཡོང་དུས་ཙམ་པ་མ་འོངས་པ་སྲིད་སྐྱོང་ཕེབས་མཁན་ཚོ་ལ་ཡང་ཨ་ནི་རང་བཞིན་གྱིས་ཡང་ག་རེ་ཟེར་དགོས་རེད་ད། མ་འོངས་པ་སྲིད་སྐྱོང་བྱེད་དགོས་ཀྱི་ཡོད་ན་མང་ཚོགས་རྩར་མང་ཙམ་བཅར་དགོས་ཀྱི་ཡོད་བསམ་ཡས་ཅིག་ད་ད་རིང་ད་ལྟ་ནས་བཟོ་གི་ཡོད་རེད། མ་འོངས་པ་ནས་མ་ཕེབས་པ་ཡིན་ན་འོ་སྔོན་མ་སྲིད་སྐྱོང་ཅིག་ཡོང་གི་ཡོད། ད་ད་ལྟ་ཡོང་གི་མི་འདུག་བ་ཟེར་ཡ་སྐད་ཆ་ཅིག་རང་བཞིན་གྱིས་ཆགས་ཀྱི་རེད་བ། དེ་ད་དེ་གལ་ཆེན་པོ་ག་ཅིག་ཆགས་ཀྱི་ཡོད་རེད་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་སྔ་མོ་ནང་བཞིན་བྱས་ནས་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། སྔ་མོ་ཡིན་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་ཨ་ནི་ང་ཚོ་བོད་མི་ཚོས་འདུ་འཛོམས་བྱས་བྱས་སྤྱི་ཚོགས་ཀྱི་འདུ་ཤེས་དང་ཨ་ནི་ཅིག་མི་རིགས་ཀྱི་ངོ་བོ་ཚང་མ་སྲུང་སྐྱོབ་བྱེད་ཐུབ་པ་གི་གནས་སྟངས་ཅིག་ཡོད་རེད། ད་ད་ལྟ་ལོ་གཅིག་ནང་རྒྱལ་བ་རིན་པོ་ཆེ་ཐེངས་གཉིས་མ་གཏོགས་ཨ་ནི་ཕྱོགས་ཕེབས་གནང་གི་མེད་པའི་སོང་ཙང་ད་ང་ཚོ་དེ་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་འཛིན་སྐྱོང་ངོས་ནས་རེད། སྤྱི་འཐུས་ངོས་ནས་རེད། མི་མང་ལ་ཕན་ཐོགས་པའི་ཐོག་ནས་ཨ་ནི་ཀུན་སློང་དེ་ཡང་མི་མང་ལ་ཞབས་ཕྱི་ཞུ་ཡ་གི་ཀུན་སློང་གི་ཐོག་ནས་ཨ་ནི་མང་ཚོགས་དང་སྒྲིག་འཛུགས་བར་ལ་ཡང་འབྲེལ་བ་དམ་ཟབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ལྟ་ང་ཚོ་ལས་ཀ་བྱེད་པའི་སྐབས་སུ་ང་ཚོ་བཀའ་ཤག་གིས་བཤད་བསྡད་ཡ་གི་ནུས་པ་མཉམ་སྤུངས་ཟེར་ཡ་འདི་ཡོང་ཡ་གཅིག་པུ་མ་ཡིན་པ། མ་འོངས་པ་ཕུགས་རྒྱང་རིང་པོ་གི་ང་ཚོ་བོད་པའི་འཐབ་རྩོད་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་ག་ཚོད་རེད། ནུས་པ་མཉམ་སྤུངས་ཀྱི་ངོ་བོ་ཐོག་ནས་ད་ཚང་མ་ལ་ཧ་རུ་བུ་རུ་བྱས་ནས་འགྲོ་ཡ་རེད་མ་གཏོགས་ཅིག་གིས་མི་གཅིག་གཅིག་པུ་གི་འཇོན་ཡ་དེ་འདྲ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་ཅིག་ང་ཚོ་ལས་དོན་སྤྱི་ཚོགས་དེ་ག་འདྲས་ཆགས་བསྡད་ཡོད་པ། ད་ང་འཛམ་བུ་གླིང་སྐོར་རྒྱག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འཛམ་བུ་གླིང་ནང་ལོགས་ལ་ཡང་སྐྱབས་བཅོལ་བའི་སྤྱི་ཚོགས་དང་བཙན་བྱོལ་བའི་སྤྱི་ཚོགས་མང་པོ་ཡོད་རེད། ང་ཚོ་ལས་མི་འབོར་ཆེ་བ་དེ་ལས་དཔེ་མང་པོ་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་གྱི་ཨ་ནི་ཅིག་འགོ་ཁྲིད་དབུ་ཁྲིད་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་བཞིན་ཅིག་གི་དབུ་ཁྲིད་ཅིག་གཞན་པ་ལ་མེད་པའི་རྒྱུ་མཚན་བརྟེན་ནས་ཨ་ནི་ང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡང་བཙན་བྱོལ་བ་རེད་དེ། ཡིན་ནའི་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་བའི་ཐོག་ནས་ཨ་ནི་ཅིག་བཙན་བྱོལ་བའི་གནས་བབ་ལ་གཞུང་གཅིག་གི་ངོ་བོ་ཐོག་ནས་ལས་ཀ་བྱེད་ཐུབ་ཡ་དེ་ཕལ་ཆེར་ང་ཚོ་མ་གཏོགས་ཡོད་མ་རེད། ང་ཚོ་ནང་བཞིན་གྱི་ང་ཚོ་ལ་དཔེ་བལྟས་བྱས་ཨ་ནི་འོས་བསྡུ་བྱེད་མཁན་དེ་འདྲ་ཡོད་རེད་དེ། ཡིན་ནའི་ཡང་ང་ཚོ་ནང་བཞིན་གྱི་འཛིན་སྐྱོང་དང་སྤྱི་ཚོགས་བདེ་དོན་གྱི་ལས་ཀ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ད་ཁོ་གཙོ་བོ་ཆབ་སྲིད་ཀྱི་ལས་དོན་ག་རེ་ཡིན་པ་ཡིན་ནའི་དཔེར་ན་ཡུ་གུར་དེ་ཚོ་ཡིན་པ་ཡིན་ནའི་འོས་བསྡུ་དེ་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོ་ནང་བཞིན་གྱི་མང་གཙོའི་སྒྲིག་འཛུགས་ཆ་ལག་ཚང་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཕེབས་མ་ཐག་ཏུ་ད་ཁྱེད་རང་ཚོ་དེའི་བཞུགས་མཁན་མང་ཆེ་བ་ཅིག་སྔོན་མ་ད་ལམ་བཟོ་རྒྱུ་མཁན་དང་ད་དེའི་གི་ནང་མི་རྒྱུད་པ་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཕྱི་ལོགས་ནས་ད་ཚུར་ཕེབས་མཁན་དེ་ཚོ་ཁག་ཅིག་མ་གཏོགས་དེ་བ་རྟེན་གཞི་བྱེད་མཁན་དེ་ག་དེ་མང་ཆེ་བ་ཅིག་དེ་རེད་ཆགས་བསྡད་ཀྱི་ཡོད་རེད། རྒན་པ་ཚོས་དེའི་སྐོར་དེ་ལ་མང་མཁྱེན་གྱི་ཡོད་རེད། ད་ང་ཚོས་ཞུ་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཚང་མ་མི་རབས་རྒན་པ་ཚོས་དཔེ་མི་སྲིད་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་དུས་ད་ང་ཚོ་དུས་ཚོད་ཐོན་མིན་ལ་མ་ལྟོས་པའི་གི་ས་གནས་རེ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 ་ལ་བཅར་ཡ་དེ་རྒྱུ་མཚན་གཙོ་བོ་དེ་ད་ད་རིང་དཔེར་ན་ཚོགས་འཚོགས་པའི་སྐབས་ལ་དགུང་ལོ་བགྲེས་པ་ཚོ་ད་ཚོགས་འདུར་ཕེབས་ཡ་ཁག་པོ་ཆགས་ཀྱི་འདུག་བ། དེ་ཡིན་དུས་ཨ་ནི་ས་གནས་སོ་སོ་སོར་ཕར་བཅར་བྱས་ཨ་ནི་ཁོང་ཚོའི་རྒན་རབས་ཚོས་སྐུ་ལས་བསྐྱོན་བཞག་པ་འདི་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡས་དང་། ད་ང་ཚོའི་ངོས་ནས་གཞན་པ་བྱས་མཁན་མེད་པ་ཡིན་ནའི་ཨ་ལས་དཔྲལ་ཀོག་ཐུག་ཐུག་བྱས་པ་ཡིན་ནའི་ད་མི་ཞིག་ནས་དེ་སེམས་ཀྱི་ཚོར་བ་རེད་བ། དེ་ཡིན་དུས་ཁོང་ཚོ་ལ་ཡང་བཀའ་དྲིན་ཆེ་ཞུས་ནས་ཁོང་ཚོས་ ཚུར་ཡོང་པའི་སྐབས་དེ་སློབ་སྦྱོང་ཞེ་དྲག་ཡོད་མ་རེད། ཉམས་མྱོང་ཟེར་ཞེ་དྲག་ཡོད་མ་རེད། སྤྱི་ཚོགས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། ལག་ཤེས་གང་ཡང་ཡོད་མ་རེད། དཀའ་ངལ་མང་པོ་ཞིག་འཕྲད་པ་རེད། ཚ་བ་དང་ཟས་བཅུད་དང་། དེ་འདྲས་ཀྱི་ཐོག་ནས་དཀའ་ངལ་མང་པོ་ཞིག་འཕྲད་པ་རེད། དེ་ཡིན་ནའི་ད་རིམ་པས་རིམ་པས་ནི་ད་གནམ་གཤིས་བསིལ་ས་བསིལ་ས་ལམ་འགྲོ་ལམ་སྲོལ་འགྱུར་ཡ་ལ་ཡ་བཏང་ནས་ད་རྣམ་པ་ཚོ་དེ་ཁག་ཅིག་ད་གཞིས་ཆགས་ནང་ལ་གཞིས་ཆགས་འགོ་ཚུགས་པའི་སྐབས་ལ་གཞིས་ཆགས་ལ་མ་ཕེབས། ཨ་ནི་ཨུ་ཚུགས་རང་རྒྱབ་བྱས་ད་ད་ག་རང་བཞུགས་བསྡད་ཡོད་རེད། ད་མ་འོངས་པ་ཡིན་ནའི་ཕལ་ཆེར་དཔེ་གོ་ས་ལ་མ་ཐུག་པ་དེ་ཅིག་གིས་དེ་ནས་འགྲིག་མེད་སོང་མདོག་ཁ་པོ་རེད། ད་མི་ཚང་ཁ་ཤས་ཅིག་མ་གཏོགས། འོ་དེ་འདྲའི་རེད་དེ། རྣམ་པ་ཚོས་སྐུ་ལས་བསྐྱོན་པའི་རྒྱུ་མཚན་བརྟེན་ནས་ད་ང་ཚོའི་མི་རབས་འདི་བཟོ་ཐུབ་པ་བྱུང་བ་རེད། གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཆེ། གཉིས་པ་ད་མི་རབས་རྒན་པ་ཚོས་སྐུ་ལས་བསྐྱོན་ནས་སློབ་སྦྱོང་ཞེ་དྲག་མེད་ནས་ཨ་ནི་སྐུ་མདུན་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་བྱས། ཨ་ནི་ཕྱག་ལས་གནང་ཡ་ཚོ་ངོ་ལྐོག་རྒྱབ་མདུན་མེད་པ་བྱས་ནས་གནང་བའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་མི་རབས་འདི་བཟོ་ཐུབ་པ་བྱུང་བ་རེད། ད་ད་ལྟའི་དུས་ཚོད་དེ་ཨ་ནི་ང་ཚོའི་མི་རབས་ཀྱིས་ད་འགན་ཅིག་འཁྱེར་བྱས། བཙན་བྱོལ་ནང་ལ་སྐྱེས་པ་རེད། ཨ་ནི་བོད་ནས་ཚུར་ཕྱིས་སུ་ཡོང་བཞག་པའི་ད་མི་རབས་ཚོས་འགན་འཁྱེར་བྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་ལ་ལས་འགན་འཕར་མ་གཅིག་དེ་ཨ་ནི་མི་རབས་གསར་པ་དེ་གས་དེ་ད་མ་འོངས་པ་ང་ཚོ་བོད་པའི་ཁ་དཔེ་ཞིག་ཡོད་ལ། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་དུས་རྒྱུན་དེ་ནས་བཀའ་གནང་ནང་བཞིན་རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ལོ་བཅུ་གྲངས་མང་པོ་ཅིག་ཡང་བོད་ལ་ཕར་ལོག་ཡ་མ་བྱུང་བ་རེད་ཞེ་ན། ཨ་ནི་མ་འོངས་པ་འཐབ་རྩོད་དེ་མུ་མཐུད་ནས་གནས་ཐུབ་ཡ་གི་ད་གྲ་སྒྲིག་ད་ལྟ་ནས་བྱེད་དགོས་ཀྱི་ཡོད་དུས། མི་རབས་གསར་པ་དེ་གས་དེ་གསོ་སྐྱོང་བྱེད་དགོས་པ་རེད། ད་དེ་གསོ་སྐྱོང་བྱེད་པའི་གི་བསམ་བཏང་ཡོང་དུས་ཙམ་པ་ད་ལྟའི་གི་དུས་ཚོད་དེ་ལ་ད་ང་ཚོ་སྤྱི་ཚོགས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡ་ཅིག་སྤྱི་ཚོགས་ཁོ་རང་གི་ཆ་ནས་རེད། ཨ་ནི་ལྷག་པར་དུ་མི་འབོར་སྤོ་ཤུགས་ཀྱི་ཐོག་ནས་ད་རྒྱ་གར་དང་བལ་ཡུལ་ནང་ལ་ཡོད་བསྡད་མཁན་དེ་ག་དེ་མང་པོ་ཅིག་གིས་ད་ཕར་ཕྱི་རྒྱལ་ལ་སྤོ་འགྲོ་ཡ་དང་དེ་འདྲས་ཀྱི་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་ནང་སྲིད་ལས་ཁུངས་ཀྱི་གྲངས་ཀ་བསྡུ་བཞག་པ་དེ་བྱས་པ་ཡིན་ན། ད་སྔོན་མ་ཡིན་ན་རྒྱ་གར་དང་བལ་ཡུལ་ལ་ཡང་འབུམ་ལྷག་བཤད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ནས་ཕལ་ཆེར་འབུམ་གཅིག་དང་ཁྲི་གསུམ་བཞི་དེ་འདྲས་ཅིག་མེད་འགྲོ་བསམ་པ་ཞིག་འདུག་ད་ཏག་ཏག་བྱས་ནས་ལབ་ཡ་ཡོད་མ་རེད། ད་ལྟ་རྒྱ་གར་ནང་ལ་ཡོད་བསྡད་པ་འདི་ད་ང་ཚོ་གྲངས་ཀ་ཏོག་ཙམ་ཞིག་ཕྱི་རྒྱལ་དང་བསྡུར་བ་ཡིན་ན་ངེས་ཅན་ཞིག་ཡོད་རེད། ད་འདི་ཚོ་བྱས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྲི་བརྒྱད་ཙམ་མ་གཏོགས་བྱེད་ཀྱི་ཡོད་མ་རེད། ད་བོད་པ། ཨ་ནི་འབྲུག་ནང་ལ་ཡ་1000་ལྷག་ཞིག་ཡོད་རེད། དེ་གའི་དེ་ད་དེང་སང་འབྲུག་གཞུང་གི་མི་སེར་སྤྲད་ཀྱི་ཡོད་རེད། ཨ་ནི་འབྲུག་གི་མི་སེར་ཆགས་ཚར་བའི་རྗེས་ལ་ཡང་བོད་པའི་གི་ཆབ་སྲིད་དང་དེ་ཚོ་ནང་མཉམ་ཞུགས་བྱེད་ཆོག་གི་ཡོད་མ་རེད། ད་འོས་མི་ལངས་ཡ་ཚོ་འདྲ་པོ་དང་འོས་འཕེན་ཡ་གི་ཐོབ་ཐང་ཚོ་ཡོད་མ་རེད། ད་འབྲུག་པ་རང་བྱས་ནས་བསྡད་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཁྲི་བརྒྱད་བྱས། དེའི་ནང་ལོགས་ལ་ཡང་ཁྱིམ་ཚང་བྱས་པ་ཡིན་ན་ཁྱིམ་ཚང་18000་ཞིག་བྱས། ཨ་ནི་དེའི་ནང་ལོགས་ནས་ཁྱིམ་ཚང་1800་ཟེར་ལ་ད་སྡོད་ཁང་མེད་ཟེར་གྱི་ཡོད། ད་བོད་ནས་མང་ཆེ་བ་ཅིག་ད་ལྷག་པར་དུ་བོད་ནས་ཕེབས་བཞག་པ་འདས་པའི་ལོ་30 40་ནང་ལ་བོད་ནས་ཕེབས་བཞག་པ་དེ་གས་དེ་གཙོ་བོ་བྱས། ཨ་ནི་མཐའ་མཚམས་ཁག་ལ་ཡོད་བསྡད་མཁན་དང་། ཨ་ནི་ད་ལྟ་ཁྱེད་རང་ཚོ་ད་དེའི་ས་ཁུལ་ལ་ཡོད་བསྡད་མཁན་སྔོན་མ་ནས་ལམ་སྲོལ་བརྒྱུད་ད་གཞིས་ཆགས་ཁག་ནང་མ་ཕེབས་པ་བྱས། ད་སྡེ་བ་ལ་ཡ་རྟེན་གཞི་བྱས་ནས། འདུག་བྱས་ནས་བཞུགས་བསྡད་ཡོད་རེད། ཨ་ནི་དེའི་དཀའ་ངལ་ཚོ་ནི་ད་ཁ་སང་ཁ་ཉིན་ང་ཚོ་ཕར་ཚུར་ཉི་མ་གཅིག་དང་ཕྱེད་ཀ་ཙམ་ནང་ལ་ས་གནས་ལ་ཕྱོགས་བསྐྱོད་བྱེད་པའི་སྐབས་དེ་ཆ་ཚང་ཅིག་བལྟས་པ་རེད། ཉན་པ་རེད། ཨ་ནི་ག་རེ་བྱེད་ཐུབ་པ་དེ་ཡོད་དེ་ང་ཚོ་བྱེད་ཡ་རེད། ད་ལྷག་པར་དུ་དེ་ཁྱེད་རང་ཚོ་དཀའ་ངལ་ཆེ་ཤོས་དེ་ཆུ་ཡི་དཀའ་ངལ་དེ་རེད། འབྱུང་བའི་དཀའ་ངལ། ཨ་ནི་ངས་སྔོན་མ་དེ་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་རྩེད་མོ་མཉམ་དུ་ལབ་པ་ཡིན། བོད་ནས་ཚུར་ཡོང་དུས་ཙམ་པ་ལ་ཁྱེད་རང་ཚོ་ཚང་མ་ལོག་དེ་མ་ན་ལི་གཡས་གཡོན་ལ་ཆུ་རགས་རྒྱག་ཡ་དེ་ཚང་མ་ལོག་ང་ཚོ་བོད་པས་འགན་འཁྱེར་བཞག་ཡོད་རེད་པས། པན་དར་མལ་ནས་བྱས་ནས་རྡོ་སྦིས་ནས་བྱས་ནས་ཨ་ནི་གཡོ་ལོ་ཀོའི་བར་དུ་ཚང་མ་ཆུའི་ཁ་རྐྱང་རྐྱང་གཅིག་ལ་གནས་བསྡད་འདུག་ཨ། ཁ་ཅིག་ནི་ཁག་མེད་པའི་བཟོ་འདྲ་ཞིག་དང་པོ་ས་ཆ་གཅིག་བསྡད། ཡང་དེ་ནས་གཅིག་མར་བཏོན་མར་སྤོས་ཡང་མར་སྤོས་བྱས་པའི་བཟོ་འདྲ་དེ་འདྲས། ད་སྒྲུང་མང་པོ་ཡོད་རེད་བ། ས་ཆ་རེ་རེ་རེ་སྒྲུང་མང་པོ་ཡོད་རེད། གང་ལྟར་ད་ལྟ་གནས་ས་དེ་ནི་ཚང་མ་ལོག་ཆུ་ཁ་ད་ག་རང་གནས་བྱས། ཨ་ནི་ཆུ་རགས་དེ་གའི་ཚང་མ་ང་ཚོས་རྒྱབ་དགོས་ཡ་བཟོ་འདྲ་ཆགས་བསྡད་འདུག་བ། ད་ཡིན་ནའི་སྟབས་ཡག་ག་ཅིག་སྟབས་ཡག་ག་ཞིག་ད་སྟབས་སྡུག་ག་ཅིག་ལ་2023་ལ་ཆུ་ལོག་ཆེན་པོ་ཞིག་བྱུང་རྗེས། དེའི་གི་གོད་ཆག་ད་ཆེན་པོ་ཞེ་དྲག་བྱུང་ཡོད་མ་རེད། ད་ཡིན་ནའི་ང་ཚོར་གནོད་སྐྱོན་བྱུང་འགྲོ་བྱུང་འགྲོ་བྱས་པ་རེད། དེའི་རྗེས་ལ་ཡང་ད་ཁྱེད་རང་ཚོས་སོ་སོ་སོའི་དཔལ་འབྱོར་ཏོག་ཙམ་བསྡུས་ཡིན་དེ། ཡིན་ནའི་གཙོ་བོ་ནང་སྲིད་ལས་ཁུངས་འགན་འཁྱེར་བྱས། ཨ་ནི་ཆུ་རགས་བརྒྱབ་བྱས་ད་ད་ལྟའི་ཆ་ལ། ད་ལོ་ལོ་ལ་ཆུ་དགའ་ཆེན་ཆེན་པོ་ཆགས་པ་རེད། དཀའ་ངལ་མང་པོ་བྱུང་བ་རེད། དེ་ནས་ད་ལྟ་བར་དུ་སྐྱོན་ཆ་མ་བྱུང་ཡ་དེ་ད་ལྟ་ཆུ་རགས་ལ་བརྟེན་ནས་བྱུང་བ་རེད། ཨ་ནི་ཁ་སང་ཁེ་ཉིན་སྐོར་ར་རྒྱབ་པའི་སྐབས་དེ་ཨ་ནི་རྨ་ཆགས་ཤག་ཟེར་གསུང་གི་འདུག་ས་ཆ་གསུམ་ཀ་ལ་རེད་ཤག་རྨ་ཆགས་ཤག་ཟེར་ནས། ད་ག་བ་ག་བ་སྤར་དགོས་ཀྱི་འདུག་ག་བ་ག་བ་སྤར་དགོས་ངེས་ཅན་རེད་འདུག་ག་རེ་ཟེར་ན། ད་ཁོ་གཞིས་ཆགས་ཁོ་རང་གནས་མི་གནས་དང་མིའི་སྲོག་ལ་ཉེན་ཁ་ཆགས་ཀྱི་ཡོད་ན་ང་ཚོ་ལྟ་རྟོག་བྱ་དགོས་པ་རེད། ད་དེ་ནང་བཞིན་བྱས་ཡ་གི་བདེ་སྐྱིད་གླིང་ནས་ནས་རྒྱབ་ལོགས་དེ་ཆུ་རང་ད་བཀག་ཐུབ་ཡ་ཡོད་མ་རེད། ད་རི་རྒྱབ་ལོགས་ནས་མར་རྡོ་ཆེན་པོ་དེ་འདྲས་ཕ་བོང་དེ་འདྲས་མར་ཟག་ཡོང་བ་ཡིན་ན་ཁང་པ་ལ་གནོད་སྐྱེལ་ས་རེད་བྱས། ད་ཁ་སང་ང་ཚོ་གོམ་པ་རྒྱབ་བྱས་ལྟ་ག་ཕྱིན་པ་རེད། ཆུ་འཛུལ་ནི་གཡས་གཡོན་ལ་ཁྲིད་འགྲོ་ས་ཡོད་མ་རེད། ད་ཆུ་ནི་རང་འཇགས་ལ་ང་ད་རང་འགྲོ་དགོས་པ་དེ་མ་གཏོགས་འགྲོ་ས་ཡོད་མ་རེད། ད་རྡོ་བཀག་ཡག་གི་ཐབས་ཤེས་བྱེད་དགོས་པ་རེད། ཨ་ནི་ཁ་སང་ལབ་ཡིན། ད་རྡོ་བཀག་ཡག་གི་ཆེད་དུ་དེ་གཅིག་བཟོ་ག་བྱེད། ཡང་མ་འོངས་པ་ཆུ་འགྲོ་ས་དེ་དཀའ་ངལ་ཅིག་འཕྲད་བྱས་ཆུ་དེ་མུ་མཐུད་ད་རང་འགྲོ་དགོས་ཀྱི་ཡོད་དུས་མི་སྒེར་གྲོང་པ་ལ་དཀའ་ངལ་འཕྲད་པ་ཡིན་ན་དཀའ་ངལ་གཅིག་སེལ་ཐུབ་པ་བྱེད། དཀའ་ངལ་གསར་པ་དེ་འདྲ་ཡང་བཟོ་ཡོང་ཡ། མ་ཆགས་པ་བྱ་དགོས་ཀྱི་རེད། ཐབས་ཤེས་ག་རེ་བཏོན་པ་ཡིན་ནའི་དཀའ་ངལ་གཅིག་དེ་སེལ་དགོས་ཀྱི་ཡོད་རེད་ལ། མ་འོངས་པ་དཀའ་ངལ་གསར་པ་མ་ཆགས་ཡག་གི་བསམ་བློ་བཏང་དགོས་པ་རེད་པ། འོ་དེ་འདྲའི་གནས་སྟངས་རེད། ཨ་ནི་ད་རེ་རེ་རེ་ཞུ་མ་དགོས་བྱས། ད་གཙོ་བོ་དེ་ཆུ་རགས་རྒྱག་ཡག་དེ་དང་ཏོག་ཙམ་སྤར་དགོས་འདུག་ཟེར་ཡག་དེ་ང་ཚོ་བསམ་བློ་བཏང་གི་ཡིན། ཨ་ནི་དངུལ་འབོར་བྱས་ན་ད་ལྟ་དེ་ས་གནས་འགོ་འཛིན་གྱི་དེ་ནས་མར་སྐྱོར་བྱེད་སྐྱོར་དེ་ནང་གསང་བའི་ད་ལྟ་འདས་པའི་ལོ་གཉིས་རིང་ལ་བྱས་ཟིན་པ་དང་ད་ལྟ་བྱེད་རྒྱུ་དང་མ་འོངས་པར་ལོ་ལྔ་འཆར་གཞི་ཕུལ་བཞག་ནང་བྱས་པ་ཡིན་ན་ཕལ་ཆེར་བོད་མི་སྒྲིག་འཛུགས་དངུལ་ཡོངས་རྫོགས་ཕལ་ཆེར་མན་ཌི་ཁུལ་དུ་བ་མ་ན་ལི་ཁུལ་ལ་བླུག་ཡ་ཡིན་པའི་བཟོ་འདྲ་ཅིག་ད་ཚང་མ་ཡོང་ཡ་ཡོད་མ་རེད། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་མང་ཚོགས་དང་ད་བཙན་བྱོལ་ལ་སླེབས་ནས་ལོ་65ཞིག་འགྲོ་གི་ཡོད་རེད་པ། ང་རང་ནང་གི་བསམ་བློ་བཏང་བ་ཡིན་ནའི་ང་ཡང་སྦེལ་ཀོབ་ལ་སྐྱེས་པ་རེད། ཨ་ནི་གཞིས་ཆགས་ནང་མི་ཡོད་མ་རེད། ནང་མི་ཕྲུ་གུ་དགུ་ཡོད་རེད། ཕ་མ་གཉིས་བྱས་ནས་ཞིང་ཁ་ཨེ་ཀར་གསུམ་རེ་བཞི་རེ་ཞིག་མ་གཏོགས་ཡོད་མ་རེད། འདི་ག་ལ་དཀའ་ལས་བརྒྱབ་བྱས་ཡོང་པ་རེད། ཨ་ནི་བོད་མི་སྒྲིག་འཛུགས་ནས་དེང་སང་ནང་བཞིན་ཅིག་རག་ཡ་སུ་ལ་གི་དེ་ནས་མང་པོ་དེ་ནས་ཡོད་མ་རེད་པ། ང་ཚོ་གོས་ཐུང་རྐུབ་རལ་པ་དེ་ཚོ་དང་པོ་ཉིད་དེ་བ་ཅིག་ཕོགས་འདྲ་བོ་དེ་འདྲ་ནས་དུག་ལོག་འདྲ་བོ་དེ་འདྲ་དང་སྣུམ་དང་གྲོ་ཆག་དང་དེ་ཚོ་གྲངས་ཀ་འདི་ད་རེད་མ་གཏོགས་ཅིག་གི་གཞན་པ་དེང་སང་ནང་བཞིན་བྱས་ནས་བོད་ནས་ད་ལྟ་བུན་དར་ཡིན་པ་ཡིན་ནའི་བོད་ནས་ཚུར་ཡོང་ནས་ལོ་ཞེ་དྲག་འགྲོ་གི་ཡོད་མ་རེད། ད་ཡིན་ནའི་དེ་བསྡད་ས་འདྲ་བོ་ཅིག་ལྷ་ཏག་ཏག་ཅིག་བསྐྲུན་ཐུབ་ཡ་འདུག་པས། སྔོན་མ་དེ་འདྲ་ཡོད་མ་རེད་པ། ཡོད་མ་རེད། དེ་ཡིན་དུས་ཁ་སང་ངས་བུན་དར་དེ་ལབ་ཡ་བྱུང་། ད་བུན་དར་དེ་དེ་གའི་སྦིར་གྱི་ལི་ལི་རེད། ཨ་ནི་བདེ་སྐྱིད་གླིང་གི་གཡས་གཡོན་ནས་དགེ་འཕེལ་གླིང་། སྦེལ་ཀོབ་ལུགས་བསམ་ལ་ཀེམ་བདུན་པ། ཨ་ནི་མོན་གྷོ་དུ་ཀེམ་10པ། དེ་གའི་ཚང་མ་ལ་བཀའ་ཤག་སྐབས་སྔོན་མའི་སྐབས་ནས་བྱས་ནས་བོད་ནས་གསར་དུ་ཕེབས་མཁན་དེ་ལ་སྡོད་ཁང་བསྐྲུན་གནང་བ་རེད། ད་དེ་ཚོ་གཅིག་བསྐྲུན་ནས་མར་གཅིག་སྤྲད་ཚར་དུས་ཙམ་པ་ད་སོ་སོ་སོས་བདག་པོ་རྒྱག་དགོས་རེད་མ་གཏོགས་གཅིག་གིས་མི་ཚེ་གང་ཚང་གཅིག་དེ་ལ་ག་རེ་སྐྱོན་ཤོར་ནས་ག་རེ་འགྲིག་གི་མེད་པ་ཡིན་ནའི་ཚང་མ་ལོ་ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱིས་བྱས་སྡོད་དགོས་ཀྱི་ཡོད་ས་ལ་བྱས་པ་ཡིན་ན། ཨ་ནི་མི་ཚེ་གཅིག་ང་ཚོ་གསོ་དགོས་ཐུག་གི་རེད་བ། དེ་འདྲའི་གི་གསོ་ཡས་ཀྱི་དངུལ་གཅིག་བོད་མིའི་སྒྲིག་འཛུགས་ལ་ཡོད་ན། དེ་བ་ས་སྔོག་བྱས་གསེར་འདྲ་བོ་ཞིག་བརྐོ་ཡ་ཡོད་ན་ཡིན་ད་ཕུལ་ད་ཕུལ། རེད་བ། གནམ་ནས་ཆར་པ་དེ་མཉམ་དུ་ཌོ་ལར་འདྲ་བོ་བབས་ཡོང་ཡ་ཡོད་ན་ང་ཚོ་ཕུལ་ད་ཕུལ། ད་མི་གང་ཡིན་ང་ཚོའི་དེ་བ་ཕྱི་ལོགས་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཅིག་འགྲིག་སེ་འགྲིག་སེ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཕྱི་ལོགས་འགྲོ་བའི་སྐབས་ལ་ལག་པ་གཉིས་བརྐྱངས་བྱས་འགྲོ་བསྡད་ཀྱི་ཡོད་རེད། གཅིག་དེ་ཆབ་སྲིད་ཀྱི་རྒྱབ་སྐྱོར་བྱེད་རོགས་བྱེད། གཅིག་དེ་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་འདི་ཁྱེད་ཚོ་གཅིག་པོ་མ་རེད་བ། ངས་ཁ་སང་ཞུས་པ་ནང་བཞིན་དེ་ད་ལྟ་ཨ་ནི་པད་རབ་གླིང་གི་འོག་ལ་ཡང་ད་ས་ཁུལ་ཁག་འགའ་ཤས་ཆགས་ཡོང་གི་འདུག་བ། དགོན་སྡེ་ཁག་ཅིག་ཆགས་ཡོང་གི་འདུག་ཡིན་ནའི་དེ་གའི་ཚང་མ་ང་ཚོ་ས་ཆ་གཅིག་པ་བརྩི་གི་ཡོད་མ་རེད་བ། འདུག་བྱས་ནས་ད་ས་གནས་སོ་སོ་སོའི་གི་དཀའ་ངལ་དང་གནས་སྟངས་དེ་བཤད་པ་བྱུང་ན་ནི་ད་དེ་ཚོ་གང་ཡིན་པ་དེ་གའི་དེ་ང་ཚོ་མར་ས་གནས་ལ་བཅར་བའི་སྐབས་ལ། ཨ་ནི་རྣམ་པ་ཚོ་མཇལ་བ་བྱས་རྒན་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཙམ་དུ་མ་ཡིན་པའི་གི་དེ་ས་གནས་ཀྱི་དཀའ་ངལ་ག་རེ་ཡིན་པ་ཡིན་ནའི་དངོས་སུ་མཐོང་ནས། རྡ་རམ་ས་ལ་ཡར་འགྲོ་དུས་ཙམ་པ་ལ་ད་འདི་བྱེད་དགོས་ཡ་ཅིག་རེད་འདུག་རེད་མི་འདུག་ཛ་དྲག་ལོས་རེད་འདུག་རེད་མི་འདུག་ཟེར་ཡ་ད་དབྱེ་བ་ཞིག་ཕྱེ་དགོས་རེད། ཚང་མ་ལོ་ད་རིང་དཔེར་ན་ད་རིང་ཁྱེད་རང་ཚོ་ཞུས་ཚད་ཚང་མ་ལོ་ང་ཚོ་ལོ་གཅིག་ནང་བྱེད་ཐུབ་ཀྱི་རེད་པས་ཟེར་འདི་བྱེད་ཐུབ་ཡ་ཡོད་མ་རེད་པ། ད་འདི་ལོ་ཁ་ཤས་ཤིག་མར་བགོ་བཤའ་བརྒྱབ་བྱས་ཨ་ནི་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ལྟ་དགོས་ཀྱི་ཡོད་རེད། ཨ་ནི་ད་རིང་དེ་སླེབས་པའི་སྐབས་དེ་སམ་བྷོ་ཊ་སློབ་གྲྭ་གི་ད་རིང་འོས་དེ་འདི་འདྲ་ཆགས་དེ་བྱས་ད་ག་ཚོད་རྩིས་བཏང་ཚར་ས་རེད་འདུག་བ། ད་ལྟ་ད་འདི་ག་ཚོད་བཟོ་གཏང་གི་ཡོད་ན་ཡང་ལྟ་ཡི་རེད། ད་དོན་དག་འདི་ག་རེ་ཟེར་ན། དེ་ས་གནས་འགོ་འཛིན་ལས་ལབ་བཤད་ཡོད། ས་གནས་ཚང་མ་ལོག་ལ་ག་པར་ཕྱིན་པ་ཡིན་ནའི་དེ་ལབ་བསྡད་ཀྱི་ཡོད། ཚོགས་པ་ཡིན་ན་ཚོགས་པ་དེབ་སྐྱེལ་བྱས་བཞག་ཡོད་ན་ཚོགས་པ་དེབ་སྐྱེལ་བྱས་བཞག་པ་ཚོ་རེད། སོ་སོ་སོའི་གི་བདག་དབང་ལ་ཡོད་ནའི་ཟེར་ནའི་རེད། ད་སོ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 འི་གི་བཀོད་ཇུས་ཀྱི་འོག་ལ་ཡོད་པའི་གི་ས་ཁང་དེ་གའི་དེ་ཡག་པོ་བྱས་ནས་བདག་པོ་རྒྱག་དགོས་ཡ། ད་ས་ཆ་གི་རྙོག་དྲ་དང་དེ་ནང་དེ་དེ་ཁུལ་དེ་ལ་ས་ཆ་ཚང་མ་ལོག་ལ་ད་རྙོག་དྲ་ཡོད་པ་བཟོ་འདྲ་ཞིག་རེད། དེ་ཡིན་དུས་མང་ཆེ་བ་ཅིག་ད་ལྟ་ཤིང་ནགས་ལས་ཁུངས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་ད་ལྟ་རྒྱ་གར་གྱི་ས་གནས་སྲིད་གཞུང་ལ་ཞུ་དགོས་ཡ་དེ་གི་དེ་ཞུས་བསྡད་ཡོད་རེད། དོན་དག་ཚང་མ་ལོག་ཁྱེད་རང་ཚོ་གནད་དོན་རེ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 ་བྱས་ནས་ང་ཚོའི་སྙན་ཐོ་ནང་སྙན་ཞུ་ནང་ལོགས་ལ་ཡོད་རེད། Chief Minister ང་ཚོའི་ཐེངས་མ་གཉིས་ཐུག་པ་རེད། ཇ་ག་སིང་ནེ་གི་ད་ལྟ་Revenue Minister ང་ཚོ་སྐད་བཤད་བསྡད་ཡོད་རེད། དེ་ཡིན་ད་ལྟ་སྐད་ཆ་མང་པོ་ཡོད། འདི་ག་དེ་རིམ་པས་རིམ་པས་སེལ་གི་སེལ་གི་བྱས་ནས་ད་འགྲོ་ཡ་རེད། ཡིན་ནའི་ཁྱེད་རང་ཚོ་ད་ལྟ་བཞུགས་གནས་སོ་སོ་སོ་ནས་སྤྲོད་ཀྱི་མ་རེད་ཟེར་འདི་ང་ཚོ་ལབ་ཐུབ་ཀྱི་རེད། ཁ་སང་2014་གི་སྲིད་བྱུས་འདི་ནང་ལོགས་ལ་ཨ་ནི་ས་ཆ་ཡང་མིན་ན་ས་ཆ་གཞན་པ་ཅིག་མཐུན་རྐྱེན་སྦྱར་བྱས་སྤྲད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་མ་ཐུབ་བར་དུ་ཅིག་གིས་སྤྲོད་ཐུབ་ཡ་ཡོད་མ་རེད། ད་ཡིན་ནའི་ང་ཚོ་བཙན་བྱོལ་བ་ཡིན་དུས་དཀའ་ངལ་ཏོག་ཙམ་གདོང་ལེན་བྱ་དགོས་པ། མཚམས་མཚམས་དྲན་གསོ་བླང་དགོས་འདུག་ང་རང་ཚོ་བཙན་བྱོལ་བ་ཡིན་བསམ་པའི་གི་དྲན་གསོ་དེ་མ་གནང་བ་ཡིན་ན། སྣང་བ་དག་བྱས། ཨ་ནི་རང་བཙན་ཡོད་མཁན་གྱི་མི་ཡིན་བསམ་བསམ་དྲན་བསྡད་པ་ཡིན་ན་ཨ་ནི་འཐབ་རྩོད་ཀྱི་བྱེད་ཡ་དེ་བརླག་འགྲོ་གི་རེད་བ། འོ་འདུག་བྱེད་དུས་ཙམ་པ་དེ་དྲན་གསོ་ལ་ཡང་ལ་ཡག་པོ་ཡོད་རེད། ད་དེ་ནས་མར་ཡོང་ཁྱེད་རང་ཚོ་གནས་སྟངས་ཚོ་ཅིག་མཐོང་། གནས་ཚུལ་ཚོ་ཅིག་གོ། ང་རང་ཚོ་དབུས་ལས་མ་འོངས་པ་ལས་ཀ་བྱེད་དགོས་འདུག་ན་དཔལ་འབྱོར་ལས་ཁུངས་ཀྱི་སྔོན་རྩིས་བཟོ་དུས་ཙམ་པ་ལ་བང་སྒྲིག་ཡ་དེ་ཚང་མ་ད་དེ་ནས་ས་གནས་ནས་གང་སླེབས་པ་དེ་གའི་ཚང་མ་ལོག་ཡི་གེ་ཕྱོགས་སྒྲིག་བྱས་རྗེས། ཨ་ནི་བང་བསྒྲིགས་ནས་ཨ་ནི་སྔོན་རྩིས་བཟོ་གི་ཡོད་རེད་བ། ཨ་ནི་དུས་ཐུང་ལ་བསམ་བློ་བཏང་ཡ། དུས་རིང་ལ་བསམ་བློ་བཏང་ཡ། འདི་གའི་ཚང་མ་ལོག་ང་ཚོས་གང་ཤེས་པ་དེ་ད་ད་ལྟ་དཔལ་འབྱོར་ལས་ཁུངས་ལས་བྱེད་ཚོ་ལ་སྟབས་བདེ་ལེགས་པོ་བྱས་བྱས་ནས་ང་ཚོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད། ད་འདི་ལ་དགེ་མཚན་མང་པོ་ཞིག་འདུག་ཨ་ནི་སྔོན་མ་དེ་བ་ཡིན་པ་ཡིན་ན་ང་པར་རྒྱག་ཡ་དེ་ལ་ཞེ་དྲག་དགའ་བོ་མེད། ཁོ་བཟོ་ལྟ་ཟེར་ཞེ་དྲག་གང་ཡོད་མ་རེད། ཨ་ནི་པར་ཉར་ཡ་དེ་ལ་ཞེ་དྲག་ཡོད་མ་རེད། པར་ཉར་ཡ་དེ་དགའ་བོ་གང་མེད། ཡང་རྗེས་ལ་བསམ་བཏང་དུས་ད་པར་རྒྱག་དགོས་ཡོད། པར་རྒྱག་དགོས་ཟེར། ད་དེང་སང་མ་རིག་བར་དུ་པར་རྒྱག་གི་ཡིན་ཟེར་ལབ་ཀྱི་ཡོད། ག་ཟེར་ན་ཁོ་ཡང་སྤྱི་ཚོགས་འདི་ཚུར་རུག་རུག་བཟོ་ཡ་དེ་ཕན་གྱི་འདུག་དེ་ཁྱེད་རང་ཚོ་བསྡད་ཡོང་། ཁྱེད་རང་ཚོ་མཉམ་དུ་པར་དེ་རྒྱབ་ཅིག་བྱས་ནི་ཁྱེད་རང་ཚོ་གི་ཡང་སྤུན་ཀྱག་དང་ངོ་ཤེས་པ་ཚོ་ཕྱི་རྒྱལ་ཡོད་མཁན་དང་བོད་ལ་ཡོད་ན་བཏང་འགྲོ་གི་རེད་བ། རུ་ཕྱིན་བྱས་ཕྱི་རྒྱལ་དུ་བ་འགྲོ་དུས་ཡང་ཁོང་ཚོ་ཕན་པ་པར་དེ་རྒྱབ། ཡང་ཁྱོད་ཚོ་སྤུན་ཀྱག་ཡོད་རྒྱུ་ཚུར་འདྲ་ཞིག་བཏང་རྗེས་ཅིག་བྱས་ཡོང་དུས་ཙམ་པ་ཁོ་སྤྱི་ཚོགས་རུག་རུག་བཟོ་ཡ་དེ་ཕན་གྱི་འདུག་ཟེར་ལབ་བྱས་ད། ཨ་ནི་ཕྱི་རྒྱལ་དུ་བ་དེ་ཡིན་ན་ག་ལ་ཌི་ནར་ཟེར་ད་དེང་སང་དངུལ་བསག་ཡ་རེད། ང་ཚོ་ཡོང་དུས་ཙམ་པ་ལ་ནིའུ་ཡོག་ཏུ་བ་ཡིན་ན་ཨོ་བསག་གི་ཡོད་རེད། དགོང་དག་གཅིག་ལ་ཁོང་ཚོ་ཁྲི་བདུན་བརྒྱད་བསག་གི་ཡོད་རེད་ཌོ་ལར། དེ་ལྐོག་ཟ་ནི་བོད་པ་རྐྱང་རྐྱང་རེད་ད། སྐད་བཏང་ས་ནི་བོད་པ་རང་རེད། འོ་དེ་བྱས་ནས་བྱེད་པའི་སྐབས་དེ་བ་ལ་མཚམས་མཚམས་པར་རྒྱག་དགོས་ན་ཆུ་ཚོད་1་འགོར་འདུག་ད། ཡང་མདུན་ཅོག་རེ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 ་འགྲོ་དགོས་རེད། ད་ཁོང་ཚོ་དངུལ་ལས་དངུལ་སྤྲད་ནས་སླེབས་ཀྱི་ཡོད་རེད་བ། ཡིན་ཙང་མདུན་ཅོག་རེ་རེ་འགྲོ་དགོས་དུས་ད་དེ་ཚང་མ་ལོག་ཁོ་དམིགས་ཡུལ་དེ་ཚང་མ་ལོག་ང་ཚོ་སྤྱི་ཚོགས་ལ་སྤྱི་ཚོགས་དེ་ཚུར་རུག་རུག་ག་འདྲས་བཟོ་དགོས་འདུག་ད་མ་འོངས་པ་ཕུགས་རྒྱང་རིང་པོའི་ཐོག་ནས་ང་ཚོ་ག་འདྲས་ཞིག་རྒྱུན་གནས་ཐུབ་ས་ལ་ཡ་ཐུབ་ཡ་ལ་ཕན་ཐོགས་ས་རེད་འདུག་བསམ་བཏང་ཡོང་དུས། ཨ་ནི་བཀའ་ཤག་དང་པོ་སླེབས་ཡོང་དུས་ཚང་མ་ལས་དཀའ་ངལ་གཉིས་མཐོང་བྱས། དཀའ་ངལ་གཅིག་འདི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ང་ཚོ་རུབ་སྡོད་གཞིས་ཆགས་ཟེར་ལབ་ནས། Compact Communities ཟེར་ནས་རུབ་སྡོད་གཞིས་ཆགས་ཚོ་ནང་ནས་མར་ཐོན་འགྲོ་གི་ཡོད་རེད། དེ་གའི་ཚང་མ་ལོག་ད་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད་དང་ལས་ཀ་བྱེད་ཐུབ་ཡ་གི་ལོ་ཚད་དེ་གའི་དེ་ད་ཕྱི་ལོགས་མར་ཐོན་འགྲོ་གི་ཡོད་དུས། གཞིས་ཆགས་ནང་ལོགས་ལ་ད་རྒན་པ་དེ་ཕར་བསྡད་ཡ་ཚོ་རེད་ཤག་ལྷག་པར་དུ་དགུན་ཁ་སུ་ར་ཚོང་སྐབས་སུ་རུ་ཕྱིན་ན་ཨ་ནི་ལོ་65་དེ་གའི་དེ་ད་ཁ་སང་དཔེར་ན་ལུ་དྷི་ཡ་ན་ཕྱིན་པའི་སྐབས་དེར་མང་ཆེ་བ་ཅིག་ལོ་65་ཤ་སྟག་རེད་འདུག་སུ་ར་ཚོང་མཁན་དེ་གའི། འདི་གའི་ཅིག་ཐོན་གཞིས་ཆགས་ཁོ་སྟོང་པ་བཟོ་འདྲ་ཆགས་འགྲོ་གང་། དེ་གཅིག་པོ་ཚིག་མ་རེད། ཨ་ནི་ཕྲུ་གུ་སྐྱེ་ཡས་ཀྱི་ལོ་ཚད་དེ་གའི་དེ་མེད་དུས་ཙམ་པ་ཨ་ནི་གཞིས་ཆགས་ལ་ཕྲུ་གུ་དེ་ཉུང་རུ་ཕྱིན། རྐྱེན་ཚང་མ་དེ་དུས་ཚོད་དེ་མཉམ་དུ་འཛོམས་པའི་བཟོ་འདྲ་ཞིག་བོད་ནས་ཚུར་སྔོན་མ་ཡིན་ན་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཚུར་ཡོང་བྱས་བོད་ལ་སློབ་སྦྱོང་བྱེད་ཡ་གོ་སྐབས་མེད་དུས་རྒྱ་གར་ནང་སློབ་སྦྱོང་བྱེད་ཡ་ལ་ཆེད་དུ་མི་ཚེ་གཅིག་ལ་ཡང་ཕ་མ་ཐུག་གི་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་བྱས་ད་མང་པོ་ཅིག་ད་ལྟ་དེ་སློབ་སྦྱོང་ཐོན་བྱས་ལས་བྱེད་ནང་ལོགས་ལ་ཡོད་རེད། ང་ཚོའི་ལས་བྱེད་ནང་ལོགས་ལ་མང་པོ་ཡོད་རེད། དེ་ཁོང་བཀྲ་ཤིས་ལགས་ཀྱིས་བོད་ནས་ཆུང་ཆུང་ནས་ཚུར་ཕེབས་ཀྱི་ཡོད་རེད། དེ་སློབ་སྦྱོང་བྱས་བྱས་ད་སྔོན་མ་ཡིན་ན་དེ་འདྲ་ཡོད། ད་ཕྱིས་སུ་2008་ནས་བྱས་བྱས་བོད་ནས་ཡོང་མཁན་ཚུར་ཞུ་ཉུང་རུ་ཕྱིན། འདུག་བྱས་བྱས་སློབ་གྲྭ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་སྐྱེ་ཡ་དེ་ཉུང་རུ་ཕྱིན། ཕྱི་རྒྱལ་འགྲོ་དུས་ཙམ་པ་ལ་ཕྲུ་གུ་མཉམ་དུ་ཁྲིད་འགྲོ་གི་ཡོད་རེད་བ། རྒྱུ་མཚན་གཙོ་བོ་གསུམ་བྱས་བྱས་ཨ་ནི་སློབ་གྲྭ་ཚོ་གནས་ཐུབ་མི་ཐུབ་དཀའ་ངལ་འཕྲད་ཡོང་གི་རེད། ད་ཁྱེད་རང་ཚོ་དེར་རྡོ་སྦིས་དང་ང་ཚོ་དེ་སམ་བྷོ་ཊ་སློབ་གྲྭ་དེ་དོན་དག་ལ་ཡི་གེ་ག་ཚོད་ཡར་མར་བཏང་རེས་བྱས་ཚར་རེད་བ། ཁྱེད་རང་ཚོ་ཕྲུ་གུ་ཡོད་ན་ཁ་སང་ཉེ་ཆར་ཌལ་ཧོ་སི་ཕྱིན་པ་རེད། ཁ་སང་སྔོན་མ་སྲིད་སྐྱོང་ཆགས་ཚར་ཟེར་ཌལ་ཧོ་སི་འགྲོ་དུས་ཕྲུ་གུ་19་འདུག་སློབ་སྤྱི་དང་དགེ་རྒན་དང་པི་ཡོན་དང་ཚང་མ་བསྡོམས་ན་29་ཡོད་རེད། ད་དེ་འདྲ་ངས་ལབ་ཡོད། ཨ་མི་རི་ཀ་ལ་དེ་འདྲ་ཡོད་མ་རེད་ལས། ཕྲུ་གུ་19་ལ་ལྟ་མཁན་དེ་ཕྲུ་གུ་19་ནང་ནས་17་ཡུལ་མི་རེད། གཉིས་ལ་དྭགས་ནས། ད་ལ་དྭགས་ཡིན་པ་ཚོ་ང་ཚོས་རོགས་བྱེད་དགོས་རེད། ཡིན་ནོ་ཁོ་ག་བ་བཏང་བཏང་རེད་བ། ང་ཚོ་སློབ་གྲྭ་གཞན་པ་ག་བ་འགྲོ་ནས་ཡིན་གཅིག་མིན་གཅིག་ད་རོགས་ཟེར་འགྲོ་དགོས་ཡ་མ་རེད། ད་ད་ལྟ་ཉེ་ཆར་འགྲོ་བའི་སྐབས་དེ་ཕྲུ་གུ་ལོ་3་ནས་6་བར་ལ་སྔོན་འགྲོ་སློབ་གྲྭ་དེ་ནང་ལོགས་ལ་ཕྲུ་གུ་གཉིས་འདུག་གཉིས་དེ་ལ་ལྟ་རྟོག་བྱེད་མཁན་མི་བཞི་འདུག་རེད་བ། ད་འདི་ང་ཚོ་ཁུངས་འཁྱོལ་ཡ་ཡོད་མ་རེད་བ། དོན་དག་ལབ་དགོས་ཡ་དེ་ག་རེ་ཟེར་ན་འདི་ཁུངས་འཁྱོལ་ཡ་ཡོད་མ་རེད། ད་ཌལ་ཧོ་སི་སློབ་གྲྭ་སྔོན་མ་ཆེན་པོ་དེ་ག་ཟེར་རེད། ད་སློབ་གྲྭ་དོན་དག་ག་རེ་ཆགས་བསྡད་ཡོད་རེད། རེད་བ། སྒོ་བརྒྱབ་བསྡད་ཡོད་རེད་བ། དེ་ཡིན་ཙང་ད་གནས་སྟངས་མང་པོ་ཞེ་པོ་ཞིག་འགྱུར་བ་འགྲོ་ཡ་དེ་འདྲའི་གི་རྒྱུ་མཚན་གཅིག་རེད། དཀའ་ངལ་གཞན་པ་དེ་ནི་ད་བོད་ནས་ཚུར་ཡོང་བཞག་པ་དང་མཐའ་མཚམས་ལ་ཡོད་བསྡད་མཁན། ད་ང་ག་བ་ག་སར་འགྲོ་གི་ཡོད་རེད། ལ་དྭགས་ནས་ཕྱིན་ཙང་ཀྲུ་ཀྲིང་བར་དུ་འགྲོ་གི་ཡོད་རེད། ཀྲུ་ཀྲིང་དེ་ནས་ཡང་ཆ་བཞག་ན་བོད་པ་ཚོ་ས་ཁག་10་15་ཞིག་ནང་འཐོར་བསྡད་ཡོད། གཞིས་ཆགས་ཡིན་ཟེར་ནས་རུག་རུག་བྱེད་ནི་ཡོད་མ་རེད། དེ་ནས་དེ་ཚོའི་ནང་ནས་མར་ད་སྤོ་གི་ཡིན་ཟེར་མཁན་ཚོ་མར་ཏེ་ཛུ་ལ་ཡང་མི་ཚང་31་ཞིག་སྤོ་གི་ཡིན་ཟེར་བ་རེད། སྔོན་མ་སྤོ་བ་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་བྱས་ནས་ད་ཡར་ཀ་རྡོར་སྒང་གསུམ་གྱི་སྒང་ཏོག་ཕུག་ལ་ཡར་ཚ་སྟེང་ནས་ཡར་བརྒལ་སོང་ན་བོད་ཀྱི་ས་མཚམས་ལ་ཡར་དེ་གའི་དེ་གཡས་གཡོན་དེ་གའི་དེ་ལ་སྙིང་རྗེ་ཚ་སྟེང་ཡོད་མཁན་ཚོ་ཚང་མ་ལོ། ད་གལ་སྲིད་ཅིག་སྤོ་དགོས་བྱུང་བ་ཡིན་ན་ད་ལྟ་ནང་ཡོད་རྒྱུ་དེ་གི་ཤིང་དང་དེ་ཚོ་ག་རེ་ཡོད་ན་འཁྱེར་ནས་འགྲོ་ཡས་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ད། ས་ཆ་ནི་དམག་མིའི་བདག་པོ་རེད། དམག་མིའི་བདག་པོ་རྒྱག་བསྡད་ཡོད། ག་རེ་མཐའ་མཚམས་རེད་བ། དེ་དམག་མིའི་བདག་པོ་རྒྱག་ཡོད་དེ་བདག་དབང་གང་ཡང་ཡོད་མ་རེད། དེ་ནང་བཞིན་བྱས་ནས་ད་དེ་ནས་ཚུར་ད་ལྟ་ད་ཁྱེད་རང་ཚོ་དེ་བ་ལས་དཀའ་ངལ་ཅིག་འཕྲད་ཡོང་གི་འདུག་ཨ་ནི་ལ་དྭགས་དེ་བ་ཡིན་ནའི་ད་མ་འོངས་པ་ང་ཚོ་འབྲོག་པ་ཚོ་ཁུངས་ག་ཚོད་ཞིག་འཁྱོལ་གི་རེད། སྔོན་མ་ཡིན་ན་འབྲོག་ས་དགུ་ཞིག་ཡོད་རེད། ད་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ད་དེ་ན་ཉེ་ཆར་ལྕུག་མུར་དེ་གའི་ཚང་མ་ལོག་སྤོ་གི་ཡིན་ཟེར་གི་ཡོད་རེད་བ། ལྕུག་མུར་སྤོ་ཡོད་ན་ཨ་ནི་ད་ཕལ་ཆེར་ཕལ་ཆེར་ཉོ་མ་དང་བཀག་གཞུང་བྱས། གོ་ཡུལ་བྱས། ཧམ་ལས་བྱས། མ་ཁྱུ་ཡི་ཕྱེད་ཀ་ལྷག་སྤོས་ཚར་བ་རེད། ཨ་ནི་བསམ་ཡས་བྱས། ཨ་ནི་སུམ་མདོ་བྱས། ཕལ་ཆེར་དྲུག་བདུན་ཞིག་མ་གཏོགས་ལྷག་གི་ཡོད་མ་རེད་ད། འདི་ཚོས་ད་ཡུན་རིང་པོ་ག་ག་ཞིག་ལྷག་གི་ཡོད་མེད། ཁ་སང་ཕྲུ་གུ་སློབ་སྦྱོང་ཐོན་མཁན་ཚོ་འབྲོག་སར་ཚུར་སླེབས་ཀྱི་ཡོད་མ་རེད་བ། ད་རྒན་པ་ཚོ་ནི། རྒན་པའི་ནང་ལོགས་ནས་གཞོན་པ་ཚོ་ནི་ང་ཚོའི་ལོ་ཚོད་དེ་འདྲ་རེད་ཤག་འདི་ག་ཚོད་བར་དུ་ལོ་10་20་ཞིག་འབྲོག་སར་ལས་ཀ་བྱས་ཐུབ་ན། འདིའི་རྗེས་ལ་ནི། དེང་སང་ཕྲུ་གུ་ཚོ་ནི་གནམ་གཤིས་ཡག་སྐབས་ལ་ཟླ་བ་གཉིས་ཤིག་ཡར་ཡོང་གི་འདུག་ས་འབྲོག་ས་ལ་སྐྱིད་པོ་ཡོད་རེད་བ། ཟླ་བ་10་དེ་ལ་ནི་ར་ལུག་སུས་འཚོ་གི་རེད། རེད་བ། འཚོ་མཁན་ཡོད་མ་རེད་བ། དེ་ཚོ་དཀའ་ངལ་མང་པོ་ཡོད་རེད། ད་དེ་ཚོ་ཚང་མ་ལོ། དཔེར་ན་གསོལ་རས་ཚོང་འདྲ་པོ་ཕྱིན་པ་ཡིན་ནའི་ཁ་སང་ཉེ་ཆར་ཕྱིན་པ་རེད། རྒྱ་གར་གྱི་ས་ཁུལ་ག་རེ་235་ནང་ལོགས་ལ་ང་ཚོའི་བོད་པའི་གི་རྒྱ་གར་གྱི་གྲོང་ཁྱེར་གྲོང་རྡལ་གྲོང་གསེབ་དེ་ཚོ་ནང་ཚོང་རྒྱག་གི་ཡོད་རེད། ད་དུང་བརྒྱ་ཆ་10་15་ཅིག་གསོལ་རས་ཚོང་གི་ད་ལྟ་ཚོགས་པ་འདིའི་ནང་ལ་ཡོད་མ་རེད་ཟེར་གྱི་ཡོད་རེད་བ། དེས་མི་ཚང་3700་བཤད་ཀྱི་ཡོད་རེད། ད་ཁྱོན་བསྡོམས་པ་ཡིན་ན་མི་ཚང་4000་ཅིག་གི་འཚོ་བ་སྐྱེལ་ས་འདྲ་པོ་ཅིག་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལོ་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་རེད། གསོལ་རས་ཚོང་མཁན་ཚོ་གཅིག་པོ་ཡིན་པ་ཡིན་ནའི་ལོ་གཅིག་ལ་ཕལ་ཆེར་ངས་ད་ག་སེ་རོབ་རྩིས་བརྒྱབ་ན་ཨ་མི་རི་ཀའི་ཌོ་ལར་ས་ཡ་50་ཞིག་ཚོང་རྒྱག་གི་ཡོད་པའི་བཟོ་འདྲ་ཞིག་ལོ་གཅིག་ལ་ཡང་ས་ཡ་17་ཞིག་ཁེ་བཟང་བཟོས། ད་དེ་ག་ཚང་མ་ལོ་གཞིས་ཆགས་ག་བ་ག་ས་ལ་འགྲོ་གི་ཡོད་རེད་བ། དེ་གིས་ང་ཚོ་སྤྱི་ཚོགས་འཚོ་བསྡད་ཀྱི་ཡོད་རེད་མ་གཏོགས་ཞིང་ཁ་བཏབ་ཡ་གཅིག་པོ་ང་ཚོ་འཚོ་ཐུབ་ཀྱི་ཁོ་རང་ཡོད་མ་རེད། ཨ་ནི་གཞིས་ཆགས་སོ་སོ་ནང་བཟོ་གྲྭ་དེ་འདྲ་ནི་ཡོད་མ་རེད། མི་ལས་ཀ་སྤྲད་ཐུབ་ཡ་གི་བཟོ་གྲྭ་དེ་འདྲ་ཡོད་མ་རེད། དེ་ཚང་མ་ང་ཚོ་གནས་སྟངས་མང་པོ་ཅིག་གི་འོག་ནས་ད་གནས་སྟངས་འདི་ག་ཚང་མ་རྒྱུས་ལོན་བྱས་ནས་ད་མ་འོངས་པ། གཞིས་ཆགས་འདི་གའི་དེ་རུབ་སྡོད་གཞིས་ཆགས་འདི་གནས་ཐུབ་པ་ལ་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་ལབ་ཡ་དེ་རེད་བ། འཕྲལ་སེལ་གྱི་སྡོད་ཁང་མེད་མཁན་དེ་ལ་སྡོད་ཁང་རག་ཡ། ཕུགས་ཀྱི་ང་ཚོ་བོད་པའི་འཐབ་རྩོད་འདི་རུབ་སྡོད་གཞིས་ཆགས་འདི་ཚོ་ག་ག་ཚགས་ཚུད་པོ་གནས་ཐུབ་པ་ཡིན་ནའི་དེ་ཙམ་གཅིག་གིས་ང་ཚོ་འཐབ་རྩོད་འདི་མུ་མཐུད་ནས་གནས་ཐུབ་ཀྱི་རེད། དེ་མ་གཏོགས་གཅིག་གིས་ད་ད་ལྟ་ང་ཚོ་ཕྱི་རྒྱལ་ལ་ཕར་འཐོར་བསྡད་པ་ནང་བཞིན་བྱས་ནས་ལུང་པ་27་ནང་ལོགས་འཐོར་བསྡད་ཡོད་རེད། ནིའུ་ཡོག་ནིའུ་ཇར་སི་བོད་པ་ཚོ་ཡིན་པ་ཡིན་ནའི་གྲོང་ཁྱེར་གཅིག་ནིའུ་ཡོག་གྲོང་ཁྱེར་གཅིག་ནང་ཡོད་རེད་དེ། ཡིན་ནའི་གྲོང་ཁྱེར་འདིའི་ནང་ལ་རྦད་འཐོར་བསྡད་ཡོད་རེད་བ། ཊོ་རོན་ཊོ་ཡིན་ནའི་ད་ག་རང་རེད། ཧྥ་རན་སི་རེད། ཕ་རི་སི་ཡིན་ནའི་ད་ག་རང་ཚང་མ་ལོ་དེ་འདྲ་རེད། ད་གཞི་ནས་གཞིས་ཆགས་གསར་པ་དེ་འདྲ་ཚུགས་ཡས་ཀྱི་བསམ་བློ་དེ་འདྲ་ང་ཚོ་སླེབས་ཀྱི་ཡོད་རེད། བོད་པའི་ནང་ལོགས་ནས་འགན་འཁྱེར་བྱས། ད་ལྟ་མི་ནི་སོ་ཊ་ལ་ཡང་Tibet Town Project ཟེར་ཡ་ཅིག་ནང་ལ་ཨེ་ཀར་80་ཞིག་མི་གོ་ཟིན། དེ་ནང་ལོགས་ལ་ཡང་མི་ཚང་300་ལྷག་ཞིག་ཤོང་ཐུབ་པ་ཡིན་ན་ཨ་ནི་གཞིས་ཆགས་ཆུང་ཆུང་ཅིག་ཆགས་ཡོང་གི་རེད་བ། གཞུང་མང་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ཕྲུ་གུ་ཚོ་ཨ་ནི་ད་ལྟ་དེའི་ང་ཚོའི་གཞིས་ཆགས་ནང་ལ་ཡང་ཕྲུ་གུ་སྐྱེས་པ་ནང་བཞིན་བྱས་ནས་ཨ་ནི་སློབ་གྲྭ་འགྲོ་ས་སོ་སོ་དགོན་པ་ཡོད་པའི་སོ་སོ་དགོན་པ་ཡོད་པ་བོད་པའི་སྤྱི་ཚོགས་རང་གི་ནང་ལོགས་ལ་ཡང་འཚར་ལོངས་བྱེད་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་དེ་འདྲས་ཅིག་བསྐྲུན་མ་ཐུབ་པ་འདྲ་བྱས་ན་ད་ལྟ། ཁྱིམ་ཚང་སོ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 འི་འདོད་པ་ནང་བཞིན་ད་ལྟ་ཁྱེད་རང་ཚོ་དེའི་པ་ཏི་གུ་ནང་བཞིན་ནས་འདུག་བྱས་ནས་ཁ་འཐོར་ནང་བཞིན་བྱས་ནས་བསྡད་བསྡད་ཡོད་རེད། ཨ་ནི་དེའི་གཡས་གཡོན་གྱི་སློབ་གྲྭ་འདི་ཚོ་ནི་ཐག་ཉེ་ས་ཉེ་སར་བཏང་གི་རེད། ད་བོད་ཡིག་སྦྱང་ཡ་དང་བོད་པའི་རིག་གཞུང་སྦྱང་ཡ་ལ་སྟབས་ཡག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་བོད་པ་ཡོད་ས་ཚང་མ་ལོག་ལ་ཡ་བོད་རིགས་ག་ཚོད་གཟའ་མཇུག་སློབ་གྲྭ་ཞིག་ནས་གཟའ་སྤེན་པ་ཡིན་ནའི་རེད། ཉི་མ་ཡིན་ནའི་རེད། འདུག་བྱས་ནས་ཚོགས་ཀྱི་ཡོད་རེད། དེ་ད་ཞོགས་ཀས་ཆུ་ཚོད་2-3་ཅིག་བོད་ཡིག་བསླབ། ཨ་ནི་ཉིན་གུང་རྒྱབ་ལ་ཡ་ཨ་ནི་རོལ་ཆ་དང་གཞས་འཁྲབ་ཡ་དང་དེ་འདྲའི་བསླབ་བྱས་བོད་པའི་རིག་གཞུང་ འཁྲབ་སྟོན་དེ་འདྲ་ལབ་བྱས་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ད་ག་ཚོད་ཅིག་བྱས་པ་ཡིན་ནའི་དེ་ཚོ་ས་ཁག་92ཙམ་ཡོད་རེད། ང་ཚོ་གཟའ་མཇུག་སློབ་གྲྭ་92ཅིག་ད་ག་ཚོད་བྱས་པ་ཡིན་ནའི་དཔེར་ན་དེ་རྒྱ་གར་ནང་ལོགས་ལ་ང་ཚོ་ལོ་འཁོར་མོ་གཅིག་བོད་ཡིག་བསླབ་ཀྱི་ཡོད་རེད་པ། སམ་བྷོ་ཊ་སློབ་གྲྭ་དེ་ཚོ་དང་TCV དང་ཧོམ་སི་སློབ་གྲྭ་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་བོད་ཡིག་ཚད་ལྡན་ཡག་པོ་ཆགས་ཡ་དེ་ཁག་པོ་ཞེ་དྲག་འདུག་ཨང་། ད་དེ་འདྲའི་ཅིག་གི་གནས་སྟངས་འོག་ལ་ཕྱི་རྒྱལ་ལ་ཡ་བདུན་ཕྲག་གཅིག་ལ་ལོ་ཆུ་ཚོད་2-3ཞིག་དེ་ལོ་གཅིག་ནང་ལ་བདུན་ཕྲག་52ཞིག་ཡོད་རེད། བདུན་ཕྲག་52ཞིག་ནང་ལོགས་ལ་ཆུ་ཚོད་བདུན་ཕྲག་28-29ཅིག་དེ་འདྲ་ཁྲིད་ཐུབ་ཀྱི་ཡོད་རེད། དེའི་ལྷག་མ་དེ་ཁྲིད་ཐུབ་ཀྱི་ཡོད་མ་རེད། ཡང་གུང་སེང་དང་དེ་འདྲ་མང་པོ་ཞིག་བྱས་བྱས་དེ་བྱེད་དུས་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ཅིག་བདུན་ཕྲག་28-29ཅིག་གི་གཟའ་སྤེན་པ་ཡིན་ནའི་རེད། ཉི་མ་རེ་ཅིག་དེ་འདྲ་ཁྲིད་ནས་བོད་ཡིག་མཁས་པ་ཆགས་དགོས་ཟེར་ན་ཁག་པོ་ཞེ་དྲག་རེད་པ། དེ་ཡིན་དུས་ད་བོད་པའི་སྤྱི་ཚོགས་འདྲ་བོ་ཞིག་བསྐྲུན་ཐུབ་ན་ཨ་ནི་ཆུང་ཆུང་ནས་ཕྱིན་ནས་བོད་སྐད་རྒྱབ། བོད་པའི་གོམས་གཤིས་ལེགས་བྱང་ཆ་ཚང་ཞིག་ཨ་ནི་སེམས་ནང་ལ་བག་ཆགས་ཤིག་བྱུང་བ་ཡིན་ན་ཨ་ནི་མ་འོངས་པ་འདིའི་སྒང་ལ་ཡང་བཟོ་ཡ་འདྲ་བོ་ཅིག་བཟོ་ལྟ་བཟོ་ཡ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་འདྲའི་འདྲ་བོ་ཅིག་ད་གཞི་ནས་བསམ་བློ་འདྲ་བོ་ཅིག་འཁོར་བསྡད་ཀྱི་ཡོད་དེ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་བར་ཆད་བཟོས་ཡོང་གི་འདུག་ཨ། ཨ་ནི་ཕ་གི་ལ་སློབ་གྲྭ་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ལ་ཡ་ད་ལྟ་ཅར་ཊར་སི་ཀུལ་ཅེས་བཙུགས་ཡ་མི་ནི་སོ་ཊ་ནས་འགོ་བཙུགས་བྱས་ཁོང་ཚོ་སྒེར་པ་ཁ་ཤས་ཅིག་གིས་འགོ་ཁྲིད་ཀྱི་ཡོད་རེད། ང་ཚོ་སྒྲིག་འཛུགས་ཀྱིས་བྱེད་ཐུབ་ཀྱི་ཡོད་མ་རེད། རེད་བ། སྒེར་པ་ཁ་ཤས་ཅིག་འགོ་བཙུགས་ཀྱི་ཡོད་རེད་དེ། ཡང་དཀའ་ངལ་འདི་ག་རེ་ལབ་དགོས་རེད་ཟེར་ན། ད་འདིར་ཕྲུ་གུ་100ཐམ་པ་དགོས་ཀྱི་ཡོད་རེད། ཨ་ནི། དེ་གའི་སྤུ་གུ་ཡི་ད་སློབ་གྲྭར་བཏང་ཤོག་ཟེར་བསམ་པ་ག་རེ་ལབ་ཀྱི་ཡོད་རེད། ཨ་ནི་སློབ་གྲྭ་འགོ་བཙུགས་ཤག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 ་སློབ་གྲྭ་འགོ་བཙུགས་བྱས། ཨ་ནི་ལོ་གཉིས་གསུམ་ཅིག་འགྲོ་ད། ཨ་ནི་སློབ་གྲྭ་ཡག་པོ་འདུག་ན་ཨ་ནི་ང་ཚོ་གཞི་ནས་ལྟ་གི་ཡིན་ཟེར་ཡ་དེ་རེད། ཨ་ནི་སློབ་གྲྭ་ཁོ་རང་གི་སྤུ་གུ་མ་བཏང་སློབ་གྲྭ་འགོ་ཁོ་རང་བཙུགས་ཐུབ་མ་རེད། སློབ་གྲྭ་འགོ་བཙུགས་མ་ཐུབ་ན་ཨ་ནི་ལོ་གཉིས་གསུམ་སྐད་ཆ་ཁོ་རང་མི་འདུག་བ། དེ་ཡིན་དུས་ཚང་མ་ཕུགས་རྒྱང་རིང་པོའི་གི་ཁེ་ཕན་ཡོང་ཡག་གི་ཆེད་དུ་ང་ཚོ་ཨ་ལས་ཡང་འཕྲལ་སེལ་འཕྲལ་སེལ་གྱི་ཏོག་ཙམ་བློས་བཏང་བྱེད་དགོས་ཡ་ཚོས་བྱེད་དགོས་རེད་བ། དེ་མ་བྱས་པ་ཡིན་ན་ང་ཚོ་ག་འདྲས་ཕུང་ཁྱོད་ཀྱི་རེད། ད་དེ་ཚོ་བསམ་བློ་འདྲ་བོ་མང་པོ་ཡོད་རེད་དེ། ད་སྤྱི་ཚོགས་འགྱུར་བ་འགྲོ་གི་འགྲོ་གི་འདི་ལ་གདོང་ལེན་ག་འདྲས་བྱེད་དགོས་འགྲོ། མ་འོངས་པ་དཔེར་ན་ཕྱི་རྒྱལ་འགྲོ་གི་ཡིན་ཟེར་མཁན་ཚོ་ང་ཚོ་བཀག་ཐུབ་ཡ་ཡོད་མ་རེད་བ། ལོ་རྟག་པར་རེ་ཧྥ་རན་སི་ལ་ཡ་མི་500ཉུང་མཐར་སླེབས་ཀྱི་ཡོད་རེད་བ། ད་འདི་ང་ཚོ། ང་ཚོ་སྦེལ་ཇམ་དོན་གཅོད་ཀྱི་འོག་ལ་ཡང་པེ་རིས་ཀྱི་འབྲེལ་མཐུད་ལས་ཁུངས་ཅིག་ཡོད་རེད། ལས་བྱེད་གཉིས་རང་གཉིས་ཁོ་གཉིས་གཉིས་མང་ཆེ་བ་ལས་ཀ་ད་ག་རང་ཡང་འཁོན་བསྡད་ཀྱི་ཡོད་ད། མི་500ཟེར་དེའི་ཐོ་རྒྱག་ཡས་དང་ཡིག་ཆ་དང་དེ་ཚོ་རྐྱང་རྐྱང་བྱས་ནས་ད་ཧྥ་རན་སི་གཅིག་པུ་འདི་ག་སླེབས་ཀྱི་ཡོད་ན་ཨ་ནི་བྱང་ཨ་མི་རི་ཀ་ལ་ག་ཚོད་སླེབས་ཀྱི་ཡོད་ད། བོད་པ་ཁྲི་འབུམ་གཅིག་དང་ཁྲི་གསུམ་གསུམ་བཞིའི་ནང་ལོགས་ནས་ད་སྟོང་ཕྲག་80ཞིག་རྒྱ་གར་དང་བལ་ཡུལ་ནང་ལྷག་བསྡད་ཡོད་ན་དེའི་ལྷག་མ་དེ་ག་ནི་ཕྱི་རྒྱལ་ལ་ཡོད་རེད་བ། ཁྲི་ལྔ་དྲུག་ཅིག་ཨ་ནི་དེ་ཚོ་ད་དེང་སང་ད་ཆང་ས་བརྒྱབ་ནས་མི་ཁྲིམས་མཐུན་གྱི་མང་པོ་འགྲོ་གི་རེད་བ། དེ་བཞིན་ད་མང་མང་ཕོ་ཕོ་རེད། དེ་ཚོ་སྤྱི་ཚོགས་ཚང་མ་ལོ་ང་ཚོའི་མི་ཚོ་འགྲོ་ཆོག་གི་མ་རེད་ཟེར་ནས་བཀག་ཡ་ནི་ཡོད་མ་རེད། ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ནས་ཨུ་ཚུགས་རྒྱག་ཡ་ནི་ཡོད་མ་རེད། བོད་མི་སྒྲིག་འཛུགས་དཀྱིལ་ནས་བསྡད་བསྡད་རེད། ག་རེ་ཟེར་ན་ང་ཚོ་དེའི་སྤྱི་ཚོགས་སྲ་བརྟན་གནས་དགོས་ཀྱི་རེད། ཕྱོགས་གཞན་པ་ཅིག་ནས་གཞོན་སྐྱེས་ཚང་མ་ཕྱི་ལོགས་བཏང་གི་ཡིན་ན་ནི་མཐུན་གྱི་མི་འདུག་བ། བསམ་བློ་གཉིས་དེ། དེ་ན་སྤྱི་ཚོགས་གནས་དགོས་ཀྱི་ཡོད་ན་ད་གནས་ཐུབ་པ་ལ་ཡང་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་ཚོ་སྐད་ཆ་འདི་ཡོང་བསྡད་ཀྱི་ཡོད། གཞིས་ཆགས་ཆེ་ཁག་དེ་ཚོ་ཡིན་ན་ད་དཔེར་ན་རྡོ་སྦིས་འདྲ་བོ་བྱས་ན་ཁོ་དེ་ཡུལ་སྐོར་སྤྲོ་འཆམ་པ་བཟོ་ཡ་གི་དམིགས་ཡུལ་འདྲ་བོ་ཞིག་འདུག་མི་འདུག་ལྟ་ཡ་རེད་བ། འདིར་བྱེད་ཏེ་ཁུག་ཀྱོག་འདྲ་བོ་ཆགས་འགྲོ་གི་འདུག་བ། ཁྱེད་རང་ཚོ་དེ་མ་ཨ་ནི་མ་ཡོང་ས་དེ་ས་ཆ་ཚོ་ག་འདྲས་བདམས་མེད་ན་བསམ་ཡ་འདུག་སྔན་མ་ཚོ་ག་འདྲས་འགྲོ་གི་ཡོད་ན་བསམ་ཡ་འདི་རེད། ད་ལྟ་མདུན་གྱི་ལམ་ཁ་དེ་མ་རག་ད་འདི་བུ་དེ་རླུང་ལངས་བསྡད་ཟེར་གི་འདུག་པ་པ་ལ་མགོ་སྐོར་བཏང་ཤག་ཟེར་ལ་ནི་ལམ་ཁ་དེ་བསྐོར་ཏེ། འདུག་བྱས་ནས་ག་འདྲས་འདྲ་ཞིག་བདམས་ཡིན་ན་བསམ་ཡ་རེད། ལམ་ཁ་ག་འདྲས་འགྲོ་དགོས་ད་ལྟ་ཡར་མར་ཡར་མར་འགྲོ་དགོས་ན་མོ་ཊ་གཉིས་ཡར་མར་འགྲོ་དགོས་ན་གཅིག་ག་ཅིག་རྒྱབ་ཤིག་མ་རྒྱབ་ན་ཡོང་ཡ་རེད་མི་འདུག་བ་ནི། གཡས་གཡོན་ཚང་མ་ལོག་པའི་དུས་ཐོག་ཞུ་བྱས་རྗེས། འོ་དེ་འདྲའི་གནས་སྟངས་རེད། བྱས་ཙང་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་བལྟས་ནས་ད་འདི་ག་ལ་གྲངས་ཐོ་དགོས་ཀྱི་ཡོད་རེད། དཔེར་ན་ཁྱེད་རང་ཚོ་དེ་པད་རབ་གླིང་གཞིས་ཆགས་འདྲ་བོ་བྱས་མ་ཡིན་ན་པད་རབ་གླིང་ལ་དངོས་སུ་བསྡད་མཁན་ག་ཚོད་ཡོད་རེད་མི། དེ་ནས་དམག་སྒར་ལ་ག་ཚོད་ཕྱིན་ཡོད་རེད། རེད་བ། གྲྭ་པ་ག་ཚོད་འཛུལ་ཡོད་རེད། སློབ་གྲྭ་དེ་ནས་ད་འཛིན་གྲྭ་ག་ཚོད་ནས་ཐོན་ནས་སློབ་གྲྭ་གཞན་པ་ལ་ག་ཚོད་འགྲོ་བསྡད་ཡོད་རེད། ཕྱི་རྒྱལ་ག་ཚོད་འགྲོ་འདུག་དེ་ཚོ་གྲངས་ཀ་ཚོ་ཏག་ཏག་ཡོད་ན། ང་ཚོའི་རྡ་རམ་ས་ལ་ལས་རྡ་རམ་ས་ལ་ནས་གྲངས་ཀ་བཟོ་ཐུབ་མ་རེད་བ། དེ་ས་གནས་ནས་ཡར་བཏང་དགོས་པ་མང་པོ་ཅིག་འཕྲོད་བསྟེན་གྱི་ཡིན་ནའི་རེད། ག་རེ་ཡིན་ནའི་དམ་འདི་གང་གྲངས་ཀ་སྐོར་ལས་ས་གནས་འགོ་འཛིན་མང་པོ་ཞིག་བྲིས་ཤག་ཡིན་ནའི་གྲངས་ཀ་འདི་ག་དེ་ཞིབ་ཚགས་པོ་ཡོད་ན་ཨ་ནི་ང་ཚོ་གྲངས་ཀ་དེ་ག་རང་ལ་དཔྱད་པ་བྱས་བྱས་ཨ་ནི་མ་འོངས་པ་སྲིད་ཇུས་ག་འདྲ་ཞིག་སྒྲིག་དགོས་འདུག་སྲིད་ཇུས་འདི་ག་དེ་སྒྲིག་ཡག་གི་ཆེད་དུ་ལས་གཞི་ག་རེ་ག་རེ་བང་སྒྲིག་དགོས་འདུག་འདུག་བྱས་ནས་མར་འགྲིག་འགྲོ་ཡ་བྱེད་པ་རེད་པ། གྲངས་ཀ་འདི་ཚོ་ཏག་ཏག་མེད་ན་ད་ཁྱེད་རང་ཚོ་ལོ་རྟག་པར་ཞིག་མི་ག་ཚོད་གྲོངས་ཀྱི་འདུག་ག་ཚོད་གསར་པ་སྐྱེ་གི་འདུག་ཟེར་ཡ་དེ་ཚོ་གྲངས་ཀ་ཇི་ལྟར་འདུག་ད་དེ་ཚོ་ནང་སྲིད་དེ་ཡང་ཏག་ཏག་སླེབས་དགོས་པ། ཨ་ནི་ལོ་འདིའི་ནང་ལོགས་ལ་ཡང་ཀུ་ལུ་པད་རབ་གླིང་རྡོ་སྦིས་གཞིས་ཆགས་ལ་འདི་ག་མི་འདི་ག་འདུག་ཟེར་ཡ་ཐང་ཏག་ཏག་ཅིག་ལབ་ཐུབ་ཡ་ཡོད་རེད་པ། དེ་མེད་པ་ཡིན་ན་ཨ་ནི་ད་ལྟ་འདིར་ ག་རེ། མན་ཌི་གི་ལབ་པ་ནང་བཞིན་རེད། མན་ཌི་ལ་མི་ཚང་དེ་ག་ཞིག་ཡོད་མ་རེད། སུན་དར་ན་གར་ལ་ག་རེ་མི་ཚང་དེ་ག་ཞིག་ཡོད། ཡང་ཧ་མིར་པུར་ལ་དེ་ག་ཞིག་ཡོད། ཨམ་བ་ལ་ལ་དེ་ག་ཞིག་ཡོད། ལྡི་ལི་ལ་དེ་ག་ཞིག་ཡོད་ལབ་ཡ་འགྲོ་དེ་ད་ག་བ་ལ་གྲངས་ཀ་བརྩི་དགོས། དེའི་གྲངས་ཀ་བརྩི་དགོས་རེད། ཕ་གིའི་གྲངས་ཀ་བརྩི་དགོས་རེད། ཁྱོད་ཚོ་དེའི་གྲངས་ཀ་དེ་ཚོའི་བསམ་པ་ཕྱི་རྒྱལ་འགྲོ་ཚར་ཡོད་ཡིན་ནའི་ཁ་ཤས་ཀྱིས་ལབ་དགོས་ཟེར་ར། ངའི་ཐོབ་ཐང་དེ་ཡོད་ད། ངའི་མིང་བཏོན་ཆོག་གི་མེད་ད་ལབ་ཡ་འགྲོ་དེ་ནས་ཁ་ཤས་དེ་འདྲ་ལབ་དགོས་ཟེར་བ་གཞིས་ཆགས་ནང་། ད་ཕྱི་རྒྱལ་གྲངས་ཀ་ཅིག་བརྩི་དགོས་རེད་བ། ཡང་དེར་གྲངས་ཀ་ཅིག་བརྩི་དགོས་རེད་བ། གྲངས་ཀ་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཚོ་གཞི་རིམ་གྱི་གནས་ཚུལ་དེ་ཚོ་ཏག་ཏག་ཅིག་ས་གནས་ནས་བྱེད་དགོས་ཡ་དེ་ཏག་ཏག་བྱས་ན། ཨ་ནི་དབུས་ལ་སླེབས་ཡ་དེ་ཁོ་འཁྱོག་སྡོམ་བྱས་ཡོང་དུས་ཙམ་པ་ཏག་ཏག་སླེབས་ཡོང་། ཨ་ནི་དེ་ཚོ་གྲངས་ཀ་ལ་ལྟ་ནས་ཨ་ནི་ང་ཚོས་དཔྱད་པ་བྱས་ཡོད། ད་འདས་པའི་ལོ་ད་ལྟའི་གྲངས་ཀ་ལོ་10 15 20་ག་ཅིག་ལྟ་ཡ་ཡོད་ན། འདས་པའི་ལོ་20་ལ་ཡ་འགྱུར་བ་ག་རེ་ག་རེ་འགྲོ་འདུག་ག་རེ་ཕྱིན་ནས་འགྲོ་འདུག་དེ་ཚོ་ཚང་མ་ལྟ་ཡ་ཡོད། དཔྱད་པ་བྱས་ཡོད། ད་དེ་ནས་མ་འོངས་པ་འདས་པའི་གི་ལོ་5 10 15་ལ་འགྱུར་བ་ཕྱིན་པའི་གི་གྲུབ་འབྲས་དེ་ལ་བལྟས་ནས་མ་འོངས་པ་ལོ་5 10 15་ནང་ལོགས་ལ་ང་ཚོ་འགྱུར་བ་དེ་འདྲ་འགྲོ་ས་རེད་ཟེར་ཡ་གི་ཚོད་དཔག་ཅིག་བྱེད་ཐུབ་ཀྱི་རེད་པ། ད་འདིའི་ཚོད་དཔག་དེ་ལ་དཔག་པའི་གི་ད་འདིའི་ནང་ལོགས་ན་ཨ་ནི་ང་ཚོ་གོ་སྐབས་ག་རེ་འདུག་གདོང་ལེན་བྱེད་དགོས་ག་རེ་འདུག་ག་རེ་ཡིན་ནའི་གནས་སྟངས་ཚང་མ་ལ་འདི་ཡོད་ཡོད་པ་རེད། དེ་ཡིན་དུས་ཨ་ནི་གོ་སྐབས་དང་གདོང་ལེན་དེ་ངོས་འཛིན་བྱེད། གདོང་ལེན་བྱེད་དགོས་ཡ་ཚོ་ད་ལྟ་ནས་ངོས་འཛིན་བྱེད་ཐུབ་པ་ཡིན་ན། མ་འོངས་པར་གདོང་ལེན་བྱེད་དགོས་ཡ་ཁོ་རང་ཆགས་ཀྱི་མ་རེད། ཁ་སང་དུས་སུ་ད་ལྟ་ནས་གྲ་སྒྲིག་བྱེད་འགྲོ་བཞག་གི་རེད་བ། ཨ་ནི་གོ་སྐབས་ཡོད་པ་དེ་གས་དེ་བླང་གིན་བླང་གིན་བླང་གིན་བྱས་པ་ཡིན་ན། ཨ་ནི་འདུག་ཕྱིན་ཡོང་ཡ་ཅིག་རེད། ད་ད་ལྟ་ང་ཚོའི་རེ་བ་འདྲ་བོ་དེ། ཨ་ནི་ཅིག་ག་ཟེར་རེད། གཞིས་ཆགས་ཁག་ནང་ལོགས་ལ་ད། དེ་ལ་ཆ་བཞག་གི་ཡིན་ན་ད་གཞུང་མང་ཁྱེད་རང་ཚོ་ཞེ་པོ་ཅིག་སྤོ་རོགས་བྱེད་ལབ་པས་ལབ་ཤེས་ས་མ་རེད། ད་སྤོ་རོགས་བྱེད་ལབ་པ་ལ། དཔེར་ན་དེ་པ་ནར་མེལ་འདྲ་བོ་བྱས་ན་མི་ཚང་15་རེད། མི་ཚང་15་ལ་ད་སྔས་མ་ཁོ་ཆུ་རྐ་ཡ་དེ་འདྲ་ག་ཚོད་འགྲོ་སོང་བཏང་ཚར་ཡོད་མེད་ང་ཚོ་ཤེས་ཀྱི་མ་རེད། ངས་དེ་འདྲ་ལྟ་རྒྱུ་མ་བྱུང་། རེད་པ། སྔས་མ་གས་བརྒྱབ་ཡོད་རེད་པ། སྔས་མ་བརྒྱབ་མེད་ན་ཆུ་འཁྱིལ་ཚར་ཡོད་ཀྱི་རེད་པ། ད་ཟླ་ཉིན་གཞེས་ཉིན་རྒྱབ་སྐྱོར་དེ་ལ་མི་ཚང་15་ལ་ཡ་འབུམ་55འགྲོ་སོང་བཏང་བ་རེད། དེ་ལ་དུས་མི་ཚང་རེ་རེ་རེ་ལ་འབུམ་4་མན་ཞིག་འགྲོ་སོང་ཕྱིན་ཡོད་ད། ད་འདི་ཁྱེད་རང་ཚོ་རེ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 ་རྡོ་སྦིས་ལས་སྔ་ཕྱི་ཚང་མ་ལོག་འགྲོ་སོང་བཏང་བཞག་པ་རེད། གཡུ་ལོ་བཀོད་ཡིན་ནའི་སྔ་ཕྱི་ཚང་མ་ལོག་འགྲོ་སོང་བཏང་བཞག་པ་བྱས་ན་འབུམ་3་3་ཚད་ཀྱི་མ་རེད། མི་ཚང་རེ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 ་ལ། ཨ་ནི་སུ་རང་ཚོང་བསྡད་མཁན་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན་དེ་བསྡད་པ་དང་ཧུན་སུར་ལ་བསྡད་པ་བར་ལ་ག་རེ་ཁྱད་པར་ཡོད་རེད་ཟེར་ལབ་ཡོད། ད་ཚང་ཚོང་ནི་ག་བ་ཡིན་ན་རྒྱག་གར་འགྲོ་གི་ཡོད་རེད། ཇོདྷ་པུར་ལ་རྒྱག་གི་ཡོད་ན་ཨ་མ་དཱ་བཱད་ལ་རྒྱག་གི་ཡོད་ན་དེ་རྒྱག་པར་འགྲོ་གི་ཡོད་རེད་བ། གཞིས་ཆགས་ལ་བསྡད་མཁན་གྱིས་སུ་ར་ཚོང་རྒྱག་གི་ཡོད་རེད། ཁྱེད་རང་ཚོ་དེ་སུ་ར་ཚོང་རྒྱག་གི་ཡོད་རེད། ག་བ་ལ་བསྡད་ནས་ཁྱད་པར་མི་འདུག་བ། དེ་ག་མང་པོ་འཐོར་བསྡད་པ་ལས། ད་འཐོར་བསྡད་དུས་ཨ་ནི་མཐུན་རྐྱེན་ཏག་ཏག་ཅིག་སྦྱར་ཐུབ་ཀྱི་མི་འདུག་བ། ཁྱེད་རང་ཚོ་དེ་ལ་ཁྱོན་བསྡོམས་པའི་གི་མི་ཚང་ད་མིའི་གྲངས་ཀ་1200་ཞིག་ལབ་ཀྱི་ཡོད་རེད་བ། བྷུན་ཏར་ནས་ཕྱིན་ནས་ཡར་ཆ་ཚང་མ་ན་ལི་བར་དུ། ཨ་ནི་ས་ཆ་ཁག་མི་འདྲ་ག་ཚོད་ནང་ལོགས་ལ་བཞུགས་འདུག་ད་ལས་ཁུངས་ག་ཚོད་ཟིན་དགོས་ཀྱི་འདུག་རེད་བ། ས་གནས་རེ་སྨན་པ་ཡིན་ནའི་གཉིས་ཀྱིས་ག་ཚོད་སྐོར་ར་རྒྱག་དགོས་ཀྱི་འདུག་ད་ལྟ་སྨན་ཞབས་པ་གིས་སྐོར་ར་མང་པོ་ཞིག་རྒྱབ་བསྡད་དགོས་ཀྱི་འདུག་འཛིན་སྐྱོང་བྱེད་དགོས་ནའི་དཀའ་ལས་ཁག་པོ་འདུག་བ། ད་འདི་ཚོ་སྐོར་རུག་རུག་གཅིག་ལ་ཡོད་རོགས་བྱས་ན་ནི། ཚང་མ་ལོག་འཛིན་སྐྱོང་བྱེད་བདེ་པོ་ཡོད་ར། ལས་ཁུངས་གཅིག་གི་འོག་ནས་ཚང་མ་བྱེད་བདེ་པོ་ཡོད་རེད། ས་ཆ་ཆེ་ཁག་ལ་སྤོ་རོགས་བྱེད་ན་བསམ་ན། འདི་ལ་ནི་སྤྱི་པ་ལ་ཡང་བསམ་བློ་ཞེ་པོ་ཞིག་བཏང་མཁན་མི་འདུག་བ། སོ་སོ་སོའི་ཁེ་ཕན་འདི་གཅིག་པོ་ཞིག་མ་གཏོགས་ཅིག་གིས། ཨོ་ད་གཞུང་གིས་དེ་འདྲ་ཞིག་བསམ་བློ་བཏང་གི་ཡོད་ན་ང་ཚོ་ལས་ཞེ་དྲག་ཁྱད་པར་གང་ཡང་མི་འདུག་གཞིས་ཆགས་འགྲོ་སོང་ན་མ་གིར་བསྡད་ས་ཞིག་ནས་རག་འགྲོ་གི་རེད། ཨ་ནི་སློབ་གྲྭ་གི་མཐུན་རྐྱེན་དང་ཚང་མ་ལོག་དྲག་གི་རེད་བ། འོ་ན་ཁྱེད་རང་ཚོ་འདུག་ཁ་ཐོར་བསྡད་པ་ལས། ཨ་ནི་སློབ་གྲྭ་སྒོ་བརྒྱབ་དང་མ་བརྒྱབ་ཀྱི་རྙོག་དྲ་དེ་བཤད་སྡོད་དགོས་མ་རེད་བ། འོ་འདི་འདྲའི་འདྲ་པོ་ཅིག་ང་ཚོས་ད་རིམ་པས་རིམ་པས་བཟོ་ཐུབ་ན་མ་གཏོགས། ད་ལྟ་ཉེ་ཆར་དེའི་ཆ་བཞག་ནས་ཀོང་ཏྲ་ས་ཡིབ་ཆ་བཞག་གི་ད་མི་ཚང་26་རེད། ད་ཆ་བཞི་ལྷག་བསྡད་ཡོད་རེད། ཐོག་མ་མི་ཚང་44འཆར་གཞི་རེད། ད་མི་ཚང་26་ནང་ལྷག་བསྡད་ཡོད་རེད། ད་འདི་གའི་འདིའི་ནང་ལོགས་ནས་སྐུ་བགྲེས་པ་མང་པོ་བཞུགས་ཡོད་རེད། ལོ་ཆུང་བ་འདི་འདྲ་གཞིས་ཆགས་ཚུར་ཡོང་མཁན་ཞེ་དྲག་ཡོད་མ་རེད། ད་གཞིས་ཆགས་ག་ཚོད་བར་དུ་ཁུངས་འཁྱོལ་གི་རེད་ལབ་དྲི་བ་འདི་རེད་བ། དེ་ནས་མར་ཉུང་ཉུང་ཉུང་འགྲོ། མི་ཚང་15 10 7་ཆགས་སོང་ན། ད་འདི་གནས་ཐུབ་ཀྱི་ཐུབ་མ་རེད། འདུག་སེ་གནས་པ་ལས་ང་ཚོ་གཞིས་ཆགས་ཆེ་ཡ་ཞིག་ནང་ལོགས་ལ་ཡ་སྤོ་ཐུབ་པ་ཡིན་ན་ཡག་གི་རེད་པས། ག་འདྲ་ཞིག་རེད། ཚང་མ་བསམ་བློ་མང་པོ་བཏང་དགོས་འདུག་བ། སྒེར་གཅིག་པོ་བསམ་བློ་མ་ཡིན་པ། འོ་དེ་ཡིན་དུས་ད་ད་ལྟའི་བཀའ་ཤག་གི་བསམ་བློ་ག་རེ་བཏང་པ་ཡིན་ནའི། ཨ་ནི་དཀའ་ངལ་གཉིས་འདི་མཐོང་བྱས། ད་དཀའ་ངལ་གཅིག་འདི་གཞན་པ་གཅིག་ལ་ཡ། ཨ་ནི་ཁོ་སོ་ལུ་ཤུན་ལ་ཕན་ས་རེད། དཀའ་ངལ་སེལ་ཡ་ལ་ཕན་ས་རེད་ལབ་ནས། ད་སྡོད་ཁང་མེད་མཁན་འདི་གས་དེ་ཨ་ནི་གཞིས་ཆགས་ཆེ་ཁག་ནང་ལ་མར་སྤོས་ན། ང་ཚོས་ཅི་ཡི་འགྲོ་སོང་བཏང་ཡ་མེད་པ་ཡིན་ན། ད་ཨོ་རི་ས་དང་མན་པཊ་འདྲ་བོ་བདམས་པ་ཡིན་ན་ང་ཚོ་ས་ཆ་རིན་པ་མེད་པ་དང་སྤྲད་མ་དགོས་པ་དེ་འདྲ་རག་གི་ཡོད། ཨོ་རི་ས་ལ་ང་ཚོ་ཨེ་ཀར་130་ཙམ་ཡོད་རེད། ད་དེ་ལ་སྤོ་ཡ་གི་འཆར་གཞི་འདི་ཨེ་ཀར་མི་ཚང་300་ཙམ་སྤོ་ཡ་གི་འཆར་གཞི་ཚང་མ་འགྲིག་པ་རེད། ད་ཨོ་རི་ས་ལ་སྤོ་མཁན་མི་ཚང་ག་ཚོད་རེད། 20་ནང་ཙམ་མ་བྱུང་ཡོད་མ་རེད་ད། ད་ཨོ་རི་ས་ནང་ལོགས་ལ་མངགས་ཁང་སྤྲད་དགོས་ལབ་ཀྱི་ཡོད་རེད། མངགས་ཁང་སྤྲད་ན་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་ན། ཀེམ་གསར་པ་འགོ་བཙུགས་དགོས་ཀྱི་ཡོད་མ་རེད། ལམ་ཁ་གསར་པ་བཟོ་དགོས་ཀྱི་ཡོད་མ་རེད། གློག་གསར་པ་འཐེན་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་གྲོང་སྡེ་རང་ནང་ལོགས་ལ་ཡོད་ཡོད་པ་རེད་བ། ད་ཁོ་ཤུགས་པ་ཡིན་པས་ན་མཐུད་ཡས་རེད། དེ་བྱས་ཙང་ད་ཨོ་རི་ས་ང་ཚོ་འགོ་བཙུགས་ཚར་རེད། འགོ་ཡོད་ཟེར་མཁན་ཚོ་ཁང་པ་ཡག་ཐག་ཆོད། ག་རེ་ཟེར་རེད། འབུམ་10་ལྷག་ཞིག་ཡིན་པ་འདི་ལ་བེད་རུམ་གཉིས་ཡོད་རེད། ཐབ་ཚང་ཡོད་རེད། སི་ཊིང་རུམ་ཡོད་རེད། གསང་སྤྱོད་ཡོད་རེད། འབུམ་13་ལྷག་ཞིག་རྒྱབ་སྐྱོར་དེ་ལ་ཡང་བེད་རུམ་གསུམ་ཡོད་རེད། ཉལ་ཁང་གསུམ་ཡོད་རེད། ད་ལྟ་ཁྱེད་རང་ཚོ་དེའི་ཆར་པ་ནང་ལོགས་ལ་འདི་རེད། དེ་ག་རེ་ཟེར་པ་ཏི་ལི་གུ་ལ་ཡང་དཀའ་ངལ་ཆེ་མདོག་ཁ་པོ་འདི་རེད། བསྡད་པ་ལས་མི་འདྲ་མ་བསྡད་པ་ཡིན་ན་བེད་སྐྱིད་པ་བཟོ་འདྲ་ཅིག་ཡོད་རེད། རེད་བ། ཨ་ནི་གཞིས་ཆགས་ཁོ་རང་ཡག་པོ་ཡོད་རེད། ཆེན་པོ་ཡོད་རེད། ཨེ་ཀར་2000་ལྷག་ཙམ་གྱི་གཞིས་ཆགས་རེད། རེད་བ། ཞིང་སོ་ནམ་ཞིབ་ལས་ཞིང་ལས་བྱེད་ཀྱི་ཡིན་ནའི་སྒོ་ང་ལེན་ནས་བྱས་ཡོད་རྒྱུ་དེ་འདྲ་རེད། ད་དེ་འདྲ་མང་པོ་ཡོད་རེད་དེ། ད་དཔེར་ན་དེ་ཚོ་ཡིན་མེན་པར་ད་དེ་གཉིས་གཉིས་བྱས། ཨ་ནི་དངུལ་ཏོག་ཙམ་ཡོད་ན། སོ་སོ་དཔལ་འབྱོར་ཨོ་ཙམ་ཡོད་ན། ཨ་ནི་སྦེལ་ཀོབ་དང་ཟེར། ད་སྦེལ་ཀོབ་ལ་ང་ཚོ་ལ་ཚུར་ང་ཚོ་མི་མང་ལ་མར་བཀྲམ་ཡས་ལ་ཡང་མི་མང་རྩ་ནས་ཚུར་ལེན་དགོས་རེད་པ། ས་ཆ་འདི་དཀའ་ལས་ཁག་ག་ཡོད། སྦེལ་ཀོབ་ལ་ས་ཆ་ཕར་ཚུར་བཤུ་དུས་ཙམ་པ་ལས་དངུལ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་སྦེལ་ཀོབ་ལ་སྤོ་གི་ཡིན་ཟེར་མཁན་དེ་མང་ཤོས་རེད་ལུགས་བསམ་ལ། དེ་ཡིན་པ་ཡིན་ན་ལུགས་བསམ་དང་ཡིད་ལ་སོན་ཡིན་ན་ང་ཚོས་ཁང་པ་བརྒྱབ་སའི་ས་ཆ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་ཁང་པ་བརྒྱབ་ན་རྒྱ་གར་སྒོར་མོ་འབུམ་གཉིས་དང་ཕྱེད་ཀ། མོན་གྷོ་དེ་ཡིན་ན་ཁང་པ་བརྒྱབ་སའི་ས་ཆ། ཁང་པ་བརྒྱབ་པ་ཡིན་ན་རྒྱ་གར་སྒོར་མོ་འབུམ་ལྔ། ཀོ་ལི་གྷལ་དང་ཧུན་སུར་ཡིན་པ་ཡིན་ན་ཁང་པ་བརྒྱབ་སའི་ས་ཆ་དང་ཁང་པ་བརྒྱབ་པ་ཡིན་ན་འབུམ་བདུན་དང་ཕྱེད་ཀ། དེ་ད་ལྟ་བར་དུ་བྱུང་ཡོད་མ་རེད། ད་དེ་གའི་ཚང་མ་ལ་མི་ཁྱིམ་ཚང་700་800་ཅིག་ལ་ཁང་པ་རྒྱག་ཡ་ལ་ཨ་རིའི་ཌོ་ལར་ས་ཡ་10་ལྷག་འགྲོ་གི་འདུག་ཀོ་རོར་100་ལྷག་འགྲོ་གི་ཡོད་རྒྱ་གར་སྒོར་མོ། ཨ་ནི་ད་ལྟ་ཡོད་དེ་ངས་དེ་གའི་དེ་ལ་ཡང་གཅིག་དགོས་ཡོད། གཉིས་དགོས་ཡོད། གསུམ་དགོས་ཡོད་ལབ་དུས་ན་ང་ཚོ་མགོ་ན་བཅུག་གི་འདུག་མང་པོ་ཅིག་སོ་སོའི་གི་དཀའ་ལས་ཀྱང་འབད་བརྩོན་བྱས་རྗེས་མཉམ་རུབ་བྱ་དགོས་རེད། ཨ་ནི་གྲོང་པ་སོ་སོའི་ནང་ཕྱི་རྒྱལ་ཕྱིན་བཞག་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་མི་མང་ལྷོ་ཕྱོགས་སྡེ་བ་ཡིན་ན་ཚང་མ་ལོག་ཧ་རུ་བུ་རུ་བྱེད་ཀྱི་འདུག་ད། ཚང་མ་ལོག་ཕྱི་རྒྱལ་ཕྱིན་བཞག་པ་དང་ད་ལྟ་བསྡད་མཁན་ཚང་མ་ལོག་ཧ་རུ་བུ་རུ་བྱས་བྱས་ཨ་ནི་ལམ་ཁ་རྒྱབ་དགོས་ཀྱི་ཡོད་ནའི་རེད། སྤྱི་ཁང་རྒྱབ་དགོས་ཀྱི་ཡོད་ནའི་རེད། མང་ཆེ་བ་ཅིག་སོ་སོས་རྒྱབ་ནས་འགྲོ་བསྡད་ཡོད་རེད་མ་གཏོགས་ད་ལྟ་སྡེ་བ་ནང་བཞིན་ཅིག་གི་ཆ་ཚང་སྤྱི་ཁང་གི་ནང་སྲིད་རྒྱབ་དགོས། ལམ་ཁ་གི་ནང་སྲིད། ཆུ་རགས་གི་ནང་ཚང་མ་ལོག་ནང་སྲིད། ཁ་སང་ངས་དེ་གི་ནང་ནས་ལབ་ཡིན། ད་སྤྱི་ཁང་སྐོར་སྐད་ཆ་དུས་ཁྱེད་རང་ཚོ་གིས་ཅིག་ཐབས་ཤེས་འདྲ་པོ་ཅིག་བྱས་མེད་བྱས་མེད། ད་ལྟ་བར་དུ་ཚོགས་ཆུང་འདྲ་བོ་ཅིག་བཙུགས། སྤྱི་ཁང་ཚོགས་ཆུང་འདྲ་བོ་ཅིག་བཙུགས། ཕན་རེ་ཟིང་འདྲ་བོ་ཅིག་བྱས། ང་ཚོས་འདི་ག་ཞུ་ཡོད། གཞུང་བ་ནང་སྲིད་འདི་ག་བྱེད་རོགས་བྱས་ཟེར་ན་ཡང་ཅིག་ལྟ་ས་འདྲ་བོ་ཅིག་ཡོད་རེད་བ། ཚང་མ་ནང་སྲིད་སྒང་ལ་བསྙད། འཕྲོད་བསྟེན་སྒང་ལ་བསྙད་བསྡད་ན་ཨ་ནི་གཞུང་མ་རྟག་པར་རེ་ཞིག་ནང་སྲིད་དང་འཕྲོད་བསྟེན་ལས་གནས་སྟངས་གཅིག་པ་གཅིག་རྐྱང་ལྷག་གི་མ་རེད་བ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་ག་འདྲ་ཆགས་འགྲོ་ཡོད་ཤེས་ཀྱི་མ་རེད་ད། མ་འོངས་པ་ང་ཚོ་གཟབ་གཟབ་མ་བྱས་ན། བྱས་ཙང་ང་ཚོའི་ད་བས་གཅིག་འདི་ས་ཆ་ཡག་པོ་བདག་པོ་བརྒྱབ། ད་ལྟ་ཡོད་བསྡད་པའི་ས་ཆ་དེ་གའི་བདག་པོ་བརྒྱབ། དེབ་སྐྱེལ་བྱས་བཞག་པའི་གི་སྒྲིག་འཛུགས་ཚོ་བདག་པོ་ཡག་པོ་བརྒྱབ། དེའི་ཁོ་ཚོ་དེ་FCRA་ཡོད་པའི་གྲོས་རིགས། མ་རེད། ཁྱེད་རང་ཚོ་ནང་སྲིད་ད་ཡོད་རེད་བ། ད་དེའི་ཁུལ་དུ་མང་ཆེ་བ་ཅིག་ད་ཚོགས་པ་དེབ་སྐྱེལ་བྱས་པ་རེད་བ། ཚོགས་པ་དེབ་སྐྱེལ་བྱས་སོང་ན་ཚོགས་པ་དེབ་སྐྱེལ་བྱས་པ་ནང་བཞིན་བྱས་ནས་རྒྱ་གར་གཞུང་གི་ཁྲིམས་བརྩི་སྲུང་བྱེད་དགོས་ཡ་ཆ་ཚང་ཅིག་བྱེད་དགོས་རེད་མ་གཏོགས་ཅིག་གིས་ཚོགས་པ་ཅིག་ཡོད་ན་འདི་ལ་འགན་འཛིན་ལྷན་ཚོགས་ཡོད་རེད། འགན་འཛིན་ལྷན་ཚོགས་ཀྱི་ཐག་གཅོད་བྱེད་སྟངས་ཐག་གཅོད་དེ་གའི་ཚང་མ་ཡིག་ཐོག་ནས་རྒྱ་གར་གཞུང་དུས་ཚོད་ཏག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 ་བཏང་དགོས་ཡ། རྩིས་ཁྲ་ཏག་ཏག་བཏང་དགོས་ཡ། ལས་བསྡོམས་ཏག་ཏག་བཏང་དགོས་ཡ། ལོ་འཁོར་མོ་གཅིག་ནང་བྱེད་དགོས་ཡ་མང་པོ་ཅིག་ཡོད་རེད། དེ་གས་དེ་ཏག་ཏག་མ་བྱས་པ་ཡིན་ན་ཨ་ནི་གཞུང་མང་སོ་སོ་སོའི་རྐང་པ་ལ་སྟ་རེ་གཞུ་བ་དང་གཅིག་པ་ཆགས་འགྲོ། ཚོགས་པ་དེ་བེད་སྤྱོད་བཏང་ཡ་མེད་པ་ཆགས་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་ཁྲིམས་དང་སྒྲིག་གཞི་མ་འཁྱེར་ན་བཀར་ཡོང་དགོས་པ། དེ་ནང་བཞིན་བྱས་ནས་FCRA་ཟེར་ཡ་འདི་ཕྱི་རྒྱལ་ནས་རོགས་དངུལ་ལེན་ཆོག་ཡ་གི་ལག་ཁྱེར་དེ་ཚོ་དེབ་སྐྱེལ་བྱས་བཞག་པ་ཚོ་ཡིན་པ་ཡིན་ན་ད་རྒྱ་གར་གཞུང་དམ་དུ་ཞུགས་འགྲོ་གི་ཡོད་རེད། སྔོན་མ་ཡིན་ན་ང་གཉིས་མི་གཉིས་ལ་ཡ་ཚོགས་པ་གཉིས་བྱས། ཁོ་རང་དེ་ང་གཉིས་གཉིས་ཚོགས་པ་གཉིས་ཀ་གི་དམིགས་ཡུལ་གཅིག་པ་ཡིན་ན་དངུལ་ཕར་ཚུར་སྤྲད་ཆོག་གི་ཡོད་རེད། ལེན་ཆོག་གི་ཡོད་རེད། ད་དེང་སང་ཕར་ཚུར་སྤྲད་ཆོག་གི་ཡོད་མ་རེད། དེ་ཚོ་དགོན་སྡེ་ཁག་ཚོ་ཡིན་པ་ཡིན་ནའི་ད་དེ་ཚོ་ང་ཚང་མ་ཟབ་སྦྱོང་ཅིག་སྤྲད་ཡིན། ད་ནི་དཔལ་འབྱོར་ལས་ཁུངས་འོག་ནས་ཚོགས་པ་ཅིག་དེབ་སྐྱེལ་བྱས་བཞག་པ་དང་ཕྱི་རྒྱལ་ནས་རོགས་དངུལ་ལེན་ཆོག་ཡ་གི་ཚོགས་པ་ཁོ་རང་བོད་པའི་སྤྱི་ཚོགས་ནང་ལོགས་ནས་ཡང་སྒྲིག་འཛུགས་81ཟིན་འདུག་ཚོགས་པ་དེབ་སྐྱེལ་བྱས་བཞག་པ་ཁོ་རང་170ཞིག་འདུག་ད་འདི་གའི་ཚང་མ་ལ་ཟབ་སྦྱོང་སྤྲད་ཡ་ཡིན། ལྷག་པར་དུ་དགོན་སྡེ་ཁག་འདི་ཚོ་ད་སྔོན་མ་ནང་བཞིན་སྒམ་ནང་བླུགས་བཞག་ཡ་དང་སྦོག་རའི་ནང་བླུགས་བྱས་པ་ལང་འོག་ལ་བཞག་ཡ་དེ་འདྲ་ཡོད་མ་རེད་ད། དེ་ཚོ་དྲན་པ་དེ་ཇུས་འགོད་བྱས་ན་དཔེ་གསར་བ་རེད་ད། ད་རྒྱ་གར་གཞུང་དམ་དམ་དམ་དུ་འགྲོ་གི་ཡོད་རེད། ད་ག་རེ་བྱས་པ་ཡིན་ནའི་དངུལ་ཁང་བརྒྱུད་ནས་བྱེད་དགོས་ཡ་དང་ཁྲིམས་མཐུན་གྱི་བྱས་ཁྲལ་ཏོག་ཙམ་རྒྱབ་དགོས་ཡིན་ནའི་རྒྱབ་མ་གཏོགས་ཅིག་གིས་ཨ་ནི་ཁྲིམས་འགལ་བྱས་པ་ཡིན་ན་གཞུང་མང་སྲུང་སྐྱོབ་བྱེད་ཐུབ་མ་རེད། དེ་ཡིན་དུས་ཙམ་པ་དེབ་སྐྱེལ་བྱས་པའི་སྒྲིག་འཛུགས་དང་ས་ཆའི་རྙོག་དྲ་འདི་གའི་ཚང་མ་ལོ། ད་ལྟ་ཁྱེད་རང་ཚོ་དེ་ས་ཁུལ་གཅིག་པོ་མ་རེད། ང་ཚོ་ས་ཆ་རྙོག་དྲ་ཡོད་ཚད་ཚང་མ་ལོ་བླངས་བཞག་ཡོད་ད། ལུང་པ་གང་ཡོད་ད། བོད་མིའི་སྒྲིག་འཛུགས་དང་བོད་པའི་རེད་ལབ་ན་རྙོག་དྲ་ཞིག་ཡོད་ད། ལྷག་དེ་ག་རེ་བྱས་ནས་ཅིག་ལྷག་དེ་ད་དེ་གའི་ཚང་མ་ལོ་ང་ཚོ་གཙང་མ་བཟོ་ཡ་གི་ད་ལྟ་ཨ་ནི་ལམ་ཁ་སྒང་འགྲོ་བསྡད་ཡོད། དེ་ནང་སྲིད་ལས་ཁུངས་ལ་ལས་ཀ་མང་པོ་ཞིག་བྱས་བསྡད་ཡོད་རེད། དེ་ཡིན་ཙང་དེ་ཚོ་རིམ་པས་རིམ་པས་བྱས་ནས་ཡོང་གི་རེད། ད་དེབ་གཅིག་ལ་ཡང་ལམ་སང་ཚར་ཡ་ཅིག་རེད་མི་འདུག་སྔས་མ་འདི་ཚོ་བྱས་མི་འདུག་ཟེར་ལབ་བྱས་ང་ཚོས་ཀྱི་བ་ཆ་ནི་དེ་འདྲ་འགྲིག་གི་མ་རེད་པ། དེ་ཡིན་ཙང་དེ་ཚོ་ཚང་མ་ང་ཚོས་བྱས་ནས་འགྲོ་བསྡད་ཡོད་ཕྱིར་ད། སྤྱི་ཡོངས་ཀྱི་འདྲ་པོ་ཅིག་བཤད་ན་འདི་འདྲའི་འདྲ་པོ་ཅིག་རེད། ཨ་ནི་སྤྱི་ཚོགས་བདེ་དོན་ཆ་བཞག་གི་ཡིན་པ་ཡིན་ན་ད་ལྟའི་དུས་ཚོད་ལ་བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་བྱེད་ཡ་དེ་མང་ཤོས་འདྲ་པོ་ཅིག་རེད། ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་ལ་ཡང་ཞེ་པོ་ཅིག་གི་སྤྲད་ཡ་གི་དངུལ་གྱི་ཡོད་མ་རེད། ག་ཚོད་ཚང་མ་ལག་པ་བརྐྱངས་བསྡད་དགོས་པ་དེ་ནང་ནས་ལྷག་པར་དུ་ཤེས་ཡོན་དང་འཕྲོད་བསྟེན་དང་དེ་ཚོ་གྲངས་ཀ་དེ་ང་ཚོ་མ་བྱེད་རང་བྱེད་རེད་པ། ད་གཞིས་ཆགས་སོ་སོའི་ནང་ལོགས་ད་གཞིས་ཆགས་སོ་སོས་བྱེད་ཐུབ་པ་དེ་ཚོ་བྱས་ཡོད་རེད། ནང་སྲིད་དང་དེ་ཚོ་ནས་རོགས་བྱེད་ཐུབ་པ་བྱས་ཡོད་རེད། ད་ཡིན་ནའི་ད་ལྟ་ནང་བཞིན་གྱི་དངུལ་འབོར་ཆེན་པོ་དེ་འདྲའི་འགྲོ་སོང་བཏང་ཡ་དེ་འདྲའི་སྔ་མོ་ཡོད་མ་རེད། ད་དེ་ཕྱིས་སུ་ང་ཚོ་དཔལ་འབྱོར་ལས་ཁུངས་འདྲ་བོ་བྱིན་པ་ཡིན་ནའི། ད་ང་ཚོ་བཙན་བྱོལ་སླེབས་ལོ་65་ཕྱིན་པ་རེད། དེ་ཡིན་ནའི་བཀའ་ཤག་སྐབས་འདིའི་དུས་ཡུན་རིང་ག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དཔལ་མ་དངུལ་གནས་སྟངས་ཆ་ཚང་ཅིག་2022་ཀྱི་ཕྱི་ཟླ་3་པའི་གྲོས་ཚོགས་ནང་བཏོན་པ་ཡིན། སྐབས་དེ་དུས་ཙམ་པ་ནས་ལབ་པ་ཡིན། ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གནས་སྟངས་ཆ་ཚང་ཅིག་སྟོན་གྱི་ཡིན་ཟེར་ལབ་ནས། འདས་པའི་ལོ་20་ག་ཅིག་བོད་གཞུང་གི་དཔལ་འབྱོར་གནས་སྟངས། བོད་མིའི་སྒྲིག་འཛུགས་དཔལ་འབྱོར་གནས་སྟངས་ཆ་ཚང་ཞིག་སྟོན་བཞག་ཡོད། ལྟ་ཤེས་ན། དེའི་ནང་ལོགས་ལ་ཡང་ང་ཚོ་2018-19་ནས་བྱས་ནས་2013-14་བར་དུ་དངུལ་འདི་མ་དངུལ་འདི་ལྡབ་ཆགས་ཡོད་རེད། ཡང་ཌ་བལ་ཆགས་ཡོད་རེད། ད་ཡིན་ནའི་འདི་ཆགས་ཡོད་རེད། ད་ད་ལྟ་ང་ཚོ་ཨ་མི་རི་ཀའི་རོགས་དངུལ་ཆད་ཡ་དང་འདི་ཚོ་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་བ། དེ་བཞིན་ཚང་མ་ཨ་མི་རི་ཀ་རོགས་དངུལ་འདི་ང་ཚོ་དཔལ་འབྱོར་གནས་སྟངས་སྐྱོ་བ་བྱེད་སྐབས་ལ་ཆད་ཡོད་ན། ཨ་ནི་ང་ཚོ་རྨ་ཆེན་པོ་ཨོ་བཟོ་གི་རེད། ད་ད་ལྟ་སྟབས་ཡག་ནི་ཨ་མི་རི་ཀ་རོགས་དངུལ་ཆད་པའི་སྐབས་དེ་ང་ཚོའི་དཔལ་འབྱོར་གནས་སྟངས་ཨོ་ཙམ་ཡོད་བྱེད་ཡོད་པ་བྱེད། ཨ་ནི་ང་ཚོ་གཞན་པ་ཚོ་འབྲེལ་བ་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ཁ་ཚ་དགོས་གཏུགས་ཀྱི་དཀའ་ངལ་འཕྲད་བསྡད་པའི་སྐབས་དེ་ལ་ཡང་ཞུ་ས་ཚོ་ཡིན་ནའི་ཨ་ནི་ལམ་སང་བཀག་འགོག་མེད་པ་བྱས་བྱས་རོགས་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་དཀའ་ངལ་ཆེན་པོ་དེ་འདྲ་འཕྲད་བསྡད་ཡོད་མ་རེད། ཨ་ནི་གཞིས་སྤོའི་ལས་གཞི་འདྲ་བོ་ཚོ་ཡིན་ན་ང་ཚོ་དཀའ་ངལ་ག་ཚོད་འཕྲད་པ་ཡིན་ན་ང་ཚོ་མུ་མཐུད་ནས་འགྲོ་ཡ་རང་ཡིན། ཨ་མི་རི་ཀ་འདྲ་བོ་བྱས་ན་ཨ་མི་རི་ཀ་ཌོ་ལར་ས་ཡ་14་ཞིག་ང་ཚོ་ལོ་རྟག་པར་རེ་བཀའ་འཁྲོལ་ཡོད་རེད། ད་ས་ཡ་14་ནང་ལོགས་ཚང་མ་ང་ཚོའི་ལག་པ་ལ་རག་དགོས་པའི་རྒྱུ་མཚན་མ་རེད། ས་ཡ་2་ཞིག་PRM་ཟེར་ཡ་དེ་Population Refugees and Migration ལབ་ནི་ད། བོད་ནས་གསར་དུ་ཕེབས་མཁན་དང་དེ་ཚོ་གི་འཕྲོད་བསྟེན་དང་འདི་ཚོ་གང་རེད། ད་རོགས་པ་བྱས་ཚོ་ས་ཡ་2་ཞིག་ཡོད། ད་འདི་ད་ལོ་ཕྱི་ཟླ་7་པའི་ཟླ་མཇུག་ནས་ཡང་ཆད་པ་དེ་སྒོ་བརྒྱབ་ལས་ཁུངས་ཉེ་ཆར་རང་ད་ང་ཚུར་མ་ཡོང་སྔོན་ལ་ཡང་ཁོང་ཚོ་འདི་རྦད་སྒོ་བརྒྱབ་པ་ཡིན་ཟེར་ལབ་སོང་། དེ་ནས་ས་ཡ་3་ཅིག་ད་ལྟ་ང་ཚོ་མིའི་ནུས་པ་དང་སྒྲིག་འཛུགས་ནུས་པ་ཤུགས་ཆེ་རུ་བཏང་ཡ་བྱོས་དེ་འདི་ལོ་5་གི་ལས་གཞི་རེད། འདི་ལོ་བཞི་པ་སླེབས་བསྡད་ཡོད་རེད། འོ་འདི་ཅིག་ཆད་པ་རེད། དེ་ནས་ནི་ང་ཚོ་ད་ལྟ་ལས་གཞི་རྒྱ་ཆེ་གཅིག་དེ་ཆོས་རིག་གི་བར་ལ་ཡ་ཨ་ནི་དཔེ་ཆ་ཡོངས་སུ་རྫོགས་པ་ད་སངས་རྒྱས་ཀྱི་བསྟན་པ་དང་བཀའ་འགྱུར་བསྟན་འགྱུར་བོད་མཁས་པ་ཚོ་བརྩམས་བཞག་པའི་རིས་སུ་མ་ཆད་པའི་གི་ད་བཀའ་འགྱུར་ཚང་མ་ལོ་དཔེ་ཆ་ཡོངས་སུ་རྫོགས་པ་ད་དྲ་ཚིགས་ནང་ལོགས་ལ་ཡ་བླུགས་བྱས་སངས་རྒྱས་ཀྱི་བསྟན་པ་འདི་འཛམ་བུ་གླིང་འདི་མ་སྟོངས་བར་དུ་ཉར་ཐུབ་ཡ་གི་གནས་བབ་ཅིག་ལས་གཞི་བྱུང་ཡ་རེད། དེ་ཆད་པ་རེད། དེ་ཡིན་ན་དེ་ཚོ་ང་ཚོ་མུ་མཐུད་ནས་བྱེད་ཀྱི་རེད། མཇུག་སྐྱོང་འགྲོ་གི་རེད། འདི་ས་ཡ་7་རེད། ད་ས་ཡ་7་ཅིག་ཆད་བཞག་ཡོད་ནས་ང་ཚོ་ཚུར་རག་བསྡད་ཡོད་རེད། ད་འདི་རག་ཡ་དེ་ཤེས་རིག་དང་འཕྲོད་བསྟེན་དང་ནང་སྲིད་དང་མང་པོ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོ་ཡིན་ཤག་བྱས་ནས་བསྡད་ཡོད་མ་རེད། ད་ང་ཚོ་གནས་ཡུལ་གཞུང་ནས་བཀའ་དྲིན་ཆེན་པོ་ཞུ་རེད། རྒྱ་གར་གཞུང་ཡིན་ནས་ང་ཚོ་ཡིན་ཤག་བྱས་ནས་བསྡད་ཡོད་མ་རེད། འབྲེལ་བ་འདི་ཚོ་ག་དུས་ཡིན་ནས་མུ་མཐུད་ནས་སྐྱོང་ནས་བསྡད་དགོས་ཀྱི་ཡོད་རེད། ཕྱི་རྒྱལ་ལུང་པ་རེ་རེ་རེ་ཡིན་པ་ཡིན་ནས་ཨ་མི་རི་ཀ་གཙོས་པའི་གི་ང་ལོ་རེ་རེ་ནང་ཐེངས་མ་གཉིས་གཉིས་འགྲོ་དགོས་དེ་ཡིན་གཅིག་མིན་གཅིག་ཕ་གིར་མི་ཐུག་བསྡད་དགོས་པ་ཡང་སེ་ཡང་སེ་ཡང་སེ་མི་ཐུག་དགོས་ཀྱི་ཡོད་རེད། དེ་འདྲའི་གི་ཐོག་ནས་ཨ་ནི་འབྲེལ་བ་རྒྱུན་འཁྱོངས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ད་ལྟ་ཨ་མི་རི་ཀ་ནས་རག་གི་ཡོད། རྒྱ་གར་ནས་རག་གི་ཡོད། མ་འོངས་པ་རག་གི་ཡོད་ཤག་རྩིས་བསྡད་པ་ཡིན་ན་དེ་ང་ཚོ་ནོར་གྱི་ཡོད་རེད། ཨ་ནི་ང་ཚོ་གྲ་སྒྲིག་ཡོང་གི་མ་རེད། བྱས་ཙང་ད་ད་ལྟ་བཀའ་ཤག་གི་བསམ་བློ་དེ་ག་ཟེར་ན་ལོ་ཁ་ཤས་ཤིག་ནང་ལོགས་ལ་འཛུགས་སྐྲུན་གྱི་ལས་ཀ་མང་ཆེ་བྱས་ཚར་བ་ཡིན་ན། དཔེར་ན་ཁྱེད་རང་ཚོ་དེ་ཆུ་རགས་རྒྱག་ཡ་ཡིན་ན་ཆུ་རགས་ཆ་ཚང་ཞིག་བརྒྱབ་ཚར་ན་མ་འོངས་པ་ད་ཆུ་རགས་སྐད་ཆ་དེ་ཡོང་གི་མ་རེད་བ། ད་ཅིག་ཚར་སོང་ཟེར་ཡ་ཞིག་དགོས་ཀྱི་ཡོད་ད། གསང་སྤྱོད་ཡིན་པ་ཡིན་ནའི་གསང་སྤྱོད་རྒྱག་ཡ་ད་ཚར་སོང་ཟེར། ད་ཁྱེད་རང་ཚོ་དེ་མང་ཤོས་འདྲ་བོ་ཅིག་རེད། 2013-14་ལ་གསང་སྤྱོད་རྒྱག་ཡ། སྤྱི་ཁང་ཡོད་ས་ཚོ་ཕྱི་ལ་གསང་སྤྱོད་རྒྱག་ཡ་དང་མི་མང་གསང་སྤྱོད་མེད་པ་ཚོ་གསང་སྤྱོད་རྒྱག་ཡ། ད་དེ་ཚར་སོང་ལབ་ཡ་ཞིག་དགོས་རེད་བ། ག་ཚོད་བར་དུ་གསང་སྤྱོད་རྒྱག་བསྡད་པ་ད། བོད་པའི་སྤྱི་ཚོགས་ནང་ལོགས་སྔས་མ་ཡིན་ན་རྩྭ་ཁང་རྒྱག་གི་ཡོད་རེད། རེད་བ། སྔས་མ་ང་ཚོ་གཞིས་ཆགས་ལ་ཡིན་དུས་འདམ་བག་ཁང་པ་རེད། འདམ་བག་ཁང་པ་ཡིན་ནའི་ཁོ་ཁོ་ར་ལོ་རྟག་པར་རེ་བཟོ་བཅོས་རྒྱག་དགོས་རྒྱག་དགོས་བྱས་ཤིང་འདམ་བག་དང་བ་ཕྱུགས་ལྕི་བ་ཚོ་སྤྲེལ་རེ་བཏང་བྱས་ཡར་ཅིག་རྒྱབ་བྱེད་དུས་ཙམ་པ་ལོ་30-40་འདང་གི་འདུག་བ། ད་དེང་སང་ཁང་པ་ཚོ་ཚང་མ་ལོ་ས་ཕག་དང་སི་མེན་གྱི་རྒྱག་གི་ཡོད་རེད། ལོ་ཁ་ཤས་ཤིག་ནས་སེ་ཀ་ཀེ་སོ་འཕྲོ་བརླག་འགྲོ་སོང་འདྲ་ཡོད་འགྲོ་ཨ་ནི་གསར་པ་རྒྱག་དགོས་འདུག་ན་ནི་འགྲོ་སོང་ཆེན་པོ་ཞིག་རེད་བ། བྱས་ཙང་ངས་ད་གིན་ལབ་ཡ་དེ་ས་གནས་འགོ་འཛིན་ཡིན་ནའི་རེད། ཁྱེད་ཚོ་ཚོགས་པ་ཡིན་ནའི་རེད། ཁང་པ་དེ་ག་བདག་པོ་ཡག་པོ་བརྒྱབ་ནས། ད་དེ་ག་དེ་སོ་སོ་སོ་གི་བཅུ་ཁང་གཅིག་ཡིན་ནའི་རེད། བཅུ་ཁང་དེ་ག་ཚང་མ་ལོ་ཕྱི་ལོགས་ནས་རྩིས་བཏང་དགོས་ན་བཅུ་ཁང་མི་མང་ཚོ་མཉམ་དུ་འདུས་ནས་རྒྱབ་དགོས་རེད་བ། དེ་སོ་སོའི་ཁང་པ་རེད་བ་ད། སྦུག་ནི་ཚང་མ་བཟོས་ཡོད་རེད་ད། ད་ནང་ང་ལྟ་ག་འགྲོ་མེད། ད་ནང་འོད་ཏིང་ཏིང་ཡོད་རེད་བསམ་གི་འདུག་སྦུག་ད། ཊའིལ་དེ་ཚོ་སྟེང་རེད་བ། གསང་སྤྱོད་དང་ཚང་མ་ལོ་ཡག་ཐག་ཆོད། ཕྱི་ལོགས་ས་ཕག་དེ་རང་འཇགས་བཞག་ཡོད། ནི་རྩིས་བཏང་དགོས་ནས་གཞན་པ་ཅིག་མ་སླེབས་བར་དུ་གཅིག་གིས་རྩིས་མ་བཏང་ཡ་བཟོ་རོགས་བྱེད། ཕར་ཚུར་སྐོར་ར་འགྲོ་དུས་དེ་འདྲ་རེད། སྒེར་གྱི་ཁང་པ་ཚོ་འོད་ཏིང་ཏིང་འདྲ་བོ་ཅིག་ཡོད་རེད། ཨ་ནི་མཉམ་འབྲེལ་གྱི་རེད། ཚོགས་པ་གི་རེད་འདྲ་དེ་ཨ་ནི་སྒེའུ་ཁུང་སྒང་ལ་རྩྭ་སྐྱེས་བསྡད་ཡོད་རེད། ཐོག་ཁ་ལ་རྩྭ་སྐྱེས་བསྡད་ཡོད་རེད། བདག་པོ་ཡོད་མ་རེད། དེ་ཚོ་བྱེད་སྟངས་འདུག་མ་རེད་བ། སྤྱི་པའི་ཟེར་ཡ་དེ་ཡག་པོ་བདག་པོ་རྒྱག་དགོས་རེད། ཚང་མ་ལ་བདག་བསྡད་ཡ་དེ་རེད། དེ་ནི་རྩྭ་སྐྱེས་ཡོད་ནས་ཁོ་ཀུ་ལེ་ཞིག་ན་ནི་ཉི་མ་གཅིག་གཉིས་ཤིག་ལས་ཀ་རེད་བ། གཞུང་ལས་ཀ་མ་རེད་བ། རྩྭ་སྐྱེས་བཅུག་པ་ཡིན་ན་ཨ་ནི་ཁོ་སི་མེན་ཟ་འགྲོ་གི་རེད། ཨ་ནི་ཁང་པ་བསྐོར་ལེ་རེད། ཨ་ནི་ཐིགས་པ་རྒྱག་གི་འདུག་ཨ་ནི་གསར་པ་རྒྱག་དགོས་འདུག་རེད། དེ་ག་ཚོད་བར་དུ་གསར་པ་རྒྱག་དགོས་རེད་ད། མི་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་རེད། མི་ཉུང་རུ་འགྲོ་གི་འདུག་ཁང་པ་མང་རུ་རྒྱག་དགོས་འདུག་སྣང་བ་མ་འགྲོ་སྐད་ཆ་ལབ་ཀྱི་འདུག་སྔས་མ་ཁྱོད་ཚོ་མི་མང་ཡོད་པའི་སྐབས་ལ་འདང་གི་ཡོད་རེད། ད་མི་ཉུང་རུ་འགྲོ་གི་འདུག་ལབ་ཀྱི་ཡོད་པ། ཕྱི་རྒྱལ་མང་འགྲོ་གི་འདུག་ད་མི་ཉུང་རུ་འགྲོ་ན་ད་ལྟ་ཁང་པ་ཁ་ཤས་འདང་གི་ཡོད་མ་རེད། ཨ་ནི་འགྲོ་མཁན་ཚོ་གིས་ལྷག་མ་ཚོ་སྤྲད་ཀྱི་ཡོད་མ་རེད་པས་ཟེར། དེ་ལས་ཡོང་གི་འདུག་ང་ཚོའི་མི་སྤྲད་ཀྱི་འདུག་བས། སྤྲད་ཡས་ད་ག་བ་ད་དུང་གོང་ག་ཚོད་ཆེ་ཡ་རག་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་རེད་པ། ང་རང་ཚོ་རོགས་པ་བྱེད་ཡ་དེ་དཔེ་སྐྱོ་བོ་རེད་འདུག་བ། ཁ་སང་ངས་ད་ལྟ་བ་སི་ལས་ལབ་ཡིན། ཚོགས་པ་ལ་བཟོ་གྲྭ་ལ་ས་ཆ་ཏོག་ཙམ་ཡོད་རེད། ཚེ་རིང་ཁང་དང་སྐལ་བཟང་ཁང་ཟེར་ཡ་དེ་ནི། གསུམ་ཁང་དང་ལྔ་ཁང་ལས་གསུམ་ཁང་ནང་ལོགས་ལ་པ་ལང་གཉིས་ཡག་པོ་ཤོང་གི་ཡོད་ན་གསུམ་ཁང་རེད་ད། ལྔ་ཁང་ནང་པ་ལང་གསུམ་ཤོང་ན་ལྔ་ཁང་རེད། ཨ་ནི་གསང་སྤྱོད་དང་ཁྲུས་ཁང་ཅིག་ག་འདྲ་བསྡད་འོ། ད་སྤུ་གུ་ཧོ་སི་ཊེལ་ནང་བཞིན་བྱས་ནས་པ་ལང་གཅིག་སྒང་གཅིག་བརྩེགས་ནས་བསྡད་ན་མ་གཏོགས་ཅིག་གི་ཡོད་མ་རེད། ཡིན་ནའི་བཟོ་གྲྭ་གི་བསམ་བློ་བཏང་དགོས་མ་རེད། ཡང་བཟོ་གྲྭ་ཁག་ཁག་རེད། གཞིས་ཆགས་ཁག་ཁག་རེད། ས་ཆ་གཅིག་ནང་ལ་ད་མི་160་ལྷག་ཙམ་མ་གཏོགས་ཡོད་མ་རེད། འདི་ནང་ལ་དུམ་བུ་གཉིས་ཡོད། ཕྱོགས་ག་རེ་ཡོད་ཟེར་ལབ་ཀྱི་ཡོད་ད། ད་ང་ཚོ་ཏོག་ཙམ་རྒྱ་ཆེ་ཞིག་བསམ་བློ་བཏང་དགོས་འདུག་ཨ། སོ་གཅིག་པོ་མེད་པ་བྱས་རྗེས་རྒྱ་ཆེ་ཞིག་བསམ་བློ་བཏང་དགོས་པ་རེད། འོ་འདི་འདྲ་རེད། ད་དེ་ཚོ་བྱས་ན་འདི་ང་ཚོ་རེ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 ་བཤད་དགོས་བྱུང་ན་ད་ངས་ད་མང་པོ་མང་པོ་ཞིག་ད་ཡོད་རེད་བ། ཐོ་བརྒྱབ་པ་ཡིན་ན། མང་པོ་ཡོད་རེད། བཀའ་ཤག་སྤྱི་ཡོངས་ནས་ག་རེ་བྱས་ཡོད་མེད། བཀའ་ཤག་འདི་སྐབས་16་པ་འདི་སླེབས་པ་ནས་བྱས་རྒྱུན་ལྡན་བཀའ་ཤག་གི་བྱེད་དགོས་ཡ་མང་པོ་ཡོད་རེད་བ། ཡིན་ནའི་ད་སྒྲིག་འཛུགས་གཅིག་ཚགས་ཚུད་པོ་ཡོང་དང་། སྒྲིག་འཛུགས་འདི་ཚགས་ཚུད་ཡོང་ཡ་གི་ཆེད་དུ་ལས་དོན་ལག་བསྟར་བྱེད་པའི་སྐབས་ལ་ཡང་གལ་ཆེ་ཤོས་འདི་དམངས་གཙོའི་སྒྲིག་གཞི་ནང་ལ་སྒྲིག་གཞི་ལས་ཆགས་ཀྱི་ཡོད་ད། ཁྲིམས་དང་སྒྲིག་གཞི་ལས། ད་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་དེ་བཅའ་ཁྲིམས་དང་དེའི་འོག་གི་ཆ་རྐྱེན་གྱི་འོག་ནས། དེའི་ཆ་རྐྱེན་གྱི་འོག་ནས་ད་ཁྲིམས་སྒྲིག་གཞི་25་རྩ་དྲུག་ཞུ་ཡ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་སྤྱི་འཐུས་ལྷན་ཚོགས་ལ་འཁྱེར་དགོས་པ་རེད། ད་དེ་མ་ཡིན་པའི་གི་འཛིན་སྐྱོང་བཀའ་ཤག་རང་གི་ཨ་ནི་ལྷན་ཁང་རེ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 ་བཀའ་ཤག་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་བཀོད་ཁྱབ་ཟེར་ཡ། ལམ་སྟོན་ཟེར་ཡ། རྩ་འཛིན་ཟེར་ཡ། སྒྲིག་གཞི་ཟེར་ཡ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་ལོ། ཨ་ནི་དུས་ནས་དུས་སུ་འགྱུར་བ་ག་རེ་གནས་སྟངས་འགྱུར་བ་དང་དངོས་ཡོད་གནས་སྟངས་འགྱུར་བ་དང་ཨ་ནི་དེ་ཚོར་བལྟས་བྱས་བསྐྱར་བཅོས་མ་བྱས་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཐག་གཅོད་བྱེད་ཡོང་དུས་ཙམ་པ། ཨ་ནི་ཐག་གཅོད་ལབ་མཁན་དེ་དྲང་པོ་བྱུང་སོང་བྱུང་མ་སོང་ལབ་ཡ་དེ་ཁྲིམས་སྒྲིག་གཞི་ཏག་ཏག་བསྡད་སོང་བསྡད་མི་འདུག་འགལ་འདུག་འགལ་མི་འདུག་ཟེར་ཡ་དེ་ལ་རག་ལས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོ་འདས་པའི་ལོ་བཞི་ནང་ལོགས་ལ། རྣམ་པ་ཚོ་གིས་གཟིགས་ཡ་མེད་པ། ད་ང་ཚོ་ཕར་ཚུར་མི་མང་རྩར་འགྲོ་བསྡད་པ་དང་ཕྱི་རྒྱལ་དུ་བ་འགྲོ་བསྡད་པ་ཚོ་རྣམ་པ་ཚོ་གཟིགས་ཀྱི་ཡོད་རེད། བི་ཌི་ཡོ་དང་དེ་ནང་གཟིགས་ཀྱི་ཡོད་རེད། ཡིན་ན་ང་ཚོ་ལས་ཁུངས་ནང་བྱེད་བསྡད་ཡ་དེ་གཟིགས་ཀྱི་མ་རེད། འདི་གང་དུས་ཚོད་ཞེ་པོ་བཏང་དགོས་ད། སྒྲིག་གཞི་རེ་རེ་རེ་སྒང་ལ། ད་འདི་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་སྒྲིག་ཚང་མ་ལོ་བཀའ་ཤག་གི་བཀོད་ཁྱབ་དང་འཛིན་སྐྱོང་ག་ཚོད་ལམ་སྟོན་རྩ་འཛིན་འདི་ཚང་མ་ལོ་ང་ཚོས་བཟོས་ཚར་བ་རེད། ལྟ་དགོས་ཡ་འདི་བལྟས་བྱས། འདིའི་སྒང་ལ་དཔེར་ན་འཕྲོད་བསྟེན་འདྲ་བོ་བྱེད་ནའི་རེད། ནང་སྲིད་འདྲ་བོ་ཡིན་ནའི་རེད། ཡང་རང་ཁོངས་ལས་བྱེད་ཚོ་སྒྲིག་གཞི་རྦད་དེ་བླང་དོར་སྒྲིག་གཞི་གང་ཚང་བཟོ་ཆ་ཚང་། གཞུང་ཞབས་ནང་བཞིན་བྱས་ནས་དེ་ཚོ་ཆ་ཚང་གཅིག་བཟོས་ཟིན་པ་རེད། ད་འདི་གཅིག་པོ་མ་ཡིན་པ། བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་རང་སྐྱོང་སྡེ་ཚན་ཚོའི་ནང་སྨན་རྩིས་ཁང་འདྲ་བོ་བྱས་ན། ད་ལྟ་ང་འཕྲོད་བསྟེན་གྱི་བཀའ་བློན་མིང་ཡོད་དུས་སྨན་རྩིས་ཁང་འགན་འཛིན་ལྷན་ཚོགས་ནང་བསྡད་དགོས་ཡོད་རེད། ཨ་ནི། ཆོས་རིག་གི་བཀའ་བློན་གྱི་ཐོག་ནས་ཡང་ནོར་བུ་གླིང་ག་དང་ཟློས་གར་དང་དེ་ཚོ་ནང་བསྡད་དགོས་ཀྱི་ཡོད། དེ་ཚོ་ཡིན་པ་ཡིན་ནའི་སྒྲིག་འཛུགས་ཆ་ཚང་ཅིག་སྒྲིག་གཞི་ཆ་ཚང་ཅིག་བཟོས་ཚར་བ་ད། ད་ལྟ་ཟློས་གར་ག་ཅིག་བཟོ་དགོས་ཀྱི་ཡོད། ཕྱི་ཟླ་9་པའི་ཏ་རིག་2་ནས་ཡར་འགྲོ་བྱས་ནོར་བུ་གླིང་ག་ལ་བཀང་བཞག་ཡོད། སྨན་རྩིས་ཁང་ཆ་ཚང་ཅིག་བཟོས་ཚར་བ་ཡིན། སྔས་མ་དེ་བ་ལབ་ཀྱི་རེད། སྨན་རྩིས་ཁང་རྙོག་དྲ་ཚ་པོ་རེད། སྨན་རྩིས་ཁང་རྙོག་དྲ་ཚ་པོ་མ་རེད་ཟེར་ལབ་ཀྱི་ཡོད། སྨན་རྩིས་ཁང་དཀའ་ངལ་འཕྲད་ཡ་དེ་སྒྲིག་གཞི་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་རེད། སྒྲིག་གཞི་ཡག་པོ་མེད་དུས་ཨ་ནི་འགན་འཛིན་ཅིག་སླེབས་ཡོང་དུས་ཨ་ནི་ཁོ་ཐག་ཅིག་གཅོད་གཅོད་དགོས་ཀྱི་རེད། ཨ་ནི་སྒྲིག་གཞི་དང་མ་མཐུན་པ་དང་སྒྲིག་གཞི་དང་མེད་སྐྱོ་ཅིག་བྱས་པ་ཡིན་ན་ཨ་ནི་ཁོས་དྲང་པོ་བྱས་མ་སོང་ལབ་སྐད་ཆ་དེ་ཡོང་བསྡད་ཀྱི་འདུག་བ། སྒྲིག་གཞི་ཁོ་རང་ནང་ལ་གང་ཡོད་པ་གཞི་བཟུང་བྱས་ནས་ཐག་གཅོད་བྱས་སོང་། སུ་གཅིག་ལ་གང་ཡང་བཤད་ཡ་ཡོད་མ་རེད། སྒྲིག་གཞི་འགྲིག་གི་མེད་པ་ཡིན་ན་སྒྲིག་གཞི་འགྱུར་བ་བཏང་དགོས་རེད་བ། དེ་ཁོ་ལས་སླ་པོ་རེད། འགན་འཛིན་ལྷན་ཚོགས་ལ་ཡར་ཁྱེར་ཅིག་འགྱུར་བ་བཏང་ཡ་རེད། འོ་འདུག་བྱས་ནས་ད་གང་ལྟར་སྒྲིག་འཛུགས་གང་ཡོད་པ་ཚང་མ་ལོ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་ནས་ཏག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 ་འགྲོ་ཐུབ་པ་བྱེད་པ་ཡིན་ན་མ་འོངས་པ་ཕུགས་འཕེར་པོ་ཡོང་གི་རེད། མི་གང་ཟག་གཅིག་གཉིས་ཀྱི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཡ་མེད་པ་བྱས་བྱས་ཨ་ནི་བརྟན་པོ་བྱས་ནས་གནས་ཐུབ་ཡ་དང་དེ་ཚང་མ་ལོ་ལ་ཡ་ད་ཁེ་ཕན་ཡོད་རེད། བཀའ་ཤག་གི་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་དེ་རིང་མ་ཅིག་ཁང་པ་ཡིན་ནའི་རེད། མི་མང་ལ་ཡ་སྐྱོབ་གསོ་སྤྲད་ཡ་ཡིན་ནའི་ག་རེ་ཡིན་ནའི་ད་ག་རེ་རག་ཡ་ཡོད་པ་ཡིན་ནའི་དེ་ཚང་མ་ལོ་ཁྱོད་ཁམས་པ་ཡིན་པས། ཁྱོད་ཨ་མདོ་ཡིན་པས། ཁྱོད་དབུས་གཙང་ཡིན་པས། ཁྱོད་དགེ་ལུགས་ཡིན་པས་ཟེར་ནས་སྐད་ཆ་དྲིས་འགྲོ་བསྡད་མཁན་ཅི་ཡང་ཡོད་མ་རེད་བ། ཚང་མ་ལོ་ལ་གཅིག་པ་གཅིག་རྐྱང་བྱས་ནས་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ག་རང་སྒང་ལ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི། ཀླད་པ་འདི་བཀའ་ཤག་གིས་དཀྲུག་དགོས་པ་ག་རེ་ཟེར་ན་ད་མི་མང་གིས་བདམས་ནས་བསྐོས་བཞག་པ་རེད་བ། དེ་ཡིན་ཙང་གཙོ་བོ་སྲིད་སྐྱོང་གིས་དཀྲུག་དགོས་པ་རེད། བཀའ་ཤག་ནང་གོ་བསྡུར་བྱས་ནས་བཀའ་ཤག་གི་སྲིད་བྱུས་ཀྱི་ངོ་བོ་ཐོག་ནས་ཨ་ནི་ཡང་མིན་ན་ཐབས་བྱུས་ཀྱི་ངོ་བོ་ཐོག་ནས་ང་ཚོས་ལས་ཀ་བྱེད་དགོས་པ་འདི་བྱེད་དགོས་པ་རེད། ཡིན་ནའི་ལས་ཀ་བྱེད་ཡ་འདི་ཚང་མ་ལོག་ལ་མཉམ་རུབ་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས། ང་ཚོ་མི་གཅིག་གཉིས་ཀྱིས་འཇོན་ཡོད་ཟེར་ཡ་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ད་ལྟ་བཀའ་ཤག་གི་ད་ཆབ་སྲིད་ཀྱི་ཐབས་ཇུས་འདི་ལ་སྲིད་ཇུས་འདི་དབུ་མའི་ལམ་གྱི་སྲིད་ཇུས་རེད། འདི་ལ་ཡང་སྤེན་པ་ཚེ་རིང་སྲིད་སྐྱོང་ཡིན་ཟེར་ནས་འགྱུར་བ་བཏང་ཡ་ཡོད་མ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་འདུག་སེ་འགྱུར་བ་བཏང་ཡ་ཡོད་མ་རེད། འདི་བཅའ་ཁྲིམས་དོན་ཚན་56་གི་དགོངས་དོན་ན་མ་འོངས་པ་མང་མོས་འོས་བསྡུ་གི་བརྒྱུད་རིམ་ཅིག་བྱས་ནས་ཆབ་སྲིད་ཀྱི་འདི་འགྱུར་བ་བཏང་ན་མ་གཏོགས་ཅིག་གིས་བཏང་ཡ་ཡོད་མ་རེད། ད་དབུ་མའི་ལམ་འདི་ག་འདྲས་སྒྲུབ་དགོས་རེད། སྒྲུབ་སྟངས་ག་འདྲས་སྒྲུབ་དགོས་རེད། ད་འདི་ལ་རིག་པ་ག་འདྲས་བཏང་དགོས་རེད་ཟེར་ཡ་དེ། བཀའ་ཤག་སོ་སོ་སོའི་གི་བལྟས་དུས་ཙམ་པ་ད་རིག་པ་བཏང་དགོས་པ་རེད་བ། ད་ད་ལྟའི་བཀའ་ཤག་གིས་རིག་པ་བཏང་ཡ་དེ་དབུ་མའི་ལམ་འདི་ལ་ཡ་ད་རིན་ཐང་མ་སླེབས་ཡ་དེ་རྒྱ་ནག་ནས་ཡ་ལན་ཚད་ལྡན་དེ་མ་བྱུང་ཡ་དེ་དབུ་མ་ཟེར་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་དབུ་མ་བཀའ་གནང་དུས་མཐའ་ཡོད་པའི་ཐོག་ནས་དབུ་མ་བཀའ་གནང་གི་ཡོད་རེད་མ་གཏོགས་ཅིག་གིས་མཐའ་མེད་པའི་གི་དབུ་མ་ཟེར་ཡ་དེ་ཡོང་ཡ་ཡོད་མ་རེད་བ། ད་མཐའ་ལ་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། མཐའ་གཉིས། མཐའ་བཞི། མཐའ་བརྒྱད། མཐའ་16། མཐའ་32་མང་པོ་འགྲེལ། ད་མཁས་པ་ཡིན་ན་ད་དུང་དེ་ལས་འགྲེལ་བཤད་མང་བ་རྒྱག་ཡ་ཡོད་རྒྱུ་དེ། མཐའ་མང་པོ་ད་མི་མང་འགྲེལ་བཤད་རྒྱག་ན་མགོ་ཚོས་མ་རེད། ང་རང་མགོ་ཚོས་ཀྱི་མེད་གང་ཤེས། དེ་ཡིན་དུས་ངས་མཐའ་གཉིས་རང་ཆབ་སྲིད་ཀྱི་གནད་འགག་ཡིན་དུས་མཐའ་གཉིས་རང་འགྲེལ་བཤད་རྒྱབ་ནས་མཐའ་གཅིག་དེ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་མཐའ་གཅིག་དང་། མཐའ་གཞན་པ་དེ་ཨ་ནི་ད་ལྟའི་བོད་དེ་རྒྱ་ནག་དམར་པོའི་གི་ད་བཙན་འཛུལ་འོག་ལ་དང་གཉའ་གནོན་བཤུ་གཞོག་འོག་ལ་ལྷག་བསྡད་པའི་གི་མཐའ་གཉིས། འདི་གཉིས་གཉིས་ཀྱི་དབུ་མ་འདི་ཨ་ནི་མིང་དོན་མཚུངས་པ། མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ། ཨོ་བཞག་མིང་དོན་མཚུངས་པའི་རང་སྐྱོང་ཟེར་ཡ་དེ་ཨ་ནི་དབུ་མ་དེ་འདུག་ཟེར་ནས་གསུང་གི་ཡོད་པ་དང་། འདི་ཡིན་དུས་ཙམ་པ་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ཨ་ནི་དབུ་མ་ཟེར་ནས་བཤད་པ་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་རང་བཙན་དེ་བཤད་ཆོག་གི་མེད་པའི་རྣམ་པ་བཟོ་འདྲ་ཅིག་དེ་མ་རེད། འདི་བྱས་པ་ཡིན་ན་ཨ་ནི་ང་ཚོ་ཡང་གུ་དོག་དྲགས་ཡོད། བསམ་བློ་གུ་དོག་དྲགས་ཡོད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་དཔེར་ན་གཞོན་ནུ་ལྷན་ཚོགས་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་བསམ་བློ་འཁྱེར་གྱི་ཡོད་རེད། ཨ་ནི་ལོ་ཁ་ཤས་ཁ་ཤས་ནང་ལོགས་ལ་ཁོང་ཚོས་འགན་འཛིན་ལྷན་ཚོགས་དང་ཚོགས་ཆེན་ཚོགས་ཀྱི་ཡོད་རེད། དེ་ཚོ་ཚོགས་ཆེན་ཚོགས་གྲུབ་པའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད་རེད། སྐུ་མདུན་མཇལ་ཁ་ཞུས་པའི་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་སློབ་ག་རེ་གནང་གི་ཡོད་རེད། ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་ཀྱི་ཡོད་དུས་ཨ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་ད་ཞེས་ནས་བཀའ་སློབ་ལན་མང་པོ་གནང་ཡོད་རེད། ད་ཡིན་ནའི་གཞོན་ནུ་ཚོགས་པའི་ངོས་ནས་ཉམས་ཞིབ་བྱེད་ཡ་དང་འདི་ཚོ་དུས་ཚོད་ཐོན་གྱི་ཡོད་རྒྱུ་མ་རེད་པ། ད་བཀའ་ཤག་ཁོ་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་ཤིག་ཡིན་པས་སོང་ཙང་འདུག་བྱས་ནས་སྤེལ་ནས་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཨ་ནི་རྒྱ་ནག་ངོས་ནས་བོད་རྒྱ་འབྲེལ་མོལ་སྐད་ཆ་བཤད་ཡོང་དུས་སྐུ་མདུན་ནས་ཡང་ཆ་རྐྱེན་བཟོ་ལུགས་དེ་ག་རེ་བཞག་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བོད་དེ་གནའ་རབས་ནས་བྱས་ནས་ཨ་ནི་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འདི་ངོས་འཛིན་གནང་དགོས་ཀྱི་རེད་ཟེར་ནས་ཁོ་ཚོས་ཆ་རྐྱེན་ཅིག་འདི་བཞག་གི་ཡོད་རེད་བ། ད་ཁ་སང་ཁ་ཉིན་ཞི་ཅིན་ཕིང་བོད་ལ་ལྷ་ས་སླེབས་བསྡད་ཡོད་རེད། ཁ་སང་ཏ་རིག་20་སླེབས་པ་རེད། 21་ལ་ཕར་ཐོན་པ་རེད། ཁོ་རང་གིས་ད་ཉི་མ་གཉིས་པ་དེ་སྐད་ཆ་གང་བཤད་མི་འདུག་ཡིན་ནའི་ཝང་ཧུའུ་ནིང་ཟེར་ཡ་ཡོད་རེད། ཝང་ཧུའུ་ནིང་ཟེར་ཡ་དེ་ད་ལྟ་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཀྱི་ད་ཁོ་ཚོའི་གི་ལྟ་གྲུབ་ཀྱི་དགེ་རྒན་ཟེར་བ་དེ་རེད། ད་ལྟ་ཁོ་ཚོའི་ཆབ་སྲིད་ཅུས་ཀྱི་རྒྱུན་ལས་བདུན་ནང་ལོགས་ནས་ཝང་ཧུའུ་ནིང་གིས་སྐད་ཆ་བཤད་བཞིན་ཡོད་ནང་ནས་རང་འཇགས་རེད་མ་གཏོགས་ཅིག་འགྱུར་བ་གང་ཡང་ཡོད་མ་རེད། ད་ལྟ་ཡིན་པ་ཡིན་ནའི། དེ་ཡིན་དུས་ཙམ་པ། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་རྒྱ་ཆེ་ས་ནས་མགོ་ཚོས་ཏོག་ཙམ་ཅིག་གུ་ཡངས་ཤིག་བྱས་པ་ཡིན་ན། ཨ་ནི་ད་ལྟ་བཀའ་ཤག་གིས་འབད་བརྩོན་བྱས་པ་ནང་བཞིན་བྱས་ནས་ལོ་གཉིས་རིང་ག་ལ་ཨ་ནི་ཨ་མི་རི་ཀ་ལ་འབད་བརྩོན་བྱས་ནས་ད་ཐེངས་མ་དང་པོ་ཨ་ནི་ཨ་མི་རི་ཀའི་གཞུང་གིས་ད་རྒྱ་ནག་གིས་བོད་དེ་གནའ་སྔ་མོ་ནས་ རྒྱ་ནག་གི་ཆ་ཤས་རེད་ལབ་ཡ་དེ་ལ་ད་ཁ་གཏད་བཅག་མཁན་དང་པོ་ཅིག་ཆགས་གོ་འཛམ་བུ་གླིང་འདིའི་ནང་ལོགས་ལ། འདས་པའི་ལོ་40 50་རིང་ག་ལ་རྒྱ་ནག་གིས་ཁོ་རང་ཚོའི་འབྲེལ་བ་ཡོད་སའི་རྒྱལ་ཁབ་ཚང་མ་ལོགས་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་བཅུག་པ་རེད་ད། ཁོང་ཚོ་འབྲེལ་བ་མེད་ས་དང་ཐའེ་ཝན་དང་དེ་ཚོ་འབྲེལ་བ་ཡོད་མེད་དེ་ད་ལྟའི་གནས་ཚུལ་ཁག་ཁག་རེད་མ་གཏོགས་ཁོང་ཚོ་འབྲེལ་བ་ཡོད་ས་ཚང་མ་ལོགས་ཨ་ནི་རྒྱལ་ཁབ་ཚང་མ་ལོགས་One China Policy ཨ་ནི་One China Principle དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད། One China Principle ལབ་ན་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། One China Policy ལབ་ན་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། One China Principle ཟེར་ཡ་དེ་ཨ་ནི་ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་བར་གྱི་གནད་དོན་རེད། One China Principle ཟེར་ཡ་དེ། གཉིས་ཀ་ག་རེ་ལབ་ཀྱི་ཡོད་རེད། རྒྱ་ནག་གཅིག་མ་གཏོགས་ཡོད་མ་རེད། ཨ་ནི་རྒྱ་ནག་གཅིག་དེ་གི་གཞུང་འཛིན་མཁན་ངོ་མ་དེ་ང་ཚོ་ཡིན་ལབ་ཀྱི་ཡོད་རེད། དེ་ཁོ་རང་གཉིས་ཀྱི་བར་གྱི་སྐད་ཆ་རེད། One China Principle ཟེར་ཡ་དེ། One China Policy ཟེར་ཡ་དེ་1979་ལོ་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་འབྲེལ་བ་ཆགས་ནས་གཞུང་འབྲེལ་གྱི་འབྲེལ་བ་ཆགས་ནས་ཨ་ནི་གཞི་ནས་One China Policy ཟེར་ཡ་དེ་བཟོས་པ་རེད། One China Policy ཟེར་ཡ་དེ་གི་རྗེས་ལ་ཨ་རིའི་གྲོས་ཚོགས་ནས་ཨ་ནི་Taiwan Relations Act ལབ་ཡ་ཅིག་ཁྲིམས་ཅིག་བཟོས་པ་རེད། ད་དེ་ཚོ་བརྒྱུད་རིམ་མང་པོ་ཡོད་རེད། དེ་ཚོ་ཚང་མ་བལྟས་པ་ཡིན་ན། ཁོ་ལུང་པ་རེ་ཆབ་སྲིད་ཀྱི་འགྲོ་སྟངས་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་གནས་སྟངས་ཚོ་ག་འདྲ་ཡིན་མིན་མི་ལ་འགྲེལ་བཤད་རྒྱབ་དགོས་ནས། ཨ་ནི་མི་གཅིག་ཁ་བདེ་མདོག་ཁ་པོ་བྱས་ནས་ཁྱེད་རང་ཚོ་ཚུར་One China Principle དང་One China Policy ཚོ་ཕར་འགྲེལ་བཤད་རྒྱབ་ཐུབ་པའི་གནས་སྟངས་ཅིག་དགོས་རེད་པ། བྱས་ཙང་One China Policy ལབ་དེ་རྒྱལ་སྤྱིའི་ནང་ཨ་མི་རི་ཀའི་གཞུང་གིས་ཨ་ནི་རྒྱ་ནག་དང་ཐའེ་ཝན་སྒང་ལ་སྲིད་ཇུས་འཛིན་སྟངས་དེ་རེད། ད་དེང་སང་འདྲ་པོ་བྱས་ན་Strategic Ambiguity ལབ་པ་ཐབས་ཇུས་དང་ལྡན་པའི་ཐོག་ནས་གསལ་པོ་མེད་པའི་སྲིད་ཇུས། གཅིག་རེད་ལབ་དགོས་རེད། ཡིན་ནའི་ཐའེ་ཝན་ལ་རོགས་པ་བྱེད་ཆོག་གོ། གནད་འགག་མང་པོ། ཆབ་སྲིད་དང་། ཁྲིམས་དང་དེ་ཚོ་ནང་ལོགས་ལ་may ཟེར་ཡ་དང་acknowledge ཟེར་ཡ་དང་དེ་ཚོ་ལ་ཚིག་ཐ་སྙད་བེད་སྤྱོད་བཏང་སྟངས་ཐོག་ནས་རྒྱལ་ཁབ་རེ་རེ་རེ་གི་ཨ་ནི་གནད་དོན་གཅིག་སྒང་ལ་སྲིད་ཇུས་ག་འདྲས་འཛིན་གྱི་ཡོད་རེད་ལབ་ཡ་དེ་སྒང་ལ་འགྲེལ་བཤད་རྒྱབ་སྟངས་དཔེ་མི་སྲིད་མང་པོ་ཡོང་གི་རེད། རོ། རྒྱ་ནག་གོང་བུ་གཅིག་གྱུར་གྱི་སྲིད་ཇུས་ལབ་ཡ་དེ་སྒང་ལ་ལུང་པ་རེ་རེ་ག་འདྲས་ཟིན་ཡོད་རེད་ཟེར་ཐ་སྙད་ག་རེ་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ལབ་པ་ཡིན་ན་ཡང་དེ་ཚོ་ལས་ཁྱད་པར་མང་པོ་ཡོད་རེད། ད་གང་ལྟར་ང་ཚོ་ཆབ་སྲིད་ཀྱི་ལས་ཀ་བྱེད་པའི་སྐབས་དེ་མི་གཅིག་གི་ནུས་པ་ཐོན་ཡ་དེ་འདྲ་མ་རེད། ནུས་པ་མཉམ་སྤུངས་བྱེད་དགོས་པ་རེད། དེའི་སྒང་ལ་ཡང་དེང་སང་ང་ཚོ་ཆབ་སྲིད་ཀྱི་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་བོད་གཅིག་པོ་གི་འགྲེལ་བཤད་བརྒྱབ་ན་འགྲིག་གི་ཡོད་མ་རེད་ད། བོད་ལས་རྒྱ་ཆེ་བྱས་ནས་རྒྱ་ནག་ལ་ཁ་གཏད་བཅག་མཁན་ཚང་མ་འགྲོ། རྒྱ་ནག་འོག་ལ་མྱངས་བསྡད་མཁན་ཚང་མ་འགྲོ། ཡུ་གུར་ཡིན་ནའི་རེད། སོག་པོ་ཡིན་ནའི་རེད། དེང་སང་མན་ཇུ་ཚོས་ང་ཚོའི་རྩར་སླེབས་ཀྱི་ཡོད་རེད། ཟླ་ཉིན་གཞེས་ཉིན་ཕྱི་ཟླ་6པ་ལ་ཐེངས་དང་པོ་ཨ་ནི་ལྷོ་ཀོ་རི་ཡ་ནས་མན་ཇུ་གི་ཚོགས་པ་ཅིག་ཁོང་ཚོ་རྡ་རམ་ས་ལ་ཡོང་ནས་ཁོང་ཚོ་མན་ཇུ་རང་བཙན་འཐབ་རྩོད་ཚོགས་པ་ཡིན་ཞེས་བཤད་མཁན་དེ་འདྲས་ཡོང་གི་ཡོད་རེད། དེ་འདྲའི་རྒྱ་ཆེ་ཆེ་ད་ཆབ་སྲིད་རྒྱ་ནག་གི་ཆབ་སྲིད་གཅིག་པོ་མ་ཡིན་པ་བོད་ནང་ལོགས་གནད་དོན་ད་བཤད་འགྲོ་གི་རེད་པ། ཨ་ནི་དེའི་སྒང་ལ་ཚོང་འབྲེལ་གྱི་གནད་དོན་མང་པོ་ཤེས་དགོས་པ། ད་དེང་སང་ཁྲལ་གྱི་དམག་རྒྱབ་ཡ་གི་དུས་ཚོད་རེད་པ། དེ་ཡིན་ཙང་ཚོང་གི་འགྲོ་སྟངས་དང་རྒྱལ་ཁབ་སུ་གིས་སུ་ལ་མང་ང་བཙོང་གི་འདུག་སུ་ཉུང་ང་ཉོ་གི་འདུག་དེ་ཚང་མ་ཤེས་དགོས་པ། རྒྱུ་ཆ་ག་རེ། སྣུམ་གྱི་ཚོང་ག་རེ་བྱ་གི་འདུག་བདེ་འཇགས་སྐོར་ལ་ག་རེ་བྱ་གི་འདུག་དེ་ཚང་མ་ཤེས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ནང་འགྲོ་ནས་སྐད་ཆ་བཤད་དུས་ཙམ་པ་ལ་སྐད་ཆ་རྒྱ་ཆེ་ཞིག་བཤད་ཡོད། ཨ་ནི་རྒྱ་ནག་གི་སྤྱི་ཡོངས་ཀྱི་ཐབས་ཇུས་ག་འདྲས་ཟིན་གྱི་འདུག་ར། ཨེ་ཤེ་ཡ་ནང་ལོགས་ལ་ཐབས་ཇུས་ག་འདྲས་ཟིན་གྱི་འདུག་རྒྱ་ཆེ་ས་ལ་ཡོ་རོབ་ལ་ག་འདྲས་ཟིན་གྱི་འདུག་ཨ་ནི་SCO ནེ་ཤན་ལ་ག་འདྲས་ཟིན་གྱི་འདུག་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆ་རྒྱ་ཆེ་ས་འདྲ་པོ་བྱེད་ཀྱི་ཡིན་ན། ཨ་ནི་ཨ་སི་ཡན་ནང་ལོགས་ལ་ཡང་རྒྱ་མི་གིས་ཀམ་བོ་ཌི་ཡ་དང་ལ་ཨོས་གཉིས་བཙུགས་བཞག་ཡོད། གལ་སྲིད་རྒྱ་ནག་ལ་ཁ་གཏད་ཀྱི་གྲོས་ཆོད་བཞག་གི་འདུག་ན་ཁོ་གཉིས་ལངས་ཡོང་ལམ་སང་སྤྱི་མོས་མེད་པ་བཟོས་བཞག་ཡོད། འདི་ནང་བཞིན་བྱས་ནས་ཨ་ནི་ཇ་པན་དང་ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་མཉམ་དུ་ཨ་པེག་ཁོ་ཚོས་ཀྱི་Asia Pacific Region ལབ་ཀྱི་རེད་པ། དེ་ཚོ་བྱས་ན་དེ་ཚོ་ལུང་པ་ཚོ་མཉམ་འབྲེལ་བ་ག་འདྲས་བཞག་གི་འདུག SCO ཟེར་ཡ་དེ་ད་ད་ལྟ་ཟླ་བ་འདི་གི་ཟླ་མཇུག་ལ་རྒྱ་གར་སྲིད་བློན་ཕར་ཕེབས་ཡ་རེད་རྒྱ་ནག་ལ། དེའི་ཚོགས་འདུ་དེ་ནང་ལོགས་ལ་སྐད་ཆ་ག་རེ་ཡོང་གི་འདུག་དེ་སྔོན་མ་ག་རེ་ག་རེ་ཆགས་ཡོད་རེད། བྷི་རིག་སི་གི་ཚོགས་འདུ་ནང་ལ་ག་རེ་ཆགས་ཀྱི་འདུག G7ནང་ལ་ག་རེ་ཆགས་ཀྱི་འདུག G20ནང་ལ་ག་རེ་ཆགས་ཀྱི་འདུག་ཚང་མ་ལྟ་བསྡད་དགོས་པ་རེད། ང་ཚོ་སྲུང་བསྡད་དགོས་པ་རེད། ད་དེང་སང་བརྒྱུད་ལམ་མང་པོ་ཡོད་རེད་བ། དེ་བྱེད་དུས་ང་ཚོ་ཡིན་ནའི་མི་ལ་ཕར་སྐད་བཤད་ག་འགྲོ་དུས་ཙམ་པ་ལ་སོ་སོ་སློབ་སྦྱོང་ཞིག་བྱེད་དགོས་ཀྱི་འདུག་བ། ད་རིང་མི་ཐུག་ནས་ཕར་འགྲེལ་བཤད་རྒྱག་དུས་ཙམ་པ་ད་རིང་རང་འདི་བྱུང་བསྡད་ཀྱི་འདུག་བ། ང་ཚོ་འདི་སྐད་བཤད་ཀྱི་བཤད་ཀྱི་བར་ལ་ཁ་སང་རང་འདི་བྱུང་སོང་བ། སང་ཉིན་འདི་བྱུང་ངེས་རེད་འདུག་བ་ཟེར་ནས་འདི་བཤད་ཐུབ་དགོས་ཀྱི་འདུག་བ། འདི་བཤད་ཐུབ་པ་ལ་ཨ་ནི་ཉི་མ་རྟག་པར་རེ་ཞིག་སློབ་སྦྱོང་བྱེད་དགོས་པ། ཉི་མ་རྟག་པར་རེ་ཞིག་གནས་ཚུལ་ཐོན་དགོས་པ། ཆབ་སྲིད་རྐྱང་པ་མ་ཡིན་པ། དཔལ་འབྱོར་གྱི་འགྲོ་སྟངས་དང་ཚོང་གི་འགྲོ་སྟངས་དང་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་སྤྱི་ཡོངས་ཀྱི་འགྲོ་སྟངས་མང་པོ་ཅིག་སྒང་ནས་ཨ་ནི་བོད་དོན་འབྲེལ་བ་ག་རེ་ཆགས་ཀྱི་འདུག་ཨ་ནི་ང་ཚོ་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ག་རེ་ཡོང་ས་རེད། དེ་ཚོ་མང་པོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་ལས་ཀ་བྱེད་དགོས་ཡ་ནང་ལོགས་ནས་གཅིག་དེ། ངས་འདི་ལབ་འདུག་གི། ད་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་དེ། ང་ཚོ་འདྲ་བོ་མི་དཀྱུས་མ་ཅིག་ད་ང་ཚོ་ཚང་མ་ལོག་གཅིག་པ་གཅིག་རྐྱང་རེད་བ། ང་ཡང་མི་དཀྱུས་མ་ཅིག་རེད། ངས་སྦེལ་ཀོབ་གི་ཞིང་པའི་ནང་མི་ཞིག་ནང་ནས་སྐྱེས་བྱས་འཚར་ལོངས་བྱས། ད་ད་ལྟ་ངའི་ལས་ཀའི་ངོ་བོ་འདི་འགན་འཁྱེར་ཡ་ཡིན་དུས་ང་དེ་གང་དོ་སྣང་ཏོག་ཙམ་མང་ང་བྱེད་ཀྱི་ཡོད་རེད། ཁྱེད་རང་ཚོ་ལས་ཏོག་ཙམ་མང་ང་ཤེས་ཀྱི་རེད་མ་གཏོགས་ཞིག་གི་གཞན་པ་ང་ཚོ་ཚང་མ་ལོག་ཨ་ནི་ག་ཟེར་དགོས་རེད། གཅིག་པ་གཅིག་རྐྱང་རེད། ད་དོ་སྣང་སྤྲད་ཡ་དེ་ཏོག་ཙམ་སྤྲད་ཐུབ་པ་འདྲ་བོ་བྱས་ན། ཨ་ནི་ང་ཚོ་མི་རེ་རེའི་ངོས་ནས་བོད་པ་ཡིན་བསམ་པའི་གི་ག་ཟེར་དགོས་རེད། སེམས་ཁུར་ཅིག་དང་ལ་རྒྱ་ཅིག་གི་འོག་ནས་འགན་ཁུར་ནས་མི་གཞན་པ་ལ་ཡང་འགྲེལ་བཤད་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་འདུག་བྱས་ནས་ད་ཡོང་སྲིད་ཀྱི་རེད། ད་ངའི་སྐད་ཆ་དེ་མང་པོ་ཅིག་ད་རིང་ཡར་མར་ཅིག་འཐོར་འགྲོ་གི་འདུག་ད་དོན་དག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ད་སྐུ་ལས་བསྐྱོན་ནས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས། ཐོག་མ་ང་ཚོ་ཅིག་ཡུན་རིང་པོ་འདི་ག་ཞིག་བཙན་བྱོལ་ནང་བསྡད་པ་ལྷག་གི་རེད་ཆགས་ཀྱི་རེད་བསམ་ཡོད་མ་རེད་དེ། ད་ལོ་65་ཕྱིན་པ་རེད། ཡིན་ནའི་བཙན་བྱོལ་ནང་བཙན་བྱོལ་གཞན་དང་མི་འདྲ་ཅིག་ཆགས་ཡ་དེ་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ང་ཚོ་དེ་ནས་ཕར་འགྲོ་དུས་ཙམ་པ་མཐོང་བལྟས་ཤིག་ཡོང་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་ང་ཚོ་ལ་མཐོང་ག་ཚོད་ཞིག་ཡོང་གི་ཡོད་པ་དེ། མ་འོངས་པར་ལོ་20་30་རྗེས་ལ་སྐུ་མདུན་སྐུ་འཚོ་བཞུགས་མིན་པའི་སྐབས་ལ་ཡིན་ནའི་སྲིད་སྐྱོང་གཅིག་ལ་ཡ་ཆེ་མཐོང་གཅིག་པ་གཅིག་གཞུང་ནས་རྒྱལ་ཁབ་ཕྱིའི་རྒྱལ་ཁབ་ནས་རག་ཐུབ་ཡ་དེ་ད་ལྟ་ནས་ང་ཚོ་གོམ་པ་རྒྱབ་ཐུབ་ན། འདི་གི་ལམ་ཁ་དེ་བཟོ་ཐུབ་ཀྱི་ཡོད་རེད། ད་ང་ཚོའི་འབྲེལ་བ་དེ་ཨིན་སི་ཊུ་ཤ་ནལ་ལའིཛ་བྱས་ནས། ད་ལྟ་བར་དུ་སྐུ་མདུན་ཆིབས་བསྒྱུར་གནང་བཞུགས་རེད་བ། རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་ཐོག་ནས་རེད། གཞུང་གི་འགན་འཛིན་གྱི་མཚན་ཐོག་ནས་ཆིབས་བསྒྱུར་གནང་འབྲེལ་བ་བཟོས་བྱས། ད་འདིའི་ཁེ་ཕན་དེ་ཚང་མ་ང་ཚོས་བླངས་བསྡད་པ་རེད། མ་འོངས་པ་ད་འདས་པའི་ལོ་24་རིང་ག་ལ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་གནང་བ་ནས་བྱས་ནས། རྒྱལ་བ་རིན་པོ་ཆེ་ཆེས་འབྲེལ་ཡོད་ཡིན་ཞེས་ནས་བཀའ་གནང་བ་ནས་བྱས་ནས། འཛིན་སྐྱོང་གི་འགན་དེ་ཡོངས་རྫོགས་ཅིག་ད་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཀྱིས་འཁྱེར་ཐུབ་ཡས་ཀྱི་ཉམས་མྱོང་ཅིག་ང་ཚོས་བསགས་ཡོད། ད་ད་ལྟ་བར་དུ་བྱས་ན་ལོ་24་རིང་ག་ལ། ད་ད་ལྟའི་གི་དུས་ཚོད་འདི་ལ་ང་ཚོ་ལ་ཆེ་མཐོང་ཏོག་ཙམ་རག་ཡས་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གཙོ་བོ་རག་གི་ཡོད། ད་སྤྱི་འཐུས་ལབ་ནའི་རེད། བཀའ་ཤག་ལབ་ནའི་རེད། སྲིད་བློན་སྲིད་སྐྱོང་ལབ་ནའི་རེད། འདི་ང་དཔང་པོ་ཡིན་ཟེར་ལབ་གི་ཡོད། དཔང་པོ་གསོན་པོ་དེ་ཡིན་ཟེར། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ཡིན་པ་དེ། ད་ལྟ་ང་ཚོ་རོགས་བྱེད་མཁན་དེ་ག་ཚང་མ་ལོ། ཡང་མིན་ན་སྐུ་མདུན་མཇལ་མྱོང་མཁན། ཡང་མིན་ན་སྐུ་མདུན་གྱི་རྗེས་སུ་འབྲང་མཁན། ཡང་མིན་ན་སྐུ་མདུན་གྱི་ཕྱག་དེབ་ཀློག་མྱོང་མཁན། དེ་འདྲའི་ཤ་སྟག་རེད། ང་ཚོ་ད་ལྟ་རོགས་པ་བྱེད་མཁན་ཚོ་མང་ཆེ་བ་ཅིག་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་སྐུ་མདུན་ཞལ་བཞུགས་པའི་སྐབས་ལ་ད་ང་ཚོས་རྒྱལ་ཁབ་རྒྱལ་ཁབ་ལ་འབྲེལ་བ་བཟོ་ཡ་དེ། དཔེར་ན་ན་ནིང་ད་དེ་ངའི་འབོར་ཤོག་སྐད་ཆ་མ་རེད། ང་ཚོ་སྲིད་སྐྱོང་གཅིག་གི་གོ་གནས་ཀྱི་ཐོག་ནས་ཨ་ནི་ན་ནིང་ཧྥ་རན་སི་གི་སྲིད་འཛིན་ང་ཚོ་ཁྱུག་ཅིག་མཇལ་གོ་བྱུང་བ་རེད། དེ་ངའི་ངོ་ཤེས་པ་ཧྥ་རན་སི་སེ་ནེ་ཊར་གཅིག་ལ་ད་ལྟ་ལེ་ཇོན་ཌོ་ཨོ་ནར་ལབ་གོ་གནས་དེ་ཁོ་ཚོས་གཟེངས་བསྟོད་དེ་ཁོ་ཚོར་ཕུལ་བའི་སོང་ཙང་། ང་མཉམ་དུ་ཕྱིན་པ་རེད། དེ་དུས་མཇལ། ད་དེ་གོ་སྐབས་ཅིག་རེད་བ། ཧྥ་རན་སི་སྲིད་འཛིན་གཅིག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཅིག་ཐུག་ཡ། ད་ལྟ་ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་ལ་དྭགས་ཆིབས་བསྒྱུར་གནང་པའི་སྐབས་ལ་ཅེཀ་གི་སྲིད་འཛིན་ལས་ཐོག་གཅིག་རྒྱ་གར་ལ་ཚུར་ཡོང་རྗེས་སྐུ་མདུན་མཇལ་ཁ་ཞུ་བ་ཐེངས་མ་དང་པོ་རེད། རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་མཇལ་འཕྲད་མང་པོ་གནང་ཡོད་དེ། ཚུར་གནང་ཡ་དེ་ལ་རྙོག་དྲ་མང་པོ་ཡོད་རེད། པྲོ་ཊོ་ཀོལ་རྙོག་དྲ་མང་པོ་ཡོད་རེད་དེ། ཡིན་ནའི་ཁོ་རང་ཕེབས་ཡ་དང་ཨ་ནི་ང་ཚོ་མཉམ་དུ་ཐུག་བྱས་དེ་བྱས་དེ་ང་ཚོའི་གི་གོ་གནས་དེ་མཐོ་རུ་འགྲོ་གི་ཡོད་རེད་བ། ཨ་རིའི་སྲིད་གཞུང་ཡིན་པ་ཡིན་ན་སྔོན་མ་ང་ཚོ་ཐུག་ས་དེ་ཨན་ཌར་སེ་ཀེ་ཊི་རི་རེད། ད་དེ་ནས་ང་ཚོ་ཌེ་པུ་ཊི་སེ་ཀེ་ཊི་རི་བར་སླེབས་ཚར། ད་ཨ་རིའི་གཞུང་ཡིན་ནའི་སྲིད་སྐྱོང་གི་མིང་སྒང་ལ་ཨ་རིའི་ཕྱི་སྲིད་བློན་ཆེན་གྱི་ཡི་གེ་བཏང་ཡ་ཕལ་ཆེར་དང་པོ་འདྲ་བོ་ཅིག་རེད། དེ་འདྲ་བྱེད་དུས་ང་ཚོ་དེ་འདྲ་བྱེད་ནས་རིམ་པས་རིམ་པས་རྒྱལ་ཁབ་རེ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 ་མཉམ་དུ་ང་ཚོ་འབྲེལ་བ་བྱེད་དུས་ཙམ་པ་ལ་ཡ་པྲོ་ཊོ་ཀོལ། དཔེར་ན་ད་ལྟ་འདྲ་པོ་ཕྱིན་པ་ཡིན་ན། ང་ཚོ་སྦེལ་ཇམ་ལ་ཕྱིན་པ་ཡིན་ན་ང་ཚོ་ལ་སྦག་སྦག་གསུམ་བཏང་གི་ཡོད་གཞུང་གིས། དེ་ངའི་འབོར་ཤོག་སྐད་ཆ་མ་རེད། དེ་མིན་དོན་གཅོད་ལས་ཁུངས་ཁོ་ཚོས་བྱེད་ཀྱི་ཡོད་རེད། སྦག་སྦག་གསུམ་གཅིག་དང་མོ་ཊ་གཅིག་བཏང་གི་ཡོད། ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་གཞུང་གི་རྒྱལ་ཁབ་ཀྱི་དབུ་ཁྲིད་གཅིག་ནང་བཞིན་བྱས་ནས་ལམ་ཁ་ཚང་མ་བཀག་གི་ཡོད་ཁོ་ཚོས་གི་རེད་བ། རྒྱ་གར་ལ་འདི་བྱེད་ཀྱི་ཡོད་མ་རེད། རྒྱ་གར་ལ་པའི་ལོཊ་བཏང་གི་ཡོད་རེད་དེ། ཡིན་ནའི་ཊེ་ཕིག་འགག་སོང་ན་འགག་བསྡད་དགོས་རེད་བ། དེ་མ་གཏོགས་ཕ་གི་ལ་ན་ལུང་པ་དཔེར་ན་ཨོ་སི་ཀྲི་ཡ་ཡིན་ནའི་རེད། སུད་སི་ཡིན་ནའི་རེད། ཨི་ཊ་ལི་ཡིན་ནའི་རེད། པོར་ཊུ་གལ་ཡིན་ནའི་རེད། དེ་ཚང་མ་ལ་ང་ཚོ་ལ་སེ་ཀུ་རི་ཊི་བཏང་གི་ཡོད་རེད། ད་ང་སྒེར་བྱས་ན་ང་འདོད་པ་མེད། ག་རེ་ཟེར་ན་ང་བཙོན་ཁང་ནང་བཅུག་པ་ནས་ཆགས་འདུག་ད་ངའི་གོམས་གཤིས་དེ་ག་རང་ཆགས་འདུག་དེ་དེ་ལས་ནས་ཀྱང་གཟིགས་དང་། ང་ནང་ལ་སླེབས་སོང་ན་ང་ནང་ཕྱི་ལོགས་ཐོན་གི་མ་རེད། ད་ཆུ་ཚོད་5་པ་ལ་སླེབས་ནས་རེད། 6་པ་ལ་སླེབས་ནས་ང་འཛུལ་འཛུལ་བ་རེད་དེའི་ནང་ལོགས་ལ། དེ་ནས་དེ་ཚོ་སླེབས་ན་ཕྱི་ལོགས་གཅིག་འགྲོ་དགོས་ན་ཁོ་ཚོ་ལན་སྤྲད་དགོས། ཡིན་ནའི་དེ་ཁོ་ཨུ་ཚུགས་རྒྱག་ནས་ཉར་གི་ཡོད། ཁོ་གང་སྤྲད་པ་དེ་ཁོ་ཚོས་མཐུན་རྐྱེན་ག་རེ་སྦྱར་བ་དེ་ཁ་སང་ཆེ་མཐོང་རེད་བ། རྒྱལ་ཁབ་གཅིག་གི་ང་ཚོའི་འགོ་ཁྲིད་ཅིག་ལ་ཡ་འདི་བྱེད་ཀྱི་ཡོད་དུས། འདི་ཁོ་མ་འོངས་པ་ཨོ་སྔས་མ་འདི་ང་ཚོ་འདི་བྱས་ཤག་ད་གཞུག་མ་འདི་བྱེད་དགོས་ཀྱི་རེད་ལབ་ཡ་དེ་པི་སི་ཌེན་སི་ང་ཚོ་བཟོ་དགོས་པ་འདི་དང་དེ་ནང་བཞིན། ཕྱི་སྲིད་ལས་ཁུངས་ཡིན་ནའི་རེད། སྲིད་འཛིན་ལས་ཁུངས་དང་སྲིད་བློན་ལས་ཁུངས་ག་བ་ལ་ང་ཚོ་མཉམ་ཐུག་གི་ཡོད་ནའི་གྲོས་ཚོགས་དང་ག་བ་ཡིན་ནའི། འདི་གི་འགྲོ་སྟངས་འདི་ཨིན་སི་ཊི་ཊུ་ཤ་ནལ་ལའིཛ་ད་ལྟ་ནས་ང་ཚོའི་དུས་ཚོད་ནས་བྱེད་ཐུབ་ན། ཨ་ནི་མ་འོངས་པ་ རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ང་ཚོ་བོད་པའི་འཐབ་རྩོད་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། སྐབས་དེ་དུས་ཀྱི་སྲིད་བློན་དེ་ལས་སྲིད་སྐྱོང་དེ་ལས་ཆེ་མཐོང་དེ་ག་རང་རག་ཐུབ་ཡས་ལ་ད་ལྟ་ནས་ང་ཚོ་འབད་བརྩོན་བྱེད་དགོས་པ་རེད་ཅེས་གཅིག་དེ་རེད། ད་ཁ་ཚ་དགོས་གཏུགས་དང་འཕྲལ་ཕུགས་གཉིས་ཀ་གི་བསམ་སྟངས་ནི། ང་ཚོ་བོད་པ་འཐབ་རྩོད་ལ་དགོས་ཡས་གཅིག་གཞན་པ་ང་ཚོ་བྱེད་དགོས་ཡས་བྱེད་བསྡད་ཡོད་ད་ཏག་ཏག་ཡོད་མ་རེད། དགོས་ཡས་གཅིག་དེ་མ་འོངས་པ་རྒྱ་ནག་ལ་ག་རེ་ཆགས་སྲིད་པ་རེད་ཟེར་ཡ་དེ། ད་དེ་གནས་སྟངས་ང་ཚོ་མང་པོ་ཅིག་ཡོད་རེད། རེད་བ། དེ་ཡིན་ཙང་གང་ཆགས་སྲིད་པ་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་རེ་རེ་རེ་འོག་ནས་ཨ་ནི་བོད་པ་ལ་གོ་སྐབས་ག་རེ་ཡོད་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོད་རེད་ཟེར་ད་ལྟ་ནས་ཚོད་དཔག་བྱེད་དགོས་པ། ཨ་ནི་འཛམ་བུ་གླིང་གི་ཆབ་སྲིད་འགྱུར་བ་འགྲོ་གིན་འགྲོ་གིན་ང་ཚོའི་རྗེས་ལ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་ཡིག་ཆ་གཅིག་ལྟ་ས་ཡོད་ན་འདི་ལ་བསྐྱར་ཞིབ་བྱེད་ཀྱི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 ་བྱས་བྱས་འགྲོ་ཡ་ཡོད་རེད། མ་འོངས་པ་རྒྱ་ནག་ལ་གནས་སྟངས་འདི་བྱུང་བའི་སྐབས་ལ་ལམ་སང་ང་ཚོ་གོ་སྐབས་དམ་འཛིན་བྱེད་ཐུབ་དགོས་པ་ད། དཔེར་ན། ད་ལྟ་ཉེ་ཆར་ང་ཚོ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ལ་ཕེབས་པའི་གོ་སྟོན་སྲུང་བརྩི་ཞུས་པ་རེད་བ། གོ་སྟོན་སྲུང་བརྩི་ཞུས་པའི་སྐབས་ལ་འཛམ་བུ་གླིང་གི་ཚགས་པར་རྒྱག་མཁན་216སླེབས་པ་རེད། ད་རིང་རྡ་རམ་ས་ལ་ལ། ཕལ་ཆེར་ལོ་རྒྱུས་ནང་དེ་འདྲ་བྱུང་མྱོང་བ་བྱུང་མྱོང་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་སྔོན་མ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་སྐབས་ལ་རྒྱ་ཁྱབ་ཞེ་པོ་ཕྱིན་པ་རེད་བ། རྒྱལ་སྤྱིའི་ནང་ལོགས་ལ། དེའི་རྗེས་ལ་ཕལ་ཆེར་ད་རིང་འདི་ཡིན་གྱི་རེད་ད། འཛམ་བུ་གླིང་གི་ཚགས་པར་རྒྱག་མཁན་216དེ་སྐད་གྲགས་ཆེ་རུ་ཆེ་རུ་ཚང་མ་ཡོད་རེད། འདི་གས་དེ་རྡ་རམ་ས་ལ་ལ་ཡ་དེ་ག་སེ་སླེབས་དགོས་ཡ་རྒྱུ་མཚན་ཁོ་ན་ག་རེ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་འཛམ་བུ་གླིང་འདི་ལ་གལ་གནད་ག་ག་ཆགས་ཀྱི་ཡོད་མེད་དེ་ད་ག་རང་ནས་ཧ་གོ་ཐུབ་ཀྱི་འདུག་བ། ག་ག་གལ་ཆེན་པོ་ཡིན་མེད། རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་ཡ་ད་སྐུ་མདུན་གྱིས་བཀའ་ག་རེ་གནང་འགྲོ་ཡོད་ན། ཡང་སྲིད་སྐོར་ལ་བཀའ་ག་རེ་གནང་འགྲོ་ཡོད་ན་ཟེར། འདི་ག་རང་གིས་འཛམ་བུ་གླིང་གི་དོ་སྣང་ཅིག་སྤྲད་འདུག་རྒྱལ་ཁབ་རང་བཙན་ཡོང་མཁན་སུ་སུ་སུ་གིས་ཡང་རང་ལ་ཞལ་ནས་བྱས་མ་ཐུབ་པའི་དབང་བཏང་པ་ཡིན་ནའི། བརྒྱུད་ལམ་ཁག་གིས་དེ་ག་ཞིག་དོ་སྣང་ཞིག་སྤྲད་ཀྱི་འདུག་བ། དེ་གས་དེ་ཡོང་ཡ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་དང་། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ལ་བརྟེན་ནས་ཡོང་གི་ཡོད། ཡིན་ནའི་བཀའ་ཤག་གི་ངོས་ནས་ད་རིང་གོ་སྐབས་དེ་དམ་འཛིན་བྱེད་ཐུབ་མེད་ན། ང་ཚོས་ཀྱི་གྲ་སྒྲིག་བྱེད་སྟངས་དང་བང་སྒྲིག་སྟངས་དང་དེ་ཚང་མ་ལོ་ད་ནི་མི་ཚོ་ཧོན་འཐོར་བསྡད་ཡོད། ད་མདོ་སྨད་ཀྱི་གོ་སྟོན་དེ་མདོ་སྨད་ཀྱི་རེད་མིན་ང་ཚོས་ཇུས་གཏོགས་གང་ཡང་ཡོད་མ་རེད། གཞུང་འབྲེལ་གྱི་རེད་པ། ཡིན་ནའི་ཆོས་ཚོགས་ཉི་མ་གསུམ། ཨ་ནི་དེ་ནས་བརྟན་བཞུགས། ཨ་ནི་མཛད་སྒོ་དངོས་གཞི། ཨ་ནི་དེ་ནས་ད་རིང་པའི་འཁྲབ་སྟོན་བྱེད་མཁན་ལུང་པ་10ཙམ་ནས་འཁྲབ་སྟོན་པ་དེ་ནས་974བྱས་རྡ་རམ་ས་ལ་ནས་བརྩིས་པ་1000ལྷག་ཙམ་སླེབས་བསྡད་ཡོད་ད་རེས། ངས་རྩེད་མོ་རྩེ་ནས་ལབ་ཡིན། འཁྲབ་མཁན་ཚོ་འཁྲབ་བསྡད། ཨ་ནི་ཁོ་རང་ཚོ་ལྷག་མ་ཚོ་ལྟད་མོ་ལྟ་བསྡད་ན་ཨོ་ཌི་ཡེན་སི་དགོས་ཡ་མི་འདུག་བ་ཟེར་ལབ་བསྡད། ཁོ་རང་ཚོ་མང་དྲགས་ནས། འོ་འདུག་བྱས་རྗེས་གྲ་རྒྱས་པོ་ཞེ་པོ་ཅིག་ད་ལྟ་རྒྱ་མི་གིས་བོད་རང་སྐྱོང་ལྗོངས་དབུ་བརྙེས་ལོ་60འཁོར་མཛད་སྒོ་ཡིན་ཟེར་ན་ཁ་སང་ཁོ་ཉི་མ་གཅིག་ཕྱེད་ཀ་མ་བྱས་ཐུབ་མ་སོང་བ། ལོ་གཅིག་ལྷག་གྲ་སྒྲིག་བྱས་པ་རེད་དེ། ཞེ་པོ་ཅིག་གཟི་བརྗིད་ཆེན་པོ་བྱས་ཐུབ་མ་སོང་བ། རྡ་རམ་ས་ལ་ལ། འདིའི་སྒང་ལ་སྐུ་མདུན་གྱི་བཀའ་སློབ་ཕེབས་ཡ་དང་འདི་ཚོའི་ཐོག་ནས་ད་ནི་ཞེ་པོ་ཅིག་རྒྱ་ཁྱབ་བྱུང་བཅུག་ཡ་དེ་བཀའ་ཤག་གི་རོལ་ཆུང་ཆུང་དེ་ག་རེ་ཟེར་ན་གོ་སྐབས་དེ་དམ་འཛིན་བྱས་ཐུབ། ཨ་ནི་ལས་ཀ་བྱེད་མཁན་བཀའ་ཤག་གི་འོག་འཛིན་སྐྱོང་ལས་བྱེད་ཚོས་ཡང་ད་ནི་བསྐུལ་དགོས་པ་ཡོད་མ་བྱེད། ཁྱེད་རང་ཚོ་ཧུར་ཐག་པ་ཐག་བྱེད་ཨ་ཚིག་གཅིག་ལབ་མེད། ཉི་མ་གཅིག་ད་ཚོགས་ཆུང་འདི་ལ་མི་བསྐུལ་དགོས་ཡ་དང་ལམ་སྟོན་བྱེད་དགོས་ཡ་བྱས་རེད་མ་གཏོགས་འཛིན་སྐྱོང་ལས་བྱེད་ཚང་མ་ལོག་མི་རྒྱལ་བ་རིན་པོ་ཆེའི་གོ་སྟོན་རེད། ཚང་མ་ལོག་དེ་ཡག་པོ་ཡོང་ཡ་ལ་ཧུར་ཐག་པ་ཐག་བྱེད་ཀྱི་རེད་བ། ཨ་ནི་ད་རིང་གྲ་རྒྱས་པོ་ཞེ་དྲག་བྱུང་བ་རེད། མི་ཚང་མ་ལོག་གིས་དཔེ་དངོས་གནས་གཟི་བརྗིད་དང་ལྡན་པ་བྱུང་སོང་ཟེར་ནས་བཤད་ཀྱི་ཡོད་རེད། སྙིང་དོན་གྱི་ཐོག་ནས་དོན་དག་གི་ཐོག་ནས་ཡིན་པ་འདྲ་བོ་ཕྱིན་པ་ཡིན་ནའི་རྦད་དེ་ལོ་རྒྱུས་དང་ལྡན་པ་ཆགས་བསྡད་ཡོད་རེད། རེད་བ། འོ་འདི་འདྲས་ད་གང་ལྟར་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་ཕུགས་རྒྱང་གསུམ་བསམ་བློ་བཏང་བྱས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ། ནི་ང་རང་ཚོ་ནང་ཁུལ་རྡོག་རྩ་ཆིག་སྒྲིལ་བྱས་མ་ཐུབ་པ་ཡིན་ན་ཨ་ནི་སོ་སོ་སོ་རྐང་པ་ལ་སྟ་རེ་གཞུས་པ་དང་གཅིག་པ་རེད་ད་ཟེར་ནས་ད་ངས་ལབ་བསྡད་ཀྱི་ཡོད། རེད་བ། དེའི་ཆེད་དུ་ད་ང་ཚོ་དེ་ད་ལྟ་བཀའ་ཤག་གི་ལངས་ཕྱོགས་དབུ་མའི་ལམ་གྱི་འདིའི་ཐོག་ལ་ཡ་ཨ་ནི་ཐབས་ཇུས་འདི་རང་བཙན་བཤད་དགོས་ཡ་རྒྱུ་མཚན་བཞི་ཡིན། ད་འདི་བཤད་པའི་ཐོག་ལ་ངས་མཚམས་བཞག་རྒྱུ་མཚན་གཅིག་དེ། རྒྱ་ནག་ལ་ཕར་གོ་བརྡ་གསལ་པོ་ཞིག་སྤྲད་དགོས་པ་ད། ཁྱེད་རང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད་བྱས་པ་ཡིན་ན་འགྲིག་གི་མ་རེད་ད། མི་གཅིག་གི་མི་ཚེ་ནང་ལོགས་ལ་ཡིན་ན་ཁ་གསལ་བྱུང་ཟིན་པ་དེ་ཟིན་པ་རེད། འདས་པ་རེད། རྒྱལ་ཁབ་གཅིག་གི་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཁ་གསལ་ཟིན་པ་དེ་འདས་པའི་ལོ་རྒྱུས་རེད་མ་གཏོགས་གཅིག་གི་ཁ་གསལ་ཟིན་པ་དེ་ད་ལྟའི་མི་ཁ་ཤས་ཅིག་གི་འདོད་པ་ལ་བསྟུན་བྱས། ཨ་ནི་ངན་ཇུས་ལ་བསྟུན་བྱས་འགྱུར་བ་བཏང་ཡ་དེ་ལས་ཡོད་པ་མ་རེད་དེ། འཛམ་བུ་གླིང་ཁོ་རང་ལ་ཡོད་མ་རེད། བྱས་ཙང་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ན་འགྲིག་གི་མ་རེད་ཟེར་ཡ་དེ་ང་ཚོ་ནན་ཏན་ནན་ཏན་བྱས་ནས་བཤད་དགོས། འཛམ་བུ་གླིང་གི་སྡིངས་ཆ་ག་པར་རག་ནས་བཤད་དགོས། རེད་བ། གཅིག་དེ་རེད། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་ཁྱེད་རང་ཚོ་རྒྱ་ནག་གིས་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བྱས་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ད་ལབ་ན་འགྲིག་གི་མི་འདུག་ད་ཟེར་འདི་ལབ་བསྡད་ཀྱི་ཡོད། རྒྱལ་སྤྱི་གི་ཁྲིམས་དང་འགལ་གྱི་འདུག་ད། ཁྲིམས་དང་འགལ་ལུགས་འགལ་སྟངས་འདི་ག་རེ་ཟེར་ན། འཛམ་བུ་གླིང་གི་ཁྲིམས་དེང་སང་རྒྱལ་སྤྱི་གི་ཁྲིམས་ཟེར་ཡ་དང་། རྒྱལ་ཁབ་ཟེར་ཡ། རྒྱལ་ཁབ་ཀྱི་ངོ་བོ། རྒྱལ་ཁབ་ཀྱི་ཆ་རྐྱེན་ཟེར་ཡ་འདི་ཚོ་ ཡ་Modern Day Nation State ལབ་ཡ་ཚང་མ་ལོ། འགྲེལ་བཤད་ཚོ་དམག་ཆེན་གཉིས་པའི་གི་རྗེས་ལ་མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ་བྱུང་བཞག་ཡོད་རེད། དེ་སྔོན་ལ་ཡོད་མ་རེད། བོད་ལ་བཙན་འཛུལ་བྱེད་ཡ་དེ། བོད་ལ་རྒྱ་ནག་གིས་བཙན་འཛུལ་བྱེད་ཡ་དེ་རྒྱལ་སྤྱིའི་གི་ཁྲིམས་དེ་བཟོས་ཚར་བའི་འོག་ལ་རྗེས་ལ་བྱས་པ་རེད། 1950་ཐམ་པ་ལ། ལོ་75་གི་རྗེས་ལ་ཨུ་རུ་སུ་གིས་ཡུ་ཀེ་རེན་ལ་བཙན་འཛུལ་བྱེད་ཡ་དེ་རྒྱལ་སྤྱིའི་ཁྲིམས་ད་ག་རང་གི་འོག་ནས་རེད་མ་གཏོགས་རྒྱལ་སྤྱིའི་ཁྲིམས་གཉིས་ཡོད་མ་རེད་ད། ཆབ་མདོ་ལ་ཡང་བཙན་འཛུལ་བྱེད་ཡ། 51་དོན་ཚན་17་དེ་སྡིགས་རའི་འོག་ནས་བཞག་བཅུག་ཡ་འདི་ག་ཚང་མ་ལོ་རྒྱལ་སྤྱིའི་གི་ཁྲིམས་ཀྱི་འོག་ནས་བཤད་པ་ཡིན་ན་ནུས་མེད་རེད་ད། འདི་བཤད་ཀྱི་ཡོད་རེད་རྒྱལ་སྤྱིའི་སྤྱི་ཚོགས་ལ། ཨ་ནི་ཁྱེད་རང་ཚོའི་གི་ལངས་ཕྱོགས་གཅིག་དེ། བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱ་ནག་ལ་དཔེ་ལེགས་འཁྲབ་ཡ་གཅིག་བྱས། ཕྱོགས་གཞན་པ་གཅིག་ནས་ང་ཚོ་ལ་དཔེ་ལེགས་འཁྲབ་ཡ་སོང་ཞིག་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱ་ནག་གཞུང་གི་བར་ལ་འབྲེལ་མོལ་ཡོང་ན་རྒྱབ་སྐྱོར་ཡོད་མདོག་མདོག་འདྲ་བོ། འདི་གཉིས་ལངས་ཕྱོགས་གཉིས་དེ་འགལ་ཟླ་འགྲོ་གི་འདུག་ཟེར་ལབ་ཀྱི་ཡོད། འགལ་ཟླ་ག་འདྲ་ཞིག་འགྲོ་གི་ཡོད་རེད་ཟེར་ན། རྒྱལ་ཁབ་ཚང་མ་ལོ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ལབ་ནས་རྒྱ་ནག་ང་ཚོའི་རྩ་ལ་ཡོང་ནས་སྐད་ཆ་བཤད་དགོས་རྒྱུ་མཚན་མི་འདུག་བ། ཁོ་རང་ཚོ་དགོས་ཡ་དེ་རག་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ། ཁྱེད་རང་ཚོས་ཀྱི་སྐད་ཆ་དེ་བཤད་ཚར་དུས་རྒྱ་ནག་གི་ཕྱོགས་ཆགས་ཚར་བ་རེད་ཟེར་ལབ་ཀྱི་ཡོད། ཕྱོགས་ཆགས་ཀྱི་ཡོད། རེད་བ། གསུམ་པ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་གི་བོད་དེ་གཅིག་པོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱལ་ཁབ་ཚང་མ་ལོག་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར། ཡུ་གུར་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། སོག་པོ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། དེ་ཟེར་ཡོང་དུས་ཙམ་པ་ལ། ག་རེ་ཟེར་ན་རྒྱ་ནག་གཞུང་གིས་ཁོ་ཚོ་ཧ་གོ་གི་ཡོད་རེད། བོད་ལ་དབང་བསྒྱུར་བྱས་ཏེ་ཁོ་ཚོ་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་ཧ་གོ་གི་ཡོད་དུས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་རག་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་རྒྱལ་སྤྱིའི་སྤྱི་ཚོགས་སྤྲད་པ་ཡིན་ན་རྒྱ་ནག་གི་ཕྱོགས་ཆགས་པ་རེད་མ་གཏོགས་ཅིག་ང་ཚོ་བོད་པ་ལ་ཡང་ཆགས་མ་སོང་ཨ། འོ་འདི་ཡི་འགྲེལ་བཤད་རྒྱག་གི་ཡོད་རེད། ཨ་ནི་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ལ། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ད་རིང་ང་ཚོ་དེ་མི་ག་ཚོད་ཚང་མ་འཛོམས་ཡོད་མ་རེད། ཡིན་ནའི་མི་ནི་ཡར་བྱས་ནས་ད་ཚང་མ་མ་ན་ལི་བར་དུ་ཅིག་འཛོམས་ཏེ་ཁྱེད་རང་ཚོ་ནང་ལོགས་ནས་ཡང་བོད་ཀྱི་ལོ་རྒྱུས་ཡག་པོ་ལྟ་མྱོང་མཁན་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་མཁན་སུ་ཡོད་ལག་པ་བརྐྱངས་ལབ་ན། ག་རེ་བྱེད་ས་རེད། དྲི་བ་འདི་འདྲ་བཏང་རོགས། ཁོང་ཚོར་ལབ་རྒྱུ་མེད་པ་འདྲ་བོ་གཏམ་རྒྱུད་བསྟན་བསྡད་ཡ་ཅོ་ཅོ་ནས་ང་ཚོར་ལབ་རྒྱུ་མི་འདུག་དོན་དག་རོགས་ཅོ། ང་ཁྱེད་རང་ཚོ་ལ་སྐད་ཆ་དྲི་གི་ཡོད་ད། བོད་ཀྱི་བྱུང་རབས་བལྟས་མྱོང་མཁན་མི་ལ་ཕར་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་བསམ་བསམ་འདྲ་བོ་སུ་སུ་ཡོད་ལག་པ་བརྐྱངས་ལབ་ན་ག་རེ་བྱེད་ས་རེད་བྱས། ཁག་པོ་ཆགས་སོང་། ད་ང་ཚོ་བོད་འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད་པ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་ནའི་སོ་སོ་སོའི་ལོ་རྒྱུས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བ། ད་ང་ཚོ་འཐབ་རྩོད་བྱེད་མཁན་མི་རིགས་ཅིག་ཡིན་དུས། སོ་སོའི་ལོ་རྒྱུས་མ་ཤེས་ན་མ་འོངས་པ་འཐབ་རྩོད་ག་འདྲ་བྱེད་ཀྱི་ཡིན་པས། ད་ལྟའི་མི་རབས་འདི་གིས་སོ་སོའི་སྤུ་གུ་ལ་ཡང་ལོ་རྒྱུས་འགྲེལ་བཤད་ཏོག་ཙམ་རྒྱབ་མ་ཐུབ་ན། སྤུ་གུ་འདི་ག་འདི་ལོ་རྒྱུས་ག་ནས་ཤེས་ཡོང་གི་རེད་ད། ཨ་ནི་སྤུ་གུ་འདི་ག་འདི་ལོ་རྒྱུས་མ་ཤེས་ན། མ་འོངས་པ་ང་ཚོ་རྦད་དེ་ཨ་ནི་རེ་བ་བཟང་ས་དེ་ག་ས་གྲ་སྒྲིག་སྡུག་ས་ལབ་པ་ནང་བཞིན། གྲ་སྒྲིག་སྡུག་ས་ནས་ག་འདྲ་བྱེད་ཀྱི་ཡིན་པས། སོ་སོའི་ལོ་རྒྱུས་མ་ཤེས་ན་མ་འོངས་པ་འཐབ་རྩོད་ཁོ་རང་ག་འདྲ་བྱེད་ཀྱི་ཡིན་པས། ཨ་ནི་གཞན་པ་གཅིག་གིས་ནི་ང་ཚོའི་ལོ་རྒྱུས་ལྟ་གི་མ་རེད་པ། དེང་སང་མི་རེ་རེའི་ལག་པ་ལ་མོ་བཱིལ་ཕོན་སྤྲད་བཞིན་དུ་དུས་ཚོད་ག་ཚོད་འཁྱོལ་གི་འདུག་རོགས་པ་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཡང་མིན་ན་བོད་པ་ལ་ཤ་ཚ་ཞེ་པོ་ཞིག་དགོས་རེད། ཡང་མིན་ན་བྱུང་རབས་ལ་དབྱིངས་ཞེ་པོ་ཞིག་དགོས་རེད། དེ་མ་གཏོགས་གཅིག་གིས་བྱུང་རབས་ལྟ་གི་མ་རེད་པ། ཨ་ནི། མི་གིས་བོད་པའི་བྱུང་རབས་མ་ལྟ། བོད་པས་གིས་བོད་པའི་བྱུང་རབས་མ་ལྟ་ན། ཨ་ནི་བོད་པའི་བྱུང་རབས་བརླག་འགྲོ་གི་རེད་ད། ཨ་ནི་ག་རེ་འཐབ་རྩོད་སྐད་ཆ་བཤད་གི་ཡོད་ད། ཨ་ནི་སོ་སོ་རང་མགོ་གང་ཐོན་སོ་རོ་གི་བྱེད་དེ་འགྲིག་གི་ཡོད་ད། རེད་བ། དེ་རྒྱུ་མཚན་གསུམ་པ་ཡིན་ཟེར་ལབ་ཀྱི་ཡོད། ད་བཞི་པ་དེ། ང་རང་ཚོ་ནང་ལོགས་ལ་ཡང་ཆོལ་ཁ་དང་ཆོས་ལུགས་དང་ཨ་ནི་རང་བཙན་དང་དབུ་མ་དང་དེ་འདྲའི་རྐྱང་རྐྱང་ཅིག་འཁོན་མ་ཚང་དེ་ནི་ང་རང་ཚོ་ནང་ཁུལ་ལ་ཕར་ཚུར་འཁོན་མ་ཚང་དེ་ནི། ག་ས་གླགས་འཁེལ་ཡ་དེ་ང་རང་ཚོ་ནང་ལོགས་མ་གཏོགས་གླགས་འཁེལ་གྱི་ཡོད་མ་རེད། ང་རང་ཚོ་ནང་ཁུལ་ཅིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་བསམ་བྱས། ད་རིང་ཅིག་ཞེ་པོ་བཤད་ཡིན་ད་ལྟ་བྱས་བྱས། དོན་དག་སྣེ་གཅིག་ཕན་གྱི་ཡོད་མ་རེད། ཁོ་གནོད་ཡ་མ་གཏོགས་ཅིག་དེ་ཡིན་དུས་ད་ངས་ལབ་ཀྱི་ཡོད། ང་རང་ཚོ་ནང་ཁུལ་ལ་ཕར་རང་བཙན་དང་དབུ་མ་གི་ཕར་ཚུར་བཤད་རེས་བརྩད་བྱས་རེད་པ། ཨ་ནི་ཅིག་བོད་པའི་གནད་དོན་འདི་ཐག་ཆོད་ཡོད་ན། ད་ང་ཚོ་བཤད་རེས་བཏང་དོ་འགྲིག་གི་རེད། རང་བཙན་ཤོག་ཁག་ཚང་མ་ཟུར་གཅིག་བསྡད། དབུ་མ་ཤོག་ཁག་ཚང་མ་ཟུར་གཅིག་བསྡད་བྱས་བཤད་རེས་བཏང་རེད་པ། བཤད་རེས་བཏང་བྱས་མིད་པ་ཁོ་རང་མ་རེད་བར་དུ་བཤད་ན་འགྲིག་གི་རེད་བ་ས། སྐད་རྒྱག་ཡ་མ་གཏོགས་མེད། སང་ཉིན་དུ་བ་ལ་ཨོ་ཨོ་ཨོ་མ་གཏོགས་ལབ་ཡ་མེད་གི་འདུག་ལས། ཡང་མིན་ན་ནི། དེ་ལས་ཁ་ཤས་མི་ཁ་ཤས་རླུང་ལངས་སོང་ན་རྩོད་པ་རྒྱག་རླུང་ལངས་ན་ཁ་ནས་སྦུ་ག་ཐོན་ཡ་དེ་འདྲ་ཡོད་རེད། ཁ་ནས་སྦུ་ག་མ་ཐོན་པ་དེ་རྩོད་པ་རྒྱག་ན་འགྲིག་གི་རེད་བ། ཨ་ནི་ཁ་ཤས་མཐོང་མྱོང་ཡ་ཁ་ཤས་མཇིང་པ་རྩ་ལངས་གི་རེད་རླུང་ལངས་ན། ཁ་ཤས་དཔྲལ་ཀོག་རྩ་ལངས་ཡ་དེ་འདྲ་ཡོད་རེད། ཨ་ནི་དེ་འདྲས་མ་ལངས་བར་དུ་བཤད་ན་འགྲིག་གི་རེད་བ། ད་སོ་སོ་མཇིང་པ་སྐྱོན་མ་ཤོར། ཁ་ལ་སྦུ་ག་མ་བཏོན། དཔྲལ་ཀོ་ལ་རྩ་མ་བཏོན་ན། ཨ་ནི་མི་ཕར་ཕྱོགས་དེ་ཨམ་ཅོག་ཡོད་མདོག་མ་ཆགས་བར་དུ་བཤད་ན་འགྲིག་གི་རེད་བ་ད། ཡིན་ནའི་བབས་ས་ཏིལ་འབྲུ་ཅིག་ཡོད་མ་རེད་ད། ཏིལ་འབྲུ་ཙམ་ཅིག་ཡོད་མ་རེད། དེ་ངས་ཐག་ཆོད་ནས་ལབ་དགོས་ལབ་ཀྱི་ཡོད་ད། ད་དེ་བབས་ས་ཡོད་རེད་ལབ་མཁན་བྱུང་ན་ངའི་མདུན་ལ་ཁྲིད་ཤོག་ལབ་ཀྱི་ཡོད། ག་དུས་ཡིན་ན་ཁྲིད་ཤོག་བབས་ས་ཡོད་རེད་ལབ་མཁན་བྱུང་ན། བབས་ས་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་རྩོད་རྒྱག་ནས་བོད་པའི་དཀའ་རྙོག་སེལ་ཐུབ་ཀྱི་ཡོད་ན་ང་ཚོ་རྩོད་རྒྱག་ན་འགྲིག་གི་འདུག་ཡ། རྒྱ་ནག་མདུན་ལ་འགྲོ་ན་ག་རེ་བྱས་ནས་སྐད་རྒྱག་འོ། ང་རང་ཚོ་ནང་ཁུལ་སྐད་རྒྱབ་རྩོད་པ་རྒྱབ་བྱས་དཀའ་ངལ་སེལ་ཐུབ་ཀྱི་ཡོད་ན་འདི་སེལ་མེད་རེད། ད་རྒྱ་ནག་ལ་ཕར་ཁ་གཏད་བཅག་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྒྱབ་སྐྱོར་ཐོན་དགོས་པ། བྱས་ཙང་ངས་ད་ལྟ་ག་རེ་ལབ་དགོས་རེད་ཟེར་ན། རང་བཙན་འདོད་མཁན་ཚོ་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་རེད་ཟེར་ན་ནི་རྒྱབ་སྐྱོར་དགོས་རེད་པ། རྒྱལ་སྤྱིའི་ནང་ལོགས་ལ། དེ་འཚོལ་དགོས་རེད་པ། དབུ་མ་ལ་གདེང་འཇོག་ཡོང་ཡག་གི་ཆེད་དུ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་རེད་ཟེར་ཏེ་དབུ་མ་ལ་གདེང་འཇོག་ཡོང་ཡག་ཆེད་དུ་དབུ་མས་བཤད་ཀྱི་འདུག་བ། བྱས་ཙང་དབུ་མ་དང་རང་བཙན་གཉིས་ད་ལྟ་ཁ་ཕྱོགས་གཅིག་ཆགས་བསྡད་འདུག་ད་ལྟའི་དུས་ཚོད་དེ། མཉམ་དུ་འགྲོ་མ་ཐུབ་པའི་གང་ཡང་མི་འདུག་བ། རྩོད་པ་རྐྱང་གཅིག་གཅིག་འགྱུར་བ་ནི་བཏང་ཐུབ་ཀྱི་ཡོད་མ་རེད། འགྱུར་བ་བཏང་དགོས་ཡ་ཟེར་ཡ་ཡོད་མ་རེད། ཚང་མ་ལོ་གཅིག་ཆགས་ཡ་ཡོད་མ་རེད་བ། ཡིན་ནའི་ང་ཚོ་ནང་ཁུལ་ལ་ཡང་འཁོན་འཛིན་དང་འགལ་ཟླ་དེ་དགོས་ཀྱི་མི་འདུག་བ། ལས་ཀ་བྱེད་པའི་སྐབས་དེ། ནུས་པ་དེ་སྤུངས་ཐུབ་པ་འདྲ་བོ་བྱིན་པ་ཡིན་ན། ང་རང་ཚོ་འཆམ་པོ་མཐུན་པོ་ཡོང་གི་རེད། ཨ་ནི་ང་ཚོ་འཐབ་རྩོད་རྒྱུན་གནས་ཐུབ་ཀྱི་རེད། ནུས་པ་ལྡན་པ་ཡོང་གི་རེད། རྒྱུན་གནས་ཐུབ་པ་གཅིག་པོ་མ་ཡིན་པ་བྱས་བྱས། བ་འོ་འདི་ད་ངས་བཤད་བསྡད་ཀྱི་ཡོད། ཨ་ནི་སོ་སོ་སོའི་བྱུང་རབས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ལོ་རྒྱུས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ཁྱེད་རང་ཚོ་ལོ་ཆུང་བའི་ནང་ལོགས་ལ་ཡ། ཅིག་དུས་ཚོད། དངོས་གནས་བྱས་ན་དུས་ཚོད་སྟོན་དགོས་པ་ད་དུས་ཚོད་བྱས་ན་ཀློག་ཡ་ལ་ཡ། དེ་ཚོ་ཅིག་དེབ་འདི་གཅིག་ངས་འཁྱེར་འགྲོ་གི་ཡོད་རེད། དེ་ང་ཚོ་བོད་པས་བྲིས་ཞུ་གི་མ་རེད། ད་བོད་པས་བྲིས་ཞུ་རྒྱུ་ཁྱེད་རང་ཚོ་རྩིས་དཔོན་ཞྭ་སྒབ་པ་ནས་བྱས་ནས་མང་པོ་ཀློག་ཡ་ཡོད་རེད། འདི་མའི་ཁལ་ཝན་ཝོལ་གྱིས་མིག་བོལ་ཐི་ཡས་ཁོ་གཉིས་གཉིས་བྲིས་ཞུ་རྒྱུ། Tibet Brief་2020་བྱས། ད་རྒྱ་གར་གྱི་དེབ་ཅིག་འདི་ག་རང་ནང་དོན་གཅིག་པ་འདྲ་བོ་ཞིག་བྱས་ན། ཨ་ནི་རྒྱ་གར་ནང་གཅིག་ཡོད་རེད། Tibet Explained་ལབ་ཡ་ཅིག Tibet Explained། གོང་ཆུང་བ་ཡ་འདི་ཕྱི་རྒྱལ་ནས་བཏོན་ཞིག་ཡོད་རེད། གོང་འདི་ཆེ་ཡོད་རེད། ད་ཁོ་རང་གིས་ལོ་6་ཙམ་རིང་ག་ལ་བོད་ཀྱི་བྱུང་རབས་མཁས་པ་ཙམ་མ་ཡིན་པའི་བོད་ཀྱི་ཉེ་འཁོར་གྱི་ཨ་ནི་རྒྱལ་ཁབ་ཀྱི་བྱུང་རབས་མཁས་པ་60 70་ཞིག་མཉམ་དུ་གོ་བསྡུར་བགྲོ་གླེང་བྱས་ནས་དེབ་འདི་བཏོན་བཞག་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་བཤད་ནའི་རེད། རྒྱལ་སྤྱིའི་གི་ཁྲིམས་མེད་པའི་གི་སྔོན་རོལ་ལ་ཡ་རྒྱལ་ཁབ་སོ་སོ་སོ་གི་འགྲོ་སྟངས་དུ་བཤད་པ་ཡིན་ནའི་རེད། དེ་ཚོ་ཚང་མ་དེ་ཨ་ནི་ཁོས་ག་རེ་སྒྲུབ་དགོས་རེད་ཟེར་ན། ཨ་ནི་བོད་དེ་རྒྱ་ནག་གི་ཁྱབ་ཁོངས་དུས་ནམ་ཡང་ཆགས་མྱོང་མི་འདུག་ཟེར་ཡ་དེ་འདི་སྒྲུབ་དགོས། དེ་ཁྱེད་ཚོ་དེབ་དེ་ཀློག་པ་ཡིན་ན་ལོ་ཆུང་བ་ཚོ་ལྷག་པར་དུ་ཨ་ནི་རྒྱལ་སྤྱིའི་ནང་ལོགས་འགྲོ་དུས་ཙམ་པ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་རྒྱག་དགོས་བྱུང་ན་འདིའི་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད། ད་གཞན་པ་གཅིག་དེ་རྒྱ་མི་པྲོ་ཕེ་སར་ཅིག་བྲིས་བཞག་གི་རེད། པྲོ་ཕེ་སར་ལའོ་ཟེར་མཁན་ཅིག་ཁོ་རང་སྔས་མ་ཆུང་ཆུང་སྒང་ལ་སློབ་གྲྭར་འགྲོ་བསྡད་དུས་ཙམ་པ་ལ་རྒྱ་ནག་གཞུང་གིས་ལབ་ཀྱི་ཡོད། ད་1950 60་དེ་བ་ལ་རེད། རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་ཟེར་ན་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་གི་ཆ་ཤས་རེད་ཟེར་ལབ་ཀྱི་ཡོད། ཡིན་ནའི་ཁོ་མཐོ་སློབ་སླེབས་དུས་ཙམ་པ་ལ་ཨ་ནི་པྲོ་ཕེ་སར་ཚོ་ཁོ་མཐོ་སློབ་འགྲིམ་བསྡད་དུས་ཡུ་ནི་ཝར་སི་ཊི་འགྲོ་དུས་ཙམ་པ་ལ་ད་ཁོས་ག་རེ་གོ་གི་ཡོད་ཟེར་ན། བོད་ས་དེ་རྒྱ་དམར་པོས་ཟིན། ཨ་ནི་རྒྱལ་ཁབ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་ལབ་བཅུག་གི་ཡོད་རེད་པ། དེ་ཁོས་གོ་གི་ཡོད་རེད། ད་ཁོའི་བསམ་བློའི་ནང་ལ་ག་རེ་འཁོར་རེད་ཟེར་ན། སློབ་གྲྭའི་ནང་ལོགས་ལ་ཡང་བོད་དེ་གནའ་རབས་ནས་བྱས་ནས་རྒྱ་ནག་མི་དམངས་རྒྱ་ནག་གི་གཞུང་གི་ཆ་ཤས་རེད་ལབ་ཡ་དེ་ཡིན་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་ལ་རྒྱ་ནག་གཞུང་གིས་རྒྱལ་ཁབ་གཞན་པ་ཚང་མ་ལོག་ལ་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ལབ་ཡ་དེ། བསམ་བློ་ཞེ་པོ་ཅིག་འཁོར་བྱས་སྤོ་ལགས་མི་ཚེ་གཅིག་སློབ་དཔོན་བྱས་པ་རེད། ང་སློབ་དཔོན་ཚར་གཅིག་རྒས་ཡོལ་ཐོན་པའི་རྗེས་ལ་ང་ཁོ་རང་གི་སྔས་མ་ནས་སེམས་ནང་ལ་ཡོད་བསྡད་པ་འདི་ང་ཁོས་རྒྱ་ནག་གཞུང་གི་དྲ་རྒྱ་ནང་ལོགས་ནས་ཨ་ནི་ཡོན་རྒྱལ་རབས་ཟེར་ཡ་འདི་རྒྱ་ནག་སྔས་མ་སོག་པོས་ཟིན་པའི་སྐབས་དེ་རེད། གཞན་པ་སོག་པོ་དེ་སྔོན་ལ་ཡོད་རེད། སོག་པོ་དེ་རྗེས་ལ་ཡོད་རེད། སོག་པོས་རྒྱ་ནག་གཞུང་ཟིན་པའི་སྐབས་དེ་1271་ནས་འགོ་བཙུགས་པ་རེད། 78་ལ་ཆ་ཚང་ཟིན་ནས་1368་བར་ཕྱིན་པ་རེད། འདིའི་དུས་ཡུན་རིང་ག་དེ་ནས་མིང་གི་དུས་ཚོད། མིང་གི་དུས་ཚོད་འདི་ལ་1368་ནས་1644་བར་དུ། དེ་ནས་ཆིང་ཟེར་ཡ་དེ་མན་ཇུ་དེ་ག་དེ་རེད། 1644་ནས་བྱས་ནས་1911་གི་དེའི་དུས་ཡུན་གསུམ་དེ་རིང་ག་ལ་རྒྱ་ནག་ཁོ་རང་ཚོའི་དམར་ཤོག་ཚོགས་པ་ནང་ལོགས་ལ་རྒྱ་ནག་གོང་མ་ཚོགས་པ་གཏན་ལ་ཕབ་བཞག་པའི་གི་ལོ་རྒྱུས་དེ་ག་དེ་མར་ཕབ་ནས་ད་སྤོ་ལགས་ག་རེ་ཁུངས་སྐྱེལ་དགོས་རེད་ཟེར་ན། རྒྱ་ནག་གོང་མ་ཚོ་གིས་བོད་འདི་དུས་ནམ་ཡང་རྒྱ་ནག་གི་ཁྱབ་ཁོངས་བརྩིས་མི་འདུག་ཟེར་ཡ་དེ་ཁུངས་སྐྱེལ་གྱི་ཡོད། འདི་གཉིས་གཉིས་དེ་ཤུགས་ཆེན་པོ་རེད། ནུས་པ་ཆེན་པོ་རེད། དེ་ལ་རྒྱ་ནག་གཞུང་གིས་ད་ལྟ་བར་དུ་ལན་རྒྱབ་ཐུབ་ཀྱི་ཡོད་མ་རེད། ད་འདིའི་སྒང་ལ་ ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེའི་Voice for the Voiceless གི་ཕྱག་དེབ་དེ་དེ་ཅིག་ཀློག་ཐུབ་པ་ཡིན་ན། ཨ་ནི་དངོས་གནས་བོད་ཀྱི་ལོ་རྒྱུས་མགོ་ནས་མཇུག་བར་དུ་ཤེས་པ་དང་། ཨ་ནི་མི་ལ་ཕར་འགྲེལ་བཤད་རྒྱབ་དགོས་པ་ཡིན་ན། ཕྱོགས་ག་ནས་འགྲེལ་བཤད་རྒྱག་དགོས་ནས་རྒྱབ་ཐུབ་ཡ། ད་ད་ལྟའི་དུས་ཚོད་དང་དོ་སྣང་བྱུང་ན། རྒྱ་ནག་གིས་བོད་སྐོར་ལ་འགྲེལ་བཤད་ལོག་པ་ག་འདྲ་རྒྱག་འདི་ཤེས་དགོས། རྒྱལ་སྤྱིའི་གི་ཉམས་ཞིབ་པ་ཚོས་བོད་ལོ་རྒྱུས་སྒང་འགྲེལ་བཤད་ག་འདྲ་རྒྱག་དེ་ཚོ་ཤེས་དགོས་པ། དེ་ཚང་མ་ཤེས་པ་ཡིན་ན། ཨ་ནི་རྩོད་པ་ག་བ་ནས་རྒྱག་དགོས་བྱུང་ནས་སྣང་དག་མེད་པ་རྒྱག་ཡ་ཡོད། ད་སྤོབས་པ་ལྡན་པའི་ཐོག་ནས་རྒྱག་ཡ་ཡོད་རེད། རེད་བ། འོ་འདི་ཅིག་ད་ངས་ལབ་ཀྱི་ཡོད། སོ་སོའི་ལོ་རྒྱུས་ཤེས་པ་བྱས། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། ང་ཚོ་ད་བོད་ཀྱི་ལོ་རྒྱུས་སུས་སོང་མང་ཆེ་བ་ཅིག་ད་གཙང་དང་དབུས་དང་། དེ་ནས་མ་གཏོགས་ཅིག་གི་མངའ་རིས་དང་སྟོད་གའི་ཞེ་དྲག་ཞེ་དྲག་སླེབས་ཡ་ཡོད་མ་རེད། དེ་ཚོ་རྒྱལ་སྐུ་ཕྲེང་བདུན་པའི་སྐབས་དེ་བ་ལ་ཕོ་ལོ་ནས་ཟེར་ཡ་འདི་དང་། དེ་ཚོ་སྐབས་ལ་ད་སྟོད་དང་མངའ་རིས་སྐོར་ཏོག་ཙམ་མ་གཏོགས་ཞིག་གི་འདི་བྱས་ཞེ་དྲག་ཡོད་མ་རེད། ཁམས་ཨ་མདོ་ལོ་རྒྱུས་ཞེ་དྲག་ཡོད་མ་རེད། ཨ་ནི་ཁམས་ཀྱི་ཨ་མདོའི་གི་ལོ་རྒྱུས་ཚོ་ཡིན་པ་ཡིན་ནའི་པར་དེ་བ་ཕྱོགས་སྒྲིག་འདྲ་བོ་བྱས་པ་རེད་དེ། ཡང་ཆ་ཚང་འདུག་མི་འདུག་ད་འགྲིག་འདུག་མི་འདུག་ཟེར་མཁན་དེ་འདྲ་ཡོང་གི་རེད། ཡོང་གི་རེད་པ། ད་མི་གཅིག་གི་ལས་ཀ་བྱས་བྱས་པ་ཚང་མ་ལོ་མང་པོ་ཅིག་བརྒྱ་ཕྲག་མང་པོ་སྔོན་ལ་བལྟ་དགོས་བྱུང་ན་ཚང་མ་འགྲིག་པ་དེ་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་ཁོ་དེ་ཚོ་ནོར་བ་དེ་ཚོ་བཅོས་ཀྱི་བཅོས་ཀྱི་འགྲོ་ཡ་ཡོད་པ། ད་ཁམས་ཀྱི་ཁུལ་སུ་ར་བ་བྱས་ན་ང་ཚོ་ད་ལྟ་ལོ་རྒྱུས་ཕྱོགས་གཅིག་ལ་ལྟ་ཡ་ཡོད་མ་རེད། དཀྱུས་གཅིག་ལ་ཅིག་ཁམས་ཀྱི་ལོ་རྒྱུས་ལྟ་དགོས་བསམ་ན་ལྟ་ཡ་ཡོད་མ་རེད། ག་ས་ང་ཚོ་ནང་ཁུལ་རྙོག་དྲ་བཤད་དེ་གི་ཅིག་བྲིས་པ་ཡིན་ན། ཡང་སྔས་མ་དམག་ཅིག་བྱུང་དེ་ན་འདི་འདིའི་རྒྱུ་མཚན་ལ་བརྟེན་ནས་བྱུང་རེད་ཅེས་བྲིས་དགོས་རེད་པ། ད་འདི་བྱས་པ་ནི་ང་ཚོ་མ་རེད། ཁོ་ཚོ་ནོར་རེད་ཟེར། ད་ལྟ་ང་ཚོ་རྩོད་པ་དེ་ནས་རྒྱབ་བསྡད་པ་རེད། འདུག་ཀྱང་ང་རང་ཚོ་ལོ་རྒྱུས་བྲིས་ཐུབ་ཀྱི་ཡོད་མ་རེད། མི་རབས་རྒན་པ་ཚོ་རྫོགས་སོང་ན། ཨ་ཁ་ད་སྔས་མ་ང་ཚོ་ཅིག་བྲིས་ན་ཏག་ཏག་ཡིན་བསམ་བསམ་ཅིག་དྲན་གྱི་རེད་པ། ལོ་རྒྱུས་ཤེས་དགོས་རེད་མ་གཏོགས། ང་ཚོ་ལོ་རྒྱུས་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་དེའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆོལ་ཁ་གསུམ་གྱི་རྙོག་དྲ་ཡོང་ཡ་མང་པོ་ཅིག་ལོ་རྒྱུས་རྒྱབ་ལྗོངས་མ་ཤེས་ནས་ཡོང་གི་ཡོད་རེད། ལོ་རྒྱུས་ཀྱི་རྒྱབ་ལྗོངས་ཤེས་པ་ཡིན་ན། ཁམས་པ་ཅིག་སྐད་ཆ་བཤད་ཀྱི་འདུག་ན། ཁམས་པ་དེ་ས་ཁུལ་ག་ནས་ཡིན་པ་ཡིན་ནའི། འོ་དེའི་སྐད་ཆ་བཤད་སྟངས་དེ་ཁོའི་སྐད་ཆ་བཤད་ཡ་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་ག་རེ་ཡིན་པ་དེ་ཧ་གོ་གི་རེད་བ། ཧ་གོ་བ་ཡིན་ན་བཟོད་བསྲན་བྱེད་ཡ་ཤུགས་ཆེ་ཡ་ཡོང་གི་རེད། ཨ་མདོ་གཅིག་གིས་བཤད་པ་ཡིན་ནའི་ཁོའི་སྐད་ཆ་དེ་ག་རེ་བྱས་ནས་བཤད་ཀྱི་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ག་རེའི་ཐོག་ནས་ཡོང་གི་ཡོད་རེད། དེ་ཚོ་ཡང་ཁྱད་པར་ཡོད་རེད། དེ་བྱས་ན་ལོ་རྒྱུས་ལྟ་དགོས་རེད། ལོ་རྒྱུས་ལྟ་དགོས་རེད་ཟེར་ནས་བཤད་བསྡད་ཡ་དེ་རྒྱུ་མཚན་འདུག་སེ་རེད། འདི་སྒེར་གཅིག་ལ་ཡིན་ནའི་རེད། བོད་སྤྱི་པའི་གི་འཐབ་རྩོད་ལ་ཡིན་པ་ཡིན་ནའི་ང་ཚོ་ལོ་རྒྱུས་མཇལ་ཚར་བ་ཡིན་ན་སྒྲུང་རྫོགས་ཚར་བ་རེད་ད། ཨ་ནི་ཇིའུ་དེ་ཚོ་ཡིན་ན་སྐད་ཡིག་མ་བརླག་པ་བྱེད་ཟེར་ལབ་ཀྱི་ཡོད་རེད་ད། ཇིའུ་མི་རིགས་འདི་ད་ལྟ་བར་དུ་ལྷག་ཐུབ་ཡས་དེ་ཧི་བྷུ་རུ་སྐད་རིགས་འདི་མ་བརླག་པ་བྱས་ནས་ཁོ་ཚོས་ཉར་འཛིན་བྱེད་ཐུབ་ནི། འཛམ་བུ་གླིང་ལ་ག་བ་ལ་འཐོར་བ་ཡིན་ནའི་ད་ལྟ་ཨི་ཟི་རལ་ཟེར་ཡ་གཞུང་ཅིག་བཙུགས་བྱས་བཙུགས་ཏེ་ང་ཚོ་ལ་བསླབ་བྱ་འདི་རྒྱབ་ཀྱི་རེད། བོད་པའི་སྐད་ཡིག་མ་བརླག་པ་བྱས་ཕྱིན། དེ་དང་བོད་ནང་ལོགས་ལ་ད་བོད་པའི་སྐད་ཡིག་བསླབ་བཅུག་གི་ཡོད་མ་རེད་པ། ད་དེང་སང་བེད་བན་ཌ་རི་ནང་བསླབ་བཅུག་གི་ཡོད་རེད། ཨ་ནི་རྒྱ་ནག་གཞུང་གི་དམར་པོའི་ལྟ་བ་དང་དེ་ཚོ་རྐྱང་རྐྱང་ཅིག་ཕྲུ་གུ་ལོ་4་ཡན་ཆད་ནས་ཁྲིད་ནས། ད་སྔས་མ་ཁམས་དང་ཨ་མདོ་ཚོ་ལ་རྒྱ་སྐད་དར་ཁྱབ་ཤུགས་ཆེན་པོ་ཕྱིན་ཚར་བ་རེད། དཔེར་ན་རྒྱལ་བ་རིན་པོ་ཆེ་འཁྲུངས་ཡུལ་སུ་ལ་བོ་སྟག་འཚེར་སུ་ལ་བོ་དེ་འདྲ་ཡིན་ན་བོད་སྐད་རྒྱག་མཁན་ཞེ་དྲག་ལྷག་ཡོད་མ་རེད། སྐུ་ཚ་གཅིག་མ་གཏོགས་གཅིག་གིས། ཁམས་ཀྱི་མི་སྣ་མ་བདེ་ཆེན་ཁུལ་དེ་བ་ཡིན་ནའི་དགོན་པའི་ཁུལ་དེ་བ་ལ་མ་གཏོགས་གཅིག་གིས་ཨ་ནི་བོད་སྐད་རྒྱག་མཁན་ཞེ་དྲག་ཡོད་མ་རེད་ད། ད་དེང་སང་ལྷ་ས་ལ་ཡིན་པ་ཡིན་ནའི་ཕྲུ་གུ་ལོ་4་དེ་གའི་དེ་ད་གཞི་རིམ་སློབ་གྲྭ་ནས་ཕྱིན་ནས་གཏན་སྡོད་སློབ་གྲྭ་ནང་ལ་བཏང་བཅུག་གི་ཡོད་དུས་ཙམ་པ། ད་ནང་ལ་མར་ལོག་ཡོང་དུས་ཙམ་པ་ད་རྒྱ་སྐད་མ་གཏོགས་རྒྱབ་རོགས་བྱེད་ཀྱི་མི་འདུག་བྱས་ནས་ང་ཚོ་དཀའ་ངལ་ཞིག་འཕྲད་ཡོང་བ་རེད། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་དེ་དུས་རབས་བདུན་པ་ནང་ལ་རྒྱ་གར་གྱི་དེབ་ནཱ་ག་རི་ནས་ཚུར་ནས་ཡི་གེའི་གཟུགས་དེ་ནས་བླངས་བཞག་པ་རེད། དེ་ནས་བླངས་པ་ནས་བྱས་ནས་དུས་རབས་བརྒྱད་པ་ནས་བྱས་ནས་13་བར་དུ། ལོ་བརྒྱ་ཕྲག་ལྔ་ལྷག་ཞིག་རིང་ལ་ཡ། ཨ་ནི་བོད་ཀྱི་ལོ་ཙཱ་བ་དེ་ཚོས་ཀྱི་ལེགས་སྦྱར་གྱི་གཞུང་ལུགས་དང་པཱ་ལི་གི་གཞུང་ལུགས་ཡོངས་སུ་རྫོགས་པ་བོད་པའི་སྐད་ཡིག་ནང་ལོགས་ལ་བསྒྱུར་ནས། ད་ལྟའི་འཛམ་བུ་གླིང་འདིའི་ནང་ལོགས་ལ་ད་སྐུ་མདུན་བཀའ་གནང་ཡ་དང་ང་ཚོ་བསྟན་བདག་བླ་ཆེན་རྣམ་པ་ཚོ་གི་བཀའ་གནང་ཡ་ནང་བཞིན་བྱས་ནས། གཅིག་ལུང་རྟོགས་ཀྱི་བསྟན་པ་ཡོངས་སུ་རྫོགས་པ། རེད་བ། ཨ་ནི་གཅིག་མདོ་སྔགས་ཀྱི་བསྟན་པ་ཡོངས་སུ་རྫོགས་པ་ཅིག་བལྟ་དགོས་བྱུང་ན་བོད་པའི་སྐད་ཡིག་ནང་ལོགས་ལ་མ་གཏོགས་ཡོད་མ་རེད་གསུང་ཡ་དེ་ད་དངོས་ཡོད་ཆགས་བསྡད་འདུག་བ། ད་སྐུ་ཡིག་གལ་ཆེན་པོ་ཡིན་པ། དཔེར་ན་ད་ལྟ་དགེ་བཤེས་སྨོན་ལམ་གྱིས་ལོ་ཁ་ཤས་ཅིག་སྔོན་ལ་ཡ་ཚིག་མཛོད་ཅིག་བཟོས་པ་རེད། བོད་ཡིག་དང་བོད་ཡིག་གི་ཚིག་མཛོད། དེབ་223་ཡོད་རེད་ད། དེབ་223། གོ་ཡོད་ཀྱི་མ་རེད་ཁྱེད་ཚོ་ད། ང་རང་ཚོ་བོད་པའི་གི་ཚོ་བཟོས་བཞག་གི་རེད། བོད་ཡིག་ནས་བོད་ཡིག་སྐད་ཡིག་གཅིག་ལ་དེ་འདྲ་ཡོད་མ་རེད། དེབ་གཟུགས་ཁོ་རང་223་ཡོད་རེད། དེ་ཡིན་ཙང་ད་ག་རང་གིས་བོད་པའི་སྐད་ཡིག་ག་ཚོད་གལ་ཆེན་པོ་ཡིན་པ་སྟོན་གྱི་འདུག་བ། ད་སྐད་ཡིག་གལ་ཆེན་པོ་ཡིན་ཟེར་ན་བེད་སྤྱོད་བཏང་མཁན་མེད་ན། ཨ་ནི་སྐད་ཡིག་དེ་ཤི་འགྲོ་གི་རེད། མ་འོངས་པ་ལེ་ཊིན་དང་སཾ་སྐྲྀཏ་ནང་བཞིན་ཆགས་འགྲོ་གི་རེད། དེ་ཡིན་དུས་ད་ལྟ་རྒྱལ་བ་རིན་པོ་ཆེའི་དགོངས་པ། དཔེར་ན་ང་ཚོ་སློབ་གྲྭ་ཚོའི་ནང་ལ་ཧི་མ་ལ་ཡའི་ཕྲུ་གུ་ཚོ་བཅུག་དགོས་ཡ་དང་། དགོན་སྡེ་ཚོའི་ནང་ལ་ང་ཚོ་ཧི་མ་ལ་ཡ་དང་བོད་པ་ཚང་མ་ལོ་གཅིག་བྱས་ནས་འགྲོ་ཡ་ཚོ། ཡང་བོད་ཡིག་ནང་ཆོས་ལྟ་དགོས་ཡིན་ན་བོད་ཡིག་སྦྱང་དགོས་ཀྱི་འདུག་བ། དེ་ཡིན་དུས་ཙམ་པ་འདི་ཚོ་དྲན་ཁ་དེ། འཛམ་བུ་གླིང་འདིའི་ནང་ལ་བོད་ཡིག་མ་བརླག་ཡ་དེ་ཁྱད་པར་ཞིག་ཡོད་རེད། ད་དེང་སང་ཀམ་པུ་ཊར་ཡོད་དུས་བོད་ཡིག་བརླག་ད་བརླག་གི་མ་རེད་ད། ཉར་ཐུབ་ཀྱི་རེད། ད་ལྟ་ང་ཚོས་ AI་བེད་སྤྱོད་བཏང་ཡ་ལ། Artificial Intelligence་བེད་སྤྱོད་བཏང་ཡ་ལ་ང་ཚོ་ཕྱི་དྲགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ཡིག་གི་ཚིག་མཛོད་དང་བརྡ་སྤྲོད་དང་རིགས་ཆ་ཚང་ཅིག་བྱས། ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ཆོས་རིག་ལས་ཁུངས་ཀྱི་ལས་གཞི་གཅིག་ནང་ལོགས་ལ་ད་བོད་དཔེ་ཆ་ཡོངས་སུ་རྫོགས་པ། བཀའ་འགྱུར་བསྟན་འགྱུར་པར་མ་ག་རེ་ཡོད་པ་ཡིན་ནའི། སྣར་ཐང་ལྷ་ས་པར་མ་ག་རེ་ཡོད་པ་ཡིན་ནའི་ཡོངས་སུ་རྫོགས་པ། བོད་མཁས་པ་ཚོ་གིས་བརྩམས་བཞག་པའི་དཔེ་ཆ་ཡོངས་སུ་རྫོགས་པ་དེ་ད་ང་ཚོ་བཤེར་འབེབས་བྱས་ནས་སི་ཀེན་བྱས་ནས་གྲངས་འཛིན་གྱི་ངོ་བོ་ལ་བསྒྱུར་ནས་ཌི་ཇི་ཊ་ལའིཛ་བྱེད་ཀྱི་ཡོད་རེད། དེ་གའི་ཚང་མ་ལོ་འཛམ་བུ་གླིང་འདི་མ་སྟོང་བར་དུ་ཞིག་ང་ཚོ་སངས་རྒྱས་བསྟན་པ་ཉར་ཐུབ་ཀྱི་རེད་ད། ཨ་ནི་བོད་ཡིག་ཀློག་ཡས་དེ་ཚོ་ཀམ་པུ་ཊར་གྱིས་ཀློག་ཡོང་གི་རེད། བུ་སྐད་བུ་མོ་སྐད་མ་འོངས་པ་ཁམས་པ་སྐད་དབུས་གཙང་སྐད་ཨ་མདོ་སྐད་གང་བྱུང་མང་བྱུང་རྒྱབ་ཡོང་གི་རེད་ད་ཀམ་པུ་ཊར་གྱིས། རེད་བ། འདུག་སེ་རྒྱབ་ཡོང་གི་རེད་ལ། ཨ་ནི་ཡི་གེ་བསྒྱུར་ཡས། ད་གཞུང་བ་བོད་པའི་དཔེ་ཆ་དེ་ཚོ་བལྟས་པ་ཡིན་ན་དཔེ་ཆ་འདུག་སེ་ཀློག་པ་དང་སྐད་ཡིག་གཞན་པ་ནང་ནས་བསྒྱུར་ཡས་བཟོ་འགྲོ་གི་རེད། ད་ལོ་20་30་འགོར་གི་མ་རེད་དེ་ཚོ། རེད་བ། འོ་དེ་ཚོས་བཟོས་བསྡད་ཡོད་རེད། ཨ་ནི་དེ་ནང་བཞིན་བྱས་ནས་སྐུ་མདུན་སྒང་ལ་AI་བཟོ་ཡས་ཀྱི་བང་སྒྲིག་གི་ཡོད་རེད། ད་ལྟ་དགེ་བཤེས་སྨོན་ལམ། དེ་བྱས་ནས་མ་འོངས་པ་སྐུ་མདུན་ཞལ་མ་བཞུགས་པའི་སྐབས་ལ་ཡིན་ནའི་སྐུ་མདུན་ལ་བཅར་འདྲི་ཞུ་ཆོག་གི་རེད། སྐུ་མདུན་གྱི་གསུང་རང་ནས་མར་བཀའ་ལན་གནང་གི་རེད། ལོ་མང་པོ་རྗེས་ལ་དེ་འདྲའི་བཟོ་ཡས་ཡོད་རེད། དེ་ཚོའི་ལམ་ཁ་ལས་ང་ཚོས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་སྨོན་ལམ་གྱི་གཅིག་དེ་ད་ལྟ་འདི་ཞུ་གི་ཡོད་རེད། OCR་ཟེར་ཡ་དེ། ད་ཡིག་གཟུགས་བྲིས་ཤེས་ཡོད་མང་པོ་ཡོད་རེད་བ། ང་ཚོའི་བོད་པའི་དཔེ་ཆ་ཡིན་པ་ཡིན་ན་སྣར་ཐང་པར་ཁང་ཡིན་ན་སྣར་ཐང་པར་ཁང་པར་ཤིང་ཁོ་རང་ཡིག་གཟུགས་རེད་བ། ཁོ་ཤིང་ལ་བརྐོས་བཞག་གི་ཡོད་རེད་བ། ལག་པས་ང་ཚོ་ཀམ་པུ་ཊར་ནང་བཞིན་སི་ཀི་རིབ་གཅིག་ཡོད་མ་རེད། ད་འདི་དང་འདི་འདྲའི་ནང་བཞིན། དབུ་ཅན་ནང་ཡོད་ན་རེད། དབུ་མའི་ནང་ལ་ཡོད་ན་ཡིག་གཟུགས་160་ཐམ་པ། དེབ་ནང་ནས་ཡིག་གཟུགས་བྲིས་བཞག་གི་ཡོད་ཡིན་ན་འདི་གཞུང་མ་པར་བརྒྱབ་ཟིན་ན་ཌི་ཇི་ཊལ་ཀོ་པི་ཐོན་ཡོང་གི་རེད་ཡ། དེ་འདྲའི་གི་བཟོ་གི་ཡོད་ད། དེ་ཚོ་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད། འཛིན་སྐྱོང་བྱེད་ཡ་དེ་ཚོ་གི་ང་ཚོ་ཨི་གོ་བར་ནན་སི་དང་ཀམ་པུ་ཊར་བརྒྱུད་ནས་ད་འཛིན་སྐྱོང་བྱེད་ཡ་དེ་ང་ཚོ་བོད་པ་མང་པོ་འཐོར་བསྡད་ཡོད་དུས་ཙམ་པ་ལ་རང་བཞིན་གྱི་རན་པོ་ཆགས་ཀྱི་ཡོད་རེད། དེ་ཚོ་ཚང་མ་ལམ་ཁ་དང་ད་ལྟ་ང་ཚོ་རྗེས་ལུས་མ་ཐེབས་འགྲོ་བསྡད་ཀྱི་ཡོད། ད་བཀའ་ཤག་སྐབས་16་གོམ་པ་རྒྱབ་དགོས་ཡ་ཆ་ཚང་ཅིག་བརྒྱབ་ནས་འགྲོ་བསྡད་ཡོད། ཨ་ནི་ཚན་པ་རེ་རེ་རེ་ལ་ཡ་བྱེད་དགོས་ཡ། སྒྲིག་འཛུགས་འཛུགས་སྐོར་སྒྲོམ་གཞི་ཏག་ཏག་བཟོ་དགོས་ཡ། ཤེས་རིག་ལས་ཁུངས་གཅིག་པོ་གཅིག་སྒྲོམ་གཞི་ཡག་པོ་བཟོ་ཡ་ལོ་2་འགོར་སོང་། ཤེས་རིག་ལས་ཁུངས་ཁྱབ་ཁོངས་ཁོ་རང་ཏག་ཏག་ཡོད་མ་རེད། ད་ཁྱོད་ཚོ་དགེ་རྒན་ཁ་ཤས་བསྡད་འདུག་བ། TCV་འགན་འཛིན་ལྷན་ཚོགས་ཚོགས་གཙོ་ཤེས་རིག་བཀའ་བློན་རེད། སམ་བྷོ་ཊ་ལ་ཚན་པ་གཉིས་ཡོད་རེད། ད་དེ་སམ་བྷོ་ཊ་མ་ན་ལི་དང་། ཨ་ནི་རྡ་སྟེང་རྡ་ཤོད། བོད་སྐད་ཅོང་ཏ་ར། ཨ་ནི་སྤོན་ཊ། ག་རེ་ཟེར་གཅིག་དེ། ཕུ་རུ་བ་ལ། ཤི་ལོང་བྱས་པའི་སློབ་གྲྭ་བདུན་ཅིག་ཡོད་རེད། དེ་གའི་དེའི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་ནི་ཤེས་རིག་བཀའ་བློན་རེད། ཨ་ནི་བོད་སློབ་འཛིན་ཚོགས་ནས་ཚུར་རྩིས་ལེན་བྱེད་མཁན་སློབ་གྲྭ་ཚང་མ་ལོག་གི་འགན་འཛིན་ལྷན་ཚོགས་ཚོགས་གཙོ་དེ་དོན་གཅོད་རེད། ལྡི་ལི་དོན་གཅོད། མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ནི་སྲིད་སྐྱོང་རེད། ཤེས་ཡོན་གྱི་སྡེ་ཚན་མི་འདྲ་མི་འདྲ་འགན་འཛིན་མི་འདྲ་མི་འདྲ་དེ་ཚོ་ཚང་མ་སྒྲོམ་གཞི་ཁོ་རང་ཏག་ཏག་མི་འདུག་ཨ། ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ལ་དབུས་ཀྱི་ཤེས་ཡོན་ལས་ཁུངས་ཆགས་ཀྱི་ཡོད་དུས་འདིའི་གི་སྒྲོམ་གཞི་འདི་འོག་ལ་ཡན་ལག་ཚང་མ་ལ་ཚུད་དགོས་ཀྱི་ཡོད་རེད། ལྟ་བས་ནས་གཅིག་མཚུངས་ལྟ་ཐུབ་ཡ་གི་གནས་སྟངས་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ལོ་2་ང་རང་མར་སྲིད་སྐྱོང་གི་མིང་ཐོག་ནས་མར་ཨ་ནི་ཧོམ་སི་གི་མ་སུ་རི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ནས་མར་དགོངས་པ་ཞུས། ཨ་ནི་དགོངས་པ་མ་ཞུ་སྔོན་ནས་བོད་ཀྱི་འགྲོ་སྟངས་དེ་ཡག་པོ་ཞིག་བཟོས། དགོངས་པ་ཞུས་ཏེ་ཤེས་རིག་བཀའ་བློན་ཡང་ཕེབས་བསྡད་ཡོད་རེད། ད་སམ་བྷོ་ཊ་གི་དེ་ནས་མར་ལྡི་ལི་དོན་གཅོད་མར་དགོངས་པ་ཞུས་བཅུག་བྱས་ཤེས་རིག་བཀའ་བློན་ཡང་འགན་འཛིན་ལྷན་ཚོགས་ཚོགས་གཙོ་ཆགས་བསྡད་ཡོད་རེད། TCV་དེ་ཡིན་པ་བྱས་འདུག་བྱས། ད་ཚང་མ་ལོ་སྒྲིག་འཛུགས་ཚང་མ་ལོ་ཤེས་རིག་ལས་ཁུངས་འོག་ལ་བཀའ་བློན་བྱས་དྲུང་ཆེ་བྱས། ཨ་ནི་འགན་འཛིན་ལྷན་ཚོགས་ཚོགས་མི་འདུག་ཡོད་པ་བྱས་བྱས། འདི་བཟོ་ཡས་ཁོ་རང་ལ་ལོ་2་ཞིག་འགོར་སོང་ཞེས་ནས་ལབ་པ་ཡིན། ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ནའི་སློབ་གྲྭ་ཟླ་སྒྲིལ་བྱེད་ཡ་དང་འདི་ཚོ་སྒང་ལ་ཡང་ད་ཕྲུ་གུ་ཉུང་ཉུང་ཉུང་འགྲོ་གི་ཡོད་རེད། ད་ལྟ་ལོ་གཅིག་ལ་ཕྲུ་གུ་450་ལྷག་སྐྱེ་གི་མི་འདུག་ད། ཕྲུ་གུ་450་ལྷག་མ་སྐྱེས་པ་ཡིན་ན། ཨ་ནི་འཛིན་གྲྭ་དང་པོ་ནས་12་བར་ལ་ཡང་མ་འོངས་པ་བོད་པའི་ཕྲུ་གུ་5400་ལྷག་ཡོང་ས་མ་རེད། ད་བོད་པའི་ཕྲུ་གུ་5400་ཆགས་པ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་ང་ཚོ་འཛིན་གྲྭ་12་སློབ་གྲྭ་ག་ཚོད་དགོས་ཀྱི་རེད། སུའི་སྟངས་འཛིན་འོག་ལ་བཞག་དགོས་རེད། དེ་ཚོ་མ་འོངས་རྒྱུན་གནས་ཐུབ་ཡ་ལ་ཡ་གཞི་རིམ་སློབ་གྲྭ་ག་བ་ནས་ག་བ་ནས་ཡོང་དགོས་རེད། དེ་ཚང་མ་འགྲོ་སྟངས་བཟོ་དགོས་རེད་བ། དེ་ཡིན་དུས་ད་ལྟ་ཚོགས་ཆུང་ཞིག་བཙུགས་བཞག་ཡོད། ཤེས་རིག་དང་། ཨ་ནི། TCV་ཡིན་ནའི་ཐག་གཅོད་མཁན་གྱི་མི་བསྡད་ཟེར་ཡིན། ང་ཚོ་གོང་རིམ་ནས་བཀའ་འདྲི་ཞུ་དགོས། དེ་ནས་མ་བ་བྱས། མཐོ་བ་དེ་ཚོ་བསྡད། ཨ་ནི་སམ་བྷོ་ཊ་མཐོ་བ་ཚོ་བསྡད། མ་སུ་རི་མཐོ་བ་ཚོ་བསྡད་བྱས། ཁོང་ཚོའི་སྙན་ཐོ་དེ་ཚོ་ཡར་འབྱོར་སོང་ན་ཨ་ནི་གཞི་ནས་ད་ང་ཚོ་གོམ་པ་ཞིག་རྒྱག་དགོས་པ། མ་འོངས་པ་སློབ་གྲྭ་མཁོ་བསྡུ་ག་འདྲ་བྱེད་ཀྱི་ཡིན། འཛིན་སྐྱོང་ག་འདྲ་བྱེད་ཀྱི་ཡིན། སློབ་གྲྭ་ཏོག་ཙམ་ཉུང་རུ་བཏང་། ད་འཛིན་གྲྭ་ལྔ་པ་བར་དུ་ང་ཚོ་མ་ཤ་རང་ཤ་འདྲ་པོ་ཞིག་རེད། ཕྲུ་གུ་གྲངས་ཀ་ལོངས་ཀྱི་ཡོད་ན། ད་གྲངས་ཀ་མ་ལོངས་ན་ད་ལོ་སི་འདྲ་པོ་ཅང་ཆགས་ན་ནི་ད་སྒོ་མ་རྒྱག་རང་རྒྱག་རེད་བ། སུ་བསྡུ་ཡ་ཡོད་མ་རེད་བ། འདུག་བྱས་ནས་འཛིན་གྲྭ་དྲུག་པ་ཡན་འདབས་ནས་བྱས་ནས་ཨ་ནི་ང་ཚོ་འགྲོ་སྟངས་ཆ་ཚང་ཅིག་བཟོས། ད་དགེ་རྒན་འཛིན་སྐྱོང་དང་དེ་ཚོ་ལ་འགྲོ་སོང་ཏོག་ཙམ་ཉུང་རུ་འགྲོ་ན་ཨ་ནི་དགེ་རྒན་ཚོ་གླ་ཆ་ཡིན་ནའི་ཏོག་ཙམ་ཡར་བཏང་ཐུབ་ཡ་དང་། ཨ་ནི་སློབ་གྲྭ་ཚོ་མཐུན་རྐྱེན་ཏོག་ཙམ། ད་ལྟ་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་བསྡུར་བ་ཡིན་ན་མང་པོ་དང་ང་ཚོ་སློབ་གྲྭ་ཡག་ག་ཡོད་རེད། མཐུན་རྐྱེན་དཔེ་ཧང་སང་ཡ་རེད། གཞན་པ་དང་བསྡུར་ན། ད་དུང་ཡིན་ནའི་ཁོ་ཡར་རྒྱས་ཕར་ཡོད་མ་རེད། ལྷག་པར་དུ་དགེ་རྒན་ཚོའི་གླ་ཆ་དང་དེ་ཚོ་གྲངས་ཀ་འདི་གང་ན་ང་ཚོ་ འདོད་པ་ཁེངས་པ་ཅིག་ཕུལ་ཐུབ་ཀྱི་ཡོད་མ་རེད། ཨ་ནི་སློབ་གྲྭའི་འཛིན་སྐྱོང་ཁག་ཁག་གསུམ་བྱེད་དུས་འགྲོ་སྟངས་ཁག་ཁག་གསུམ་འདྲ་བོ་ཆགས་བྱས། མ་འོངས་པ་དེ་ཚོ་ང་ཚོས་བསླབ་གཞི་དང་འགྲོ་སྟངས་ཚོ་མི་གསར་པ་གསར་གཏོད་ག་རེ་བྱས་ནས་ཆོག་གི་རེད། གཅིག་ནས་གཅིག་དཔེ་ལྟ་ཆོག་གི་རེད། དེ་ཡིན་ནའི་བོད་པའི་སློབ་གྲྭ་རེད་ཟེར་ནས་ཚང་མ་ལོ། ཨ་ནི་རྒྱ་གར་གྱི་CBSE ནི་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་འགྲོ་སྟངས་གཅིག་པ་འདྲ་བོ་ཅིག་དང་ཐོབ་ཐང་ཚོ་གཅིག་པ་འདྲ་བོ་ཅིག་བཟོ་ཐུབ་ན་བསམ་པའི་རེ་བ་རྒྱབ་ཀྱི་ཡོད་དེ། ཨ་ནི་གཞི་རིམ་གྱི་སྒྲོམ་གཞི་ཁོ་རང་ལྷུག་ཏུ་ཡག་པོ་མ་འགྲིག་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལག་པ་འཆང་ཡང་ཁག་པོ་འདུག་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་གཞན་པ་འཛུགས་སྐྲུན་ཚོ་ལ་ཁྱེད་རང་ཚོ་ལམ་ཁ་རྒྱབ་རོགས་བྱེད་ཅིག་དེ་ཆུ་རགས་རྒྱབ་རོགས་བྱེད་དེ་ཚོ་ལ་དངུལ་སྤྲད་མཁན་དཔེ་ཁག་པོ་ཡོད་རེད་ད་ང་ཚོ་ལ། རེད་བ། ད་དེ་ཚོ་གཞན་པ་ག་ས་ནས་ཐབས་ཤེས་བྱེད་དགོས་སྐོར་དེ་ཕྱི་ནས་ཚང་མ་ལ་ང་ཚོ་འོང་ལབ་ཐུབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཞུ་རྒྱུ་དེ་ཚོ་ང་ཚོ་ཚང་མ་ལོ་དེ་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས་ཀྱི་ལས་བསྡོམས་ནང་ཆ་ཚང་ཅིག་འཁོད་ཀྱི་རེད། ཨ་ནི་ས་གནས་འགོ་འཛིན་གྱི་ལས་འགན་རེད། དེ་ཞུས་བཞག་པ་དེ་གས་དེ་དུས་ནས་དུས་སུ་ཡར་ཡང་མཇུག་སྐྱོང་བྱེད་ཡ་དེ་ད་ནང་སྲིད་ནང་ལས་ཀ་བྱེད་བདེ་པོ་བཟོས་བཞག་ཡོད་རེད། ས་གནས་འགོ་འཛིན་གྱིས་སྐུ་ངོ་བཀྲ་ཤིས་བདེ་སྐྱིད་ལགས་ལ་འབྲེལ་བ་བྱས་པ་ཡིན་ན་བཀྲ་ཤིས་བདེ་སྐྱིད་ལགས་ཀྱིས་དྲུང་ཆེ་དང་བཀའ་བློན་ནས་འཁྱེར་ཡོང་གི་རེད། དེ་ནས་རིམ་པ་བཞིན་པ་འགྲོ་གི་མ་རེད། སྔོན་མ་ཡིན་ན་ནང་སྲིད་ལས་ཁུངས་སྤྱི་ཡོངས་ཀྱིས་ལྟ་བསྡད་ཀྱི་ཡོད་རེད་བ། ད་ལྟ་ད་འགན་སྤྲད་བཞག་ཡོད། ད་ཟུང་དྲུང་རེ་རེ་བཀྲ་ཤིས་བདེ་སྐྱིད་ལགས་དྲུང་འཕར་ཆགས་པ་རེད། དེ་ཡིན་ད་ལྟ་ས་གནས་འདི་གའི་ཚང་མ་ལོ་འགན་ཁ་ཐུག་ཁོ་རང་བཞེས་ཀྱི་ཡོད་རེད། ལས་ཀ་བྱེད་བདེ་པོ་ཡོད། ད་ཐག་གཅོད་བདེ་པོ་ཡོད་རེད། ཡུན་རིང་པོ་འགོར་གི་མ་རེད། འོ་འདི་གའི་དེ་ཧ་ཏག་ཏག་ཅིག་བྱེད། སོ་སོ་སོའི་ཁྱབ་ཁོངས་ཡོད་པ་ཁང་པ་ཚོ་བདག་པོ་ཡག་པོ་བརྒྱབ། དེ་བ་ཁྱེད་རང་ཚོ་སྔགས་ཁང་ཆུ་ཁང་ག་རེ་ཡིན་ན་ངས་ཤེས་ཀྱི་མེད། དེ་ཚོའི་གྲངས་ཀ་དེ་ཕྱི་ལོགས་ལ་རྩིས་བཏང་དགོས་ནས་བཏང་། ཁང་པ་བདག་པོ་དེ་ག་མཉམ་དུ་དངུལ་བསྡུས་བྱས་ཚང་མ་ཐུན་མོང་དགོས་རེད་བ། མཉམ་དུ་སྦུག་ལ་སོ་སོ་ག་རེ་བཟོ་དགོས་ནས་བཟོས་ཚར་རེད། ད་བཟོ་དགོས་མཁན་བཟོས་ཚར་རེད། དེ་ཚོ་ནི་མ་བཟོས་ལབ་ནས་ཨུ་ཚུགས་རྒྱབ་ནས་བཟོས་འགྲོ་གི་རེད་བ། ཨ་ནི་སོ་སོའི་སྒོ་ཕྱི་ལོགས་ཐོན་པ་དེ་སོ་སོ་འགྲོ་དགོས་ཀྱི་རེད། ད་ཕར་ཚུར། ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་གི་ཕར་ཚུར་ཏོག་ཙམ་བརྒྱབ་ན་ཨ་ནི་ཚང་མ་ཡག་པོ་ཆགས་འགྲོ་གི་རེད་བ། སྤྱི་པའི་གི་རེད་ལབ་ན་སྔོ་བརྒྱབ་ནས་བཞག་བཞག་གི་རེད་ད། ད་མི་གི་འོག་དེ་ལ་ཆུ་འགག་གི་འདུག་ཟེར་ནས་བཞག་བཞག་ཡོད། རེད་བ། ད་ནང་སྲིད་ལས་ཁུངས་མ་སླེབས་བར་དུ་འཕྲོད་བསྟེན་ལས་ཁུངས་མ་སླེབས་བར་དུ་ཅིག་ཁོང་ཚོ་ཆུ་དེ་གསང་ཡག་ཁོ་རང་མ་རེད་ད། ཆར་པ་ནི་ད་ལྟ་ཆད་རོགས་བྱེད་ཀྱི་མི་འདུག་ཨ་ནི་ད་ལྟ་བསྟན་ཡག་གི་དུས་ཚོད་འདི་ཏག་ཏག་ཆགས་འདུག་བ་ད། ད་ངས་ལབ་ཡིན། ཆུ་ཐུར་ལ་མར་འགྲོ་དགོས་རེད་ད་ལས། ད་ལྟ་དེའི་ས་ཆ་དེ་དམའ་འདུག་དེ་ནས་མར་འཐེན་གྱི་ཡིན་ན་ད་མཐོ་བ་འདུག་མི་ངས་ཆུ་ཐོན་ས་དགོས་རེད་ད་ལས། ད་ཡག་པོ་བྱས་ནས་འཆར་གཞི་བཟོས་མ་གཏོགས་ཅིག་གིས། ཨ་ནི་ལས་ཀ་གཅིག་བྱེད། ད་བཟོས་པའི་སྐབས་ནས་ཕྱིན་ནས་ད་གཞིས་ཆགས་དེ་འགོ་བཙུགས་པ་ནས་ཕྱིན་ནས་ཡོད་རྒྱུ་རེད་བ། མི་གི་ས་ཆ་འདི་པ་ར་དེ་ཆུ་ཡོང་གི་ལ་ཏེས་དཀར་ཟེར་བས་ས་དེ་འཐོར་དང་འདུ་བྱས་པ་རེད་ཟེར། ད་དེ་ཚོ་དྲན་ཁ་བདེ་བ་ཅིག་ཡིན་ན། དངོས་གནས་བྱས་ན་ང་ཚོ་གཞིས་ཆགས་བདེ་བ་ཡིན་ན་སྔས་མ་འུ་ལག་རྒྱུག་དགོས་རེད། འུ་ལག་མི་རེ་རེ་ཏོག་ཙེ་རེ་རེ་ཁྱེར་ནས་ཡོང་གི་རེད། བྲོས་ཀྱི་རེད། ཕར་ཚུར་འགྲོ་ས་བཟོས་ཀྱི་རེད། ནང་སྲིད་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་སྒུག་བསྡད་ཀྱི་མ་རེད། ཆུ་དེ་འདྲ་འགྲོ་ས་མི་འདུག་ལབ་ནས། ད་ཕ་གིར་འགྲོ་ས་མེད། མི་ཚང་གཅིག་གཉིས་དེ་གི་མ་བྱེད། ཚང་མས་མཉམ་རུབ་ནི་བྱེད་རོགས་མ་བྱེད། ཁོ་རང་ཚོའི་རེད། ཁོ་ཚོ་དཀའ་ངལ་རེད་ལབ། ཨ་ནི་ཡར་ཡར་བསྡད་ན་སོ་སོའི་ནང་སླེབས་ཡོང་གི་རེད། ད་བྱ་ཚན་ཚོས་སོ་སོའི་ནང་ཡར་སླེབས་ཡོང་གི་རེད། ཨ་ནི་མཉམ་རུབ་ད་དེ་ཚོ་ཅིག་སླེབས་པའི་འཕྲོད་བསྟེན་ལས་ཁུངས་སྒུག་བསྡད་ཡོད་ད། པད་རབ་གླིང་ད་གཏང་རྒྱུ་རེད་བ་ད། རེད་བ། གཏང་རྒྱུ་རེད། ཨ་ནི་ག་རེ་བྱེད་དགོས་དོ། ད་ཡ་རེད། ཨ་ནི་ཚང་མ་ལོ་གྲངས་ཚོ་གཅིག་པོ་ལ་ཡོང་གི་མ་རེད། ང་ཚོ་ས་ཁག་37ལྟ་དགོས་པ་རེད། བལ་ཡུལ་ནང་ལོགས་ལྟ་དགོས་པ་རེད། མང་པོ་ལྟ་དགོས་ཀྱི་ཡོད་དུས་ཁྱེད་རང་ཚོ་ལས་སྐྱོ་བ་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་ཚོའི་བསམ་སྟངས་ས་ཆ་རྙོག་དྲ་དེ་ཚོ་ང་ཚོ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། རེད་བ། ཨ་ནི་དེ་འདྲ་ཞིག་ཐུགས་རྗེ་ཆེ།